བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བདེ་ཤིས་བདེ་ཤིས། བཀྲ་ཤིས་བདེ་ལེགས། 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 ཨ་ནི། ད་ད་རིང་ང་ཚོ་ས་གནས་ཁེ་ན་ཌ་གི་བོད་རིགས་སྤྱི་མཐུན་ཚོགས་པའི་གི་གོ་སྒྲིག་འོག་ནས། དེ་ནས་ད་ལྟ་ས་གནས་འདི་ལ་ང་རང་ཚོ་བོད་མི་མང་གི་ཨ་ནི་སྤྱི་འཐུས་རྣམ་པ་མང་པོ་ཞིག་ཅིག་དེ་ཕེབས་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་ད་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ང་རང་ཚོ་ས་གནས་འདི་ལ་གཟིགས་རྟོག་ཆེན་པོ་ཅིག་གི་ཐོག་ནས་རྒྱ་ཆེ་མང་ཚོགས་ཀྱི་མངོན་འདོད་ངོ་མ་དེ། རེ་བ་ངོ་མ་དེ། ཨ་ནི་ད་ལྟའི་ང་རང་ཚོ་ས་གནས་འདི་ལ་དཀའ་ངལ་དང་ཅིག་དངོས་གནས་རྙོག་གླེང་ག་རེ་ཡོད་པ་དེ་འདིའི་སྐུ་ངོ་རྣམ་པ་ཚོ་གི་མངོན་སུམ་དེ་ཅིག་གི་གཟིགས་ཐུབ་པ་ཅིག་དེ་འདྲ་ཅིག་གི་ཐོག་ལ་ད་ས་གནས་འདི་ལ་ཆེད་དུ་ཕེབས་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཐོག་མ་ཨ་ནི་སྐུ་ངོ་རྣམ་པ་ཚོ་བྱང་ཨ་རིའི་མདོ་ཁམས་ཆུ་བཞི་སྒང་དྲུག་གི་ངོས་ནས་ཨ་ནི་དམིགས་བསལ་ཚོགས་ཆེན་དང་སྟབས་བསྟུན་ནས་སྐུ་ངོ་རྣམ་པ་ཚོ་ད་ནིའུ་ཡོག་ལ་ཕེབས་པ་རེད། དེ་དང་སྟབས་བསྟུན་ནས་ད་ང་ཚོ་ས་གནས་དེ་ལ་ཨ་ནི་དཀའ་ངལ་དེ་འདྲ་ཞིག་ཡོད། དེ་འདྲ་ཡིན་པ་སོང་ཙང་ཨ་ནི་ས་གནས་འདིའི་གི་བདེ་བ་སྡུག་བསྔལ་དེ་མངོན་སུམ་དུ་ཅིག་མཐོང་ཐུབ་ཡ་ཅིག་ཐོག་ལ་སྐུ་ངོ་རྣམ་པ་ཚོ་འདི་ས་གནས་ལ་ཕེབས་ཐུབ་པ་ཡིན་ན། ང་ཚོ་ཕན་ཐོགས་ཆེན་པོ་ཅིག་འདུག་དེ་འདྲ་ཡིན་པ་སོང་ཙང་དེ་ནས་ཆེད་དུ་འདིར་ཕེབས་རོགས་གནང་ཟེར་ནས་སྐྱབས་འཇུག་ཞུས་པ་རེད། སྐྱབས་འཇུག་ཞུས་པ་ནང་བཞིན་གྱི་དེ་ནས་ད་སྐུ་ངོ་རྣམ་པ་ཚོ་གཅིག་གཅིག་ངོ་སྤྲོད་ཞུ་མི་དགོས་པར་ཚང་མས་མཁྱེན་མཁྱེན་པ་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་འདི་ལ་དངོས་སུ་དེ་ཕེབས་ཐུབ་པ་དེ་ཨ་ནི་རྒྱ་ཆེ་མང་ཚོགས་ཀྱི་ངོས་ནས་སྐུ་ངོ་རྣམ་པ་ཚོ་ལ་ཨ་ནི་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཟེར་ནས་ཕྱག་ཅིག་བརྡབ་རོགས་གནང་། ད་དང་པོ་དེ་ལ་ང་ཚོ་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་ཅིག་འབུལ་ཡ་ཡིན། དེ་ནས་དབུ་འཛུགས་ཞུ་ཆོག་པ་བྱས། ཨ་ནི་ཚང་མ་སྐུ་བཅར་གནང་རོགས་གནང་། དུས་ད་ལྟ་གི་བར་དུ་ས་གནས་འདི་ལ་བོད་རིགས་སྤྱི་མཐུན་ཚོགས་པ་གཅིག་མི་མང་མཉམ་འཛོམས་མཉམ་རུབ་ཟེར་ཡ་དེ་རྡོག་རྩ་གཅིག་སྒྲིལ་ཟེར་ཡ་དེ་མ་གཏོགས་རྩ་བ་ཉིད་ནས་ང་ཚོ་ད་ལྟ་ཡང་ཆོས་ལ་བཤད་མ་མྱོང་ལ། མ་འོངས་པ་ན་ད་ག་རང་དམིགས་ཡུལ་དེ་ཟིན་བསྡད་ཡོད། སྐྱབས་མགོན་དོན་གྱི་བདག་པོའི་དགོངས་གཞི། ཨ་ནི་ས་སྐྱ་གོང་མ་རིན་པོ་ཆེ་གི་དགོངས་གཞི། རྒྱལ་བ་ཀརྨ་པ་རིན་པོ་ཆེ་གི་དགོངས་གཞི། ཨ་ནི་ཅིག་བོད་ཀྱི་བླ་ཆེན་མི་ཆེན་ཡོངས་རྫོགས་ཀྱི་རེ་བ་དང་དགོངས་གཞི་འདི་གཞི་ལ་བརྟེན་ནས་ང་ཚོ་འདིའི་ཐོག་ལ་འགྲོ་བསྡད་ཡོད། འདི་འདྲ་ཡིན་ཚུལ་ཨ་ནི་ད་ལྟའི་ཅིག་མཉམ་རུབ་བྱེད་ཀྱི་མེད། ང་ཚོ་ཡོང་གི་མེད། ལྟ་གི་མེད་ཟེར་བསྡད་མཁན་དེ་ཚོ་ཨ་ནི་ག་འདྲ་ཅིག་སུ་རེད་ཤག་གང་རེད་ཤག་འདི་ངེས་པར་དུ་མཁྱེན་པ་ཅིག་གནང་རོགས་གནང་ཟེར། ད་སྐྱབས་འཇུག་ཞུ་ཡ་དེ་འདྲ་ཅིག་ཡིན། ཐུགས་རྗེ་ཆེ། ཨ་ནི་ད་ད་རིང་འདིར་ཆུ་བཞི་སྒང་དྲུག་གི་རྒྱུན་ལས་ཁག་ཅིག་འདིར་ཕེབས་བསྡད་ཡོད། དེ་འདྲ་ཡིན་དུས་ཨ་ནི་ཁོང་རྣམ་པ་ཚོ་ལ་ཨ་ནི་འཚམས་འདྲི་ཅིག་གནང་རོགས་གནང་། ཚང་མ་གི་ཕྱག་བརྡབ་རོགས་གནང་། ཐུགས་རྗེ་ཆེ། ཨ་ནི་དེའི་རྗེས་ལ་ཨ་ནི་བོད་མི་མང་སྤྱི་འཐུས་རྣམ་པ་ཚོ་ཚང་མས་གི་བཀའ་མོལ་གསུང་དགོས་མ་རེད་གསུང་གི་འདུག་དེ་ཡིན་དུས་སྤྱི་འཐུས་རྣམ་པ་ཚོ་གི་སྐུ་ཚབ་ཨ་ནི་ང་ཚོ་བཀུར་བའི་སྤྱི་འཐུས་ཨ་ནི་སྐུ་ངོ་གསེར་རྟ་མཆོག་གིས་ཨ་ནི་བཀའ་སློབ་གསུང་ཡ་རེད། དེ་ཡིན་དུས་སྒང་ལ་ཨ་ནི་ཚང་མ་གིས་ཡག་པོ་གསན་རོགས་གནང་། ཨ་ནི་དྲི་བ་དྲིས་ལན་དེ་ལན་དེ་བཀུར་བའི་སྤྱི་འཐུས་རྣམ་པ་ཚང་མ་གིས་ཐུགས་སུ་ཆེ་གནང་གི་རེད། ཐུགས་རྗེ་ཆེ་གནང་། ད་དེ་རིང་ང་ཚོ་ཨ་རི་གི་མངའ་སྡེ་ཀར་ནཱ་ཊ་ཀ་ནང་ལ་ཡོད་པའི་གི་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་རྣམ་པ་རེད། ད་ག་ནང་བཞིན་གྱི་ཕྱག་སྦྲེལ་སྤྱི་འཐུས་རྣམ་པ། དེ་མདོ་ཁམས་ཆུ་བཞི་སྒང་དྲུག་དབུས་རྒྱུན་ལས་རྣམ་པ་དང་དེ་རིང་འདི་ལ་བཞུགས་པའི་དེ་ནས་དགེ་འདུན་པ་རྣམ་པ་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་ནས་འདི་ནས་མར་ཞུ་ཡ་མང་པོ་གི་ཞུ་ཡ་མེད། དང་པོ་གསལ་པོ་བྱས་ནས་ཞུ་ཡ་གཅིག་ལ། ད་ལན་ང་རང་ཚོ་མདོ་སྟོད་རྒྱ་ཆེའི་མི་མང་གིས་འོས་འདེམས་བྱས་པའི་མདོ་སྟོད་ཆོལ་ཁ་གི་སྤྱི་འཐུས་ཁག་ཅིག་དང་། དེ་ནས་ཆོས་བརྒྱུད་ཁག་གི་སྤྱི་འཐུས་རྣམ་པ་ག་ལ་གང་འཚམ་ཞིག་བྱང་ཨ་རིའི་མདོ་ཁམས་ཆུ་བཞི་སྒང་དྲུག་དམིགས་བསལ་ཚོགས་ཆེན་སྒང་ལ་བཅར་རེད། བྱས་ཙང་དེ་ཡོང་བ་དེ་ཅིག་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་ངོས་ནས་ཡོང་བཞག་པ་ཅིག་ཆགས་ཀྱི་ཡོད་མ་རེད། བྱས་ཙང་དེ་རིང་འདི་ས་གནས་འདི་ལ་ང་ཚོ་བྱང་ཨ་རིའི་ས་ཆ་ལ་ཕེབས་པ་དེ་སྒེར་ངོས་ནས་ཕེབས་ཡོང་འགྲོ་གི་གནས་སྟངས་ཅིག་ཡོད་རེད་ཟེར་ཏེ་དང་པོ་གཅིག་ཞུ་ཡ་ཡིན། དེ་ནས་གཉིས་པ་ས་གནས་འདི་ལ་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་གི་རྒྱུན་ལས་ངོས་ནས་ང་ཚོ་ཡོང་རོགས་བྱེད་སོང་རེད། བྱས་ཙང་དེ་འདྲ་ཡིན་དུས་ང་ཚོ་ཡང་ད་ལྟ་འདི་ལ་ཡོང་ཡིན། ད་གཙོ་བོ་དེ་ད་ལན་བཤད་གཙོ་བོ་གཅིག་ལ། ང་རང་ཚོ་བོད་ཀྱི་གནས་སྟངས་ཛ་དྲག་གཉན་འཕྲང་ཆེན་པོ་ཞིག་ལ་ཐུག་བསྡད་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90་ལ་ཕེབས་ཟིན་པ་རེད། ང་ཚོ་ཨ་རི་ལ་སླེབས་ཡོད་ན་རེད། རྒྱ་བལ་འབྲུག་གསུམ་སླེབས་ཡོད་ན་རེད། ང་ཚོ་གཅིག་གི་དང་པོ་ཁོ་རང་ནས་ཅིག་དགའ་དགའ་སྐྱིད་སྐྱིད་བྱས་ནས་ཕྱི་ལོགས་ལ་འཆམ་འཆམ་ཡོང་བཞག་རྒྱུ་གཅིག་ཀྱང་ཡོད་མ་རེད། ཡོངས་སུ་རྫོགས་པ་དེ་གནས་སྟངས་ཅིག་མ་འདྲ་བ་ཞིག་དང་རྒྱ་དམར་གཞུང་གིས་བཙན་གནོན་དང་གདུག་རྩུབ་མ་བཟོད་ནས་ཕྱི་རྒྱལ་ལ་ཡོང་བཞག་པའི་གནས་སྟངས་ཆགས་བསྡད་པ་རེད། དེ་འདྲ་ཡིན་དུས་ད་ད་ལྟའི་དུས་ཚོད་ལ་ཕྱོགས་གང་ཐད་ནས་གནས་སྟངས་དང་ཅིག་གནས་བབ་དེ་ག་ལ་གང་འཚམ་གྱི་ཡག་པོ་རེ་ཞིག་ཆགས་ཡོད། ཡིན་ན་ཡང་མཐར་ཐུག་ང་ཚོ་གཞིས་བྱེས་ལྷན་འཛོམས་ཡོང་བ་དང་བོད་དོན་བདེན་མཐའ་གསལ་ཡ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ང་ཚོའི་བཙན་བྱོལ་དུ་ཡོད་པའི་མི་ཚང་མ་བོད་ལ་ཕར་མཉམ་འཛོམས་བྱས་ནས་སྐྱིད་པའི་ཉི་མ་ཤར་ཡག་གི་འབད་བརྩོན་བྱེད་དགོས་ཀྱི་ཡོད་པ་དེ་ང་ཚོའི་ལས་འགན་ཆེན་པོ་རེད་མ་གཏོགས་པའི་ཕྱིའི་ལུང་པ་ལ་བསྡད་ནས་ང་ཚོ་ཕ་ཚེ་བུ་རབས་ནས་མ་འོངས་པ་ལ་མུ་མཐུད་དུ་གནས་དགོས་ཡག་གི་དམིགས་ཡུལ་ཅིག་ཆགས་ཀྱི་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་ཚང་མ་གི་དེ་གི་ང་ཚོའི་གཞི་རྩའི་གི་དམིགས་ཡུལ་དང་རེ་བ་དང་དེ་ནམ་ཡང་བརླག་ཡོད་མ་རེད་ཟེར་ནས་དེ་ཞུ་ཡག་གི་འདོད་པ་གཅིག་བྱུང་། དེ་ནས་གཉིས་པ་དེ་ལ་ད་ད་ལྟའི་ཆ་ལ་སྤྱི་ཡོངས་ཀྱི་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་གནས་སྟངས་རེད། ཕྱི་རྒྱལ་ཡུལ་གྲུ་ཁག་ལ་བསྡད་མཁན་གྱི་གནས་སྟངས་རེད། དེ་འདྲ་ཡིན་དུས་ད་ད་ལྟའི་ཆ་ལ་ཅིག་གྲངས་ཀ་ཆ་ནས་བཤད་ན་རྒྱ་བལ་འབྲུག་གསུམ་ཁུལ་ལ་གནས་སྡོད་བྱེད་མཁན་དང་ཕྱི་རྒྱལ་ཡུལ་གྲུ་ཁག་ལ་བསྡད་མཁན་དེ་བརྒྱ་ཆ་50་50་ཆགས་ཡོད་པའི་གི་གནས་སྟངས་ཅིག་བཤད་དགོས་རེད། དེ་འདྲ་ཡིན་དུས་ད་མ་འོངས་པ་ལ་ཡང་དེ་འདྲའི་གི་དེ་ལས་མང་རུ་འགྲོ་བ་མ་གཏོགས་ཉུང་རུ་འགྲོ་བའི་གནས་སྟངས་ཆགས་ཀྱི་མ་རེད། བྱས་ཙང་དེ་འདྲ་ཡིན་དུས་མི་རེ་རེ་གི་འགན་དེ་རྩ་དོན་འཐབ་རྩོད་བྱེད་ཡག་གི་གནས་སྟངས་དེ་གལ་ཆེན་པོ་ཡོད་རེད། དེ་ཡོད་པ་ནང་བཞིན་གྱི་སོ་སོ་གི་གཅིག་གི་དུས་ཚོད་དེ་བློས་བཏང་ནས་ སྐབས་མཚམས་སྐབས་མཚམས་ཀྱི་དུས་ཚོད་ནམ་རྒྱུན་ང་རང་ཚོ་རྩ་དོན་འཐབ་རྩོད་ཀྱི་ཉིན་མོ་གལ་ཆེན་པོ་དེ་ཚོ་ལ་ཡ། འཐབ་རྩོད་དང་དེ་རིགས་ལས་འགུལ་ལ་ཞུགས་དགོས་པ་དེ་གལ་ཆེན་པོ་གཅིག་རེད། ཕྱོགས་གཞན་གཅིག་ནས་ང་ཚོ་ཕྱིའི་ལུང་པ་དེ་འདྲའི་གི་ཕྱི་རྒྱལ་ཡུལ་གྲུ་ཞིག་ལ་གནས་སྡོད་བྱས་བསྡད་པའི་སྐབས་ལ། དེ་ནི་ཕ་མ་དེ་ཚོ་གི་སོ་སོ་གི་བུ་ཕྲུག་དང་དེ་ཚོ་ཡིན་པ་ཡིན་ན་མ་འོངས་པ་ས་གནས་འདིའི་མི་རིགས་ཀྱི་ངོ་བོ་ལ་བོད་རང་བཞིན་ཤུགས་ཀྱིས་འགྱུར་མི་འགྲོ་བར་བོད་པ་སྐད་དང་དེ་ནས་རིག་གནས་དེ་ཚོ་ཤེས་ཐུབ་པའི་ཐོག་ལ་དེའི་རྒྱུན་དུ་འབད་བརྩོན་ལྷོད་མེད་བྱེད་དགོས་པ་དེ་ཡང་ང་ཚོ་དམིགས་བསལ་གྱི་འགན་ཅིག་ཆགས་བསྡད་པ་རེད། མ་བྱས་ཁ་མེད་ཀྱི་གནས་སྟངས་ཆགས་བསྡད་པ་རེད། བྱས་ཙང་དེ་ཡག་པོ་ཞིག་བྱེད་ཐུབ་པ་ཡིན་ན་ཡང་རྩ་དོན་འཐབ་རྩོད་དང་མ་འོངས་པ་བོད་མི་རིགས་ཡུན་དུ་གནས་པ་ལ་ཡང་དེ་ཕན་ཐོགས་ཆེ་ཤོས་ཆགས་བསྡད་པ་རེད། དེ་ཚང་མ་གནང་གི་ཡོད་ཤག་རེད་ལ་ངེས་པར་དུ་གནང་དགོས་ཡག་གི་གནད་འགག་ཅིག་ཆགས་པ་རེད་ཟེར་ནས་དེ་གཅིག་བཤད་ཡིན། དེ་ནས་སྐྱབས་མགོན་རིན་པོ་ཆེ་ང་ཚོ་བཙན་བྱོལ་ལ་ཕེབས་ནས་བྱས་ནས་ཀྱི་དམངས་གཙོ་གི་ཐོབ་ཐང་ཅིག་གནང་ནས་ད་མི་ལོ་66 67ཅིག་འགྲོ་བསྡད་པ་རེད། བྱས་ཙང་དེ་འདྲ་ཡིན་དུས་ད་ད་ལྟའི་ཆ་ལ་ལོ་རྗེས་མ་ལ་ང་ཚོ་རྒྱལ་ཡོངས་ཀྱི་འོས་བསྡུ་ཆེན་མོ་སླེབས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་སྲིད་སྐྱོང་ཡིན་ན་རེད། སྤྱི་འཐུས་ཡིན་ན་རེད། སོ་སོ་སྐབས་མཚམས་ཀྱི་ཐོབ་ཐང་དང་འགན་ཡོད་ས་དེ་ལ་འོས་བསྡུ་གི་ཆ་ཤས་ལེན་ཐུབ་ཡ། དེ་ཐུབ་ཡག་གི་ཆེད་དུ་ད་དང་བླངས་དཔྱ་ཁྲལ་འབུལ་ཡག་གི་གཙོས་པའི་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་ཚོ་ཚང་མ་ཡང་འགན་འདི་འཐུས་ཤོར་མེད་པ་བྱེད་དགོས་ཀྱི་ཡོད་རེད། གལ་སྲིད་དེ་མ་བྱས་ན་སོ་སོ་གི་འདོད་པ་མེད་རྒྱུ་ཅིག་མགོ་ལ་རང་བཞིན་ཞིག་གིས་སླེབས་སོང་བ་ཡིན་ན་རྗེས་ནས་དེ་ལ་ཁ་བཏང་ག་རེ་བྱེད་དགོས་ཐུག་ཡོད་ན་དེ་ཕན་ཐོགས་གང་ཡང་ཡོད་མ་རེད། ཕྱོགས་གཞན་གཅིག་ནས་འོས་བསྡུའི་ནང་ལ་ཆ་ཤས་ལེན་མ་ཐུབ། དང་བླངས་དཔྱ་ཁྲལ་ལག་དེབ་དེ་ཚོ་ཏག་ཏག་ཕུལ་མ་ཐུབ་པའི་གནས་སྟངས་དེ་འདྲའི་ཅིག་གི་ཡིན་པ་ཡིན་ན་དྲང་མོ་བཤད་ན། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་ཐོག་ལ་ཁ་བཏང་ཡག་གི་ཐོབ་ཐང་དང་ཅིག་བསམ་ཚུལ་བཤད་ཡག་གི་ཐོབ་ཐང་དེ་ཡོད་དམ་མེད་ཟེར་ཏེ་བསམ་བློ་བཏང་དགོས་ཡག་གནས་སྟངས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས། མ་འོངས་པ་ལ་མི་གཅིག་ཡིན་པ་ཡིན་ན་ཡང་གང་ལྟར་འོས་བསྡུ་གི་ཆ་ཤས་ལེན་ཡག་དང་སོ་སོ་གི་འདོད་པ་ག་རེ་ཡོད་པ་སྒང་ལ་འབད་བརྩོན་བྱེད་ཐུབ་དགོས་ཀྱི་ཡོད་པ་དེ། ཕྱོགས་གཅིག་ནས་བོད་མིའི་སྒྲིག་འཛུགས་ལ་ཅིག་ཆ་ར་དྲི་དག་བྱས་ནས་འབད་བརྩོན་བྱས་གཅིག་རེད། ཕྱོགས་གཞན་གཅིག་ནས་སྐྱབས་མགོན་རིན་པོ་ཆེ་གནང་བཞག་པའི་གི་རང་དབང་དང་ཐོབ་ཐང་གི་དེ་ལོངས་སུ་སྤྱོད་ཀྱི་ཡོད་རེད། བྱས་ཙང་དེ་རེད་དེ། དེ་ཚོ་ཚང་མ་སྒང་ལ་འབད་བརྩོན་བྱེད་དགོས་དེ་གལ་ཆེན་པོ་རེད། དེ་ནང་བཞིན་གྱི་དང་བླངས་དཔྱ་ཁྲལ་གྱི་འབུལ་འབུལ་དེ་ཚོ་མཚོན་པ་ཡིན་པ་ཡིན་ན་ཁོ་དུས་ཐོག་འབུལ་ཐུབ་དགོས་ཀྱི་ཡོད་པ་དེ་ཚོ་གལ་ཆེན་པོ་རེད། འདི་སྐབས་སྐབས་སུ་ལས་ཀ་བྱེད་མཁན་གྱི་གང་ཟག་རེ་ཟུང་ཞིག་དང་འབྲེལ་བ་གང་ཡང་ཡོད་མ་རེད། འདི་སོ་སོའི་ལས་འགན་རེད་ལ། ཐོབ་ཐང་དང་ལས་འགན་གཉིས་ཀ་ཆགས་བསྡད་པ་རེད། འོས་བསྡུ་ལ་སོགས་པའི་གི་ཐོབ་ཐང་དེ་ཚོ་ད་རྒྱ་བལ་འབྲུག་གསུམ་ནང་བཞིན་གྱི་གནས་སྟངས་མེད་ན་ཡང་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡང་སོ་སོ་གི་འདོད་པ་ཡོད་མཁན་གྱི་འགོ་ཁྲིད་གདམ་དགོས་པ་དང་། རྩ་དོན་འཐབ་རྩོད་ལ་ནུས་པ་ཐོན་ཐུབ་མཁན་གྱི་མི་སྣ་དེ་འདྲའི་གདམ་དགོས་ན། དེ་གི་ཐོབ་ཐང་ལ་དང་བླངས་དཔྱ་ཁྲལ་ལག་དེབ་དེ་གལ་ཆེན་པོ་ཞིག་ཡིན་རེད། བྱས་ཙང་དེ་འདྲ་ཡིན་དུས་དེ་ཚོ་ཚང་མ་སྒང་ལ་ཚང་མ་གི་ཤུགས་རྒྱབ་དགོས་པ་མ་གཏོགས་པའི་གི། ལས་ཀྱི་སྣེ་མོ་བ་རེ་ཟུང་གིས་ཅིག་འདོད་པ་ཁེངས་མ་ཁེངས་ཀྱི་རྒྱུ་མཚན་ལ་བརྟེན་ནས་དཔྱ་ཁྲལ་འབུལ་འབུལ་མ་ཕུལ་བ་ཡིན་པ་ཡིན་ན། དེ་སོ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 ་ལ་མི་ནས་ཤུགས་ལ་གནོད་སྐྱེལ་ནས་བག་ཚ་མེད་ས་དང་པའི་གནས་སྟངས་འདྲ་བོ་ཞིག་མ་གཏོགས་པའི་དེ་གི་ཕན་ཐོགས་ཡོང་གི་མ་རེད། དེ་ཡིན་དུས་སོ་སོའི་ནུས་པ་གང་ཡོད་པ་དེ་མི་རེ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 ་ཅིག་འོས་ཤོག་བླུགས་ནས་ཐོན་དགོས་ཀྱི་ཡོད་ཙང་། དེ་ཚོ་སྒང་ལ་དགོངས་པ་ཆེ་བཞེས་བྱས་ནས་ད་ས་གནས་དེ་ལ་མཚོན་པ་ཡིན་ན་སྲིད་སྐྱོང་གི་འོས་བསྡུ་བྱེད་ཡག་དང་བྱང་ཨ་རི་གི་ས་གནས་ཀྱི་ང་ཚོ་སྤྱི་འཐུས་འོས་འདེམས་བྱེད་ཡག་དེ་ཚོ་སོ་སོ་དགོངས་པ་བཞེས་བསམ་བློ་དང་དེའི་ཐོབ་ཐང་ལེན་ནས་ལས་འགུལ་བྱེད་དགོས་ཀྱི་ཡོད་པ་དེ་གལ་ཆེ་ཤོས་ཅིག་ཆགས་ཡོད་རེད་ཟེར་ནས་དེ་གཅིག་བཤད་ཡིན། དེ་ནས་ད་ས་གནས་འདི་གི་རྩོད་རྙོག་དང་འབྲེལ་བའི་སྐོར་ལ་མང་པོ་གས་བཤད་ཡ་མེད། ད་ད་ནི་ག་རེ་བྱས་ནས་ལབ་ན་ཕྱོགས་གཅིག་ནས་ད་ལྟའི་ཆ་ལ་ཡུལ་ཁྲིམས་ཀྱི་ཐོག་ལ་འགྲོ་གི་ཡོད་རེད། དེ་འདྲའི་ཡུལ་ཁྲིམས་ཀྱི་ཐོག་ལ་འགྲོ་གི་ཡོད་དུས་དེ་ང་ཚོས་འདི་རེད་དེ་མ་རེད་ལབ་ནས་མང་པོ་ཅིག་བཤད་བསྡད་ནས་ཕན་ཐོགས་ཡོད་མ་རེད། མཐའ་མ་དེ་ལ་གང་ལྟར་ག་རེ་གི་གནས་སྟངས་ཆགས་དང་མ་ཆགས་དེ་ཁྲིམས་ཐོག་ནས་ཐག་ཆོད་གི་རེད། བྱས་ཙང་དེ་འདྲ་ཡིན་དུས་དེའི་སྐོར་ལ་ད་ལྟ་མང་པོ་ཅིག་ཞུ་གི་མེད། གང་ལྟར་ད་ལྟ་ཡན་ཆད་ཚོགས་གཙོ་གིས་གསུངས་པ་དང་འདི་ལ་ཡིག་ཐོག་མང་པོ་ཞིག་གནང་སོང་། དེ་ཡིན་དུས་དེ་ང་ཚོ་གསལ་བོ་བྱས་ནས་ལྷོད་ལྷོད་ཅིག་ལྟ་གི་ཡིན། མ་འོངས་པ་ལ་ཁྲིམས་ཐོག་ཐག་གཅོད་བྱེད་ཡོང་བའི་སྐབས་ལ་དེ་ལ་མི་ཚང་མ་བསམ་ཤེས་དང་ཁོ་འཇོན་ཐང་ཡོད་མཁན་ཤེས་ཡོན་ཡོད་མཁན་འབའ་ཞིག་ཆགས་ཀྱི་རེད། དེ་འདྲའི་དེ་འདྲའི་གི་གནས་སྟངས་ལྟ་རྒྱ་མཐོང་རྒྱ་གང་ཐད་ནས་ཡིན་ན་ཡང་ཡུལ་ཁྲིམས་ཀྱི་ཐག་གཅོད་བྱེད་རྒྱུ་དེ་ཚང་མས་བརྩི་གི་རེད་ལ་བརྩི་དགོས་ཀྱི་ཡོད་རེད། བྱས་ཙང་དེ་འདྲའི་གི་ཐོག་ནས་གང་ལྟར་མ་འོངས་པ་ལམ་ཁ་བྱས་ན་ཡུལ་ཁྲིམས་ཀྱི་གནས་སྟངས་ཐོག་ནས་ཡིན་ན་ཡང་རྒྱ་ཆེའི་མི་མང་མང་ཤོས་ཀྱི་བསམ་ཚུལ་དང་རེ་བ་དང་ཁ་ཕྱོགས་དེ་སྒང་ལ་ཐག་གཅོད་བྱེད་ཀྱི་ཡོད་པ་ང་ཚོ་གི་བསམ་བློ་དང་ཡིད་ཆེས་དེ་ཆེན་པོ་འདུག་དེ་ཁོ་འགྲོ་སྟངས་ཡིན་ཙང་དེ་དམངས་གཙོ་ལུང་པ་ཁོ་རང་དབང་ཆེ་ཤོས་ཀྱི་རྒྱལ་ཁབ་ལ་བརྩི་བསྡད་པའི་སྟོབས་ཆེན་ཨ་རིའི་རྒྱལ་ཁབ་ཡིན་དུས་ཁྲིམས་ཀྱི་གནས་སྟངས་ཀྱི་ཐོག་ནས་གང་ལྟར་ཁྱེད་རྣམ་པ་གི་འདོད་པ་ནང་བཞིན་བདེན་པའི་གི་ཐག་དེ་སེལ་གི་རེད་བསམ་དེ་གི་ཡིད་ཆེས་དང་རེ་བ་དེ་ཆ་ཚང་འདུག་བྱས་ཙང་དེ་འདྲ་ཡིན་དུས་དེའི་ཐོག་ནས་མང་པོ་གི་བཤད་ཡ་མེད། དེ་འདྲ་ཡིན་དུས་ད་མ་འོངས་པ་ལ་གོང་དུ་ངས་བཤད་པ་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་གི་དགུང་ན་གི་གནས་སྟངས་གཅིག་རེད། ཕྱོགས་གཞན་གཅིག་ནས་ད་ལྟའི་དུས་ཚོད་ལ་ རྒྱ་དམར་དྲག་པོ་གཞུང་གི་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་ཆུང་ཆུང་ཞིག་ཡིན་ན་ཡང་ཁོ་རང་ཚོ་ཧ་ཅང་གི་ཛ་དྲག་པོ་བྱས་ནས་ཁ་གཏད་བཅག་ཡོད་རེད། དཔེ་བཞག་ན་ཉེ་ཆར་ང་ཚོ་ལ་དྭགས་ཀྱི་རྒྱལ་ས་ལ་ཡུ་རོབ་ཀྱི་རྒྱལ་ཁབ་ཅེཀ་རི་པབ་ལིག་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་༸སྐྱབས་མགོན་རིན་པོ་ཆེ་མཇལ་འཕྲད་ཞུས་རེད། སྐྱབས་མགོན་རིན་པོ་ཆེ་ད་ལྟའི་ཆ་ལ་ཆོས་ཕྱོགས་ཁོ་ནའི་འགོ་ཁྲིད་རེད་དེ། དེ་ནི་རྒྱ་ནག་གཞུང་གིས་དེ་ལ་ཧ་ཅང་གི་ངོས་ནས་ཅིག་སྐྱོན་བརྗོད་དང་དེ་ནས་སྐུར་འདེབས་ཚད་ལས་བརྒལ་བ་བྱས་པ་ཙམ་དུ་མ་ཟད། བོད་ཀྱི་ཅེཀ་སྤྱི་མཐུན་རྒྱལ་ཁབ་དང་རྒྱ་ནག་གི་བར་གྱི་གཞུང་འབྲེལ་གྱི་འབྲེལ་ལམ་ཆ་ཚང་བཅད་བཞག་པའི་གནས་སྟངས་དེ་འདྲ་བྱུང་ཡོད་རེད། དེ་དང་དེས་གཙོས་པའི་གི་དེ་ནས་༸སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་སྐུར་འདེབས་ཚད་ལས་བརྒལ་བ་རྒྱ་དམར་གཞུང་གིས་ད་ཉི་མ་ནས་ཉི་མ་དེ་ནས་དེ་སྲིད་བྱས་འདུག་པར་བྱས་ཙང་དེ་ཚོ་གི་གནས་སྟངས་རེད། དེ་ང་རང་ཚོ་ད་འདིའི་ནང་ལ་ཡང་མང་ཆེ་ཞིག་བོད་ནས་ཡོང་རྒྱུ་ཡིན་པའི་གི་གནས་སྟངས་རེད། བྱས་ཙང་དེ་འདྲ་ཡིན་དུས། མི་རེ་རེ་ངོ་རེ་ནས་སོ་སོ་གི་ནང་མི་ལ་ཐུག་འཕྲད་བྱེད་ཡ་དང་། སོ་སོ་གི་ནང་མི་ལྷན་འཛོམས་དགོས་ཡ་གི་གནད་འགག་དེ་ཚོ་ཚང་མ་དེ་ང་རང་ཚོ་རང་དབང་གི་ཐོག་ནས་བོད་ནང་ལ་ལྷན་འཛོམས་བྱེད་ཐུབ་དགོས་ཡ་དེ་ང་ཚོ་མི་རེ་ངོ་རེ་ནས་འགན་ཅིག་འཁྱེར་ནས་ཡོང་ནས་ནུས་པ་ཞིག་ཐོན་ཐུབ་པ་མ་གཏོགས་མེད་གི། དེ་མ་ཡིན་པའི་གཞན་ཅིག་གིས་ང་ཚོ་ལ་ཅིག་ཚང་མ་འབད་བརྩོན་ང་རང་ཚོ་སྒེར་ངོས་ནས་འབད་བརྩོན་ཁྱོན་མ་དགོས་པ་ཞིག་ལ། དེ་ནས་གཞན་གྱིས་ང་ཚོ་ལ་ཅིག་ཆ་ཚང་འགྲོ་ཆོག་ཆོག་བསྡད་ཆོག་ཆོག་སྤྲད་ཡོང་མཁན་རྩ་བ་ཉིད་ནས་ཡོད་མ་རེད། ཕྱིའི་རྒྱལ་ཁབ་དེ་ཚོ་གི་རྒྱབ་སྐྱོར་དེ་གལ་ཆེན་པོ་ཞེ་པོ་ཅིག་རེད་དེ། རྒྱབ་སྐྱོར་ལབ་པའི་སྐབས་ལ་ང་ཚོ་མདུན་ལ་བསྐྱོད་ནས་དེའི་རྒྱབ་ནས་སྐྱོད་མཁན་ཞིག་དགོས་རེད་མ་གཏོགས་སྣ་ཐག་བཟུང་ནས་འཐེན་འགྲོ་མཁན་ཅིག་ཡོད་མ་རེད། ང་ཚོ་ལ་མི་དགོས་པ་ཞིག་ང་ཚོ་གིས་མ་བྱེད་མཁན་ཞིག་ཁོ་ཚོ་ང་ཚོ་ལ་བྱེད་ཀྱི་མ་རེད། བྱས་ཙང་དེ་འདྲ་ཡིན་དུས་དེ་དང་པོ་དེ་ལ་ང་ཚོ་འགྲོ་དགོས་ཀྱི་ཡོད་ཙང་དེ་ཚོ་ཚང་མས་ཅིག་སེམས་ཤུགས་ཆེན་པོ་བྱས་ནས། མ་འོངས་པ་ལ་ཤུགས་རྒྱག་དགོས་དེ་གལ་ཆེ་ཤོས་རེད་ཟེར་ནས་བཤད་ཡིན། མཐའ་དོན་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་། དེ་ནས་གཞིས་བྱེས་མཉམ་འཛོམས་ཡོང་བའི་སྨོན་འདུན་ཞུ་རྒྱུ་བྱས་ནས་དེ་ངས་མང་པོ་ཞིག་མེད་མཚམས་བཞག་ཡིན། ཐུགས་རྗེ་ཆེ། ད་ལྟ་དེ་བར་དུ་དེ་ལ་ངས་གསལ་བཤད་ཕྲན་བུ་ཅིག་ད་ལྟ་དེ་ལྷག་བཞག་ག་རེ་རེད་ཟེར་ན། ང་ཚོ་2024གི་སྤྱི་ཟླ་7པའི་གི་འོས་བསྡུ་སྐབས་ལ་ཨ་ནི་ཟུར་དཔང་གི་ཚུལ་དུ་ཨ་ནི་དོན་གཅོད་དང་བོད་མི་མང་སྤྱི་འཐུས་རྣམ་པ་གཉིས་ཀ་ཤང་ཨ་རིག་གི་སྤྱི་འཐུས་རྣམ་པ་གཉིས་ཀ་འདུག་ཟེར་ནས་ཕེབས་རོགས་བྱེད་ཟེར་ནས་ཨ་ནི་ཚོགས་གཙོ་ཟུར་པ་ཆོས་སྒྲོན་ལྷ་མོ་གིས་ཕྱག་བྲིས་བཏང་བཞག་རྒྱུ་དེ་རེད། དེ་ཡིན་དུས་ང་ལ་དེ་སྐབས་དེ་དུས་ཨ་ནི་ཁོ་ཚོ་གི་ལག་པ་འཆང་ན་འགྲིག་མ་ང་ཚོ་ཡོང་ན་འགྲིག་མ་རེད་ཟེར་ཡག་གི་ཡི་གེ་དེ་ད་ག་རང་འབྱོར་ཡོད་རེད། དེ་འདྲ་ཡིན་དུས་གང་ལ་ད་ལག་པ་འཆང་ཁ་ཐུག་དེ་ལ་ག་འདྲས་ཅིག་འཆང་ཡོད་མེད་ད་ག་འདྲས་ཅིག་བྱས་ཡོད་མེད་རྒྱ་ཆེ་མང་ཚོགས་མཁྱེན་གྱི་ཡོད་རེད། དེ་ཚོ་ཡིན་ན་ཡང་ཁོ་གསལ་པོ་ཆགས་དགོས་པ་གཅིག་དེ་བྱས། ཨ་ནི་ཉེ་ཆར་རང་ད་གསལ་པོ་ཞུ་དགོས་པ་གཅིག་ལ་ད་ལྟའི་ཁེ་ན་ཊི་ཀཊ་གི་བོད་རིགས་སྤྱི་མཐུན་ཚོགས་པ་ཡིན་ཟེར་ནས་ཁོ་རང་ཚོ་གང་ལྟར་ཁྱོད་རྒྱུན་ལས་བསྡད་རོགས་ཁྱོད་རྒྱུན་ལས་བསྡད་རོགས་ཟེར་བསྡད་མཁན་གྱི་མི་ཁག་ཅིག་ཡོད་རེད། དེའི་ནང་ལོགས་ནས་སངས་རྒྱས་བཀྲ་ཤིས་ཟེར་མཁན་དེ་ཉེ་ཆར་རང་ད་ཟླ་བ་ཁ་ཤས་གོང་ལ་རེད། བཞུགས་སྒར་རྡ་རམ་ས་ལར་འགྲོ། ཨ་ནི་སྐྱབས་མགོན་མདོར་ཧྲིལ་སེ་བསྡུས་པ་ཡིན་ན་སྐྱབས་མགོན་དོན་གྱི་བདག་པོ་དབུ་སྐོར་བཏང་ནས་ཨ་ནི་འདུག་སེ་གནང་བཞག་ཡོད་རེད། འདི་མཇལ་ཁ་ཞུ་ཁ་ཐུག་རེད། དེ་ཁོ་རང་གི་ས་གནས་ཁེ་ན་ཊི་ཀཊ་རྒྱ་ཆེ་མང་ཚོགས་ཀྱི་སྐུ་ཚབ་ཡིན། ཁེ་ན་ཊི་ཀཊ་གི་ས་གནས་འདི་གི་མི་མང་ཡོངས་རྫོགས་ཀྱིས་རྒྱལ་བ་རིན་པོ་ཆེ་དགུང་ལོ་90ལ་ཕེབས་པའི་སྐབས་འདི་ལ་བསྟུན་ནས་ང་ཚོ་གི་ཨ་ནི་ཚེ་གང་ཚ་ལ་ཤ་སྤང་གི་ཡིན་ཟེར་མཁན་དང་ཨ་ནི་ལོ་གཅིག་ལ་གང་ཚ་ཤ་སྤང་གི་ཡིན་ཟེར་དེ་ང་ཚོ་དམ་བཅའ་ཡིན། འདི་འདྲའི་གི་སྐུ་མདུན་རང་ལ་དེ་ཞུས་ཡོད་རེད། སྐྱབས་མགོན་རིན་པོ་ཆེ་རང་ལ། ད་ཡིན་ཙང་འདི་ཨ་ནི་ཚང་མ་ལ་ཕུལ་མེད། མེད་པའི་རྒྱུ་མཚན་ག་རེ་ཟེར་ན་འདི་སྐུ་མདུན་སྐུ་པར་དེ་སླེབས་བསྡད་ཡོད་པ་ཡིན་ཙང་ཨ་ནི་དེ་ཕུལ་མེད། ཡིན་པ་ཡིན་ན་ཡང་མི་ཁོ་རང་གི་བྱེད་སྤྱོད་དེ་ང་ཚོ་ཁྲིམས་ཁང་རང་གི་ནང་ལོགས་ལ་ཁོ་རང་རང་ལ་མཛུབ་གུ་བཙུགས་ནས་ཕུལ་ཟིན་པ་ཡིན། སྐྱབས་མགོན་རིན་པོ་ཆེ་དབུ་སྐོར་བཏང་བཞག་པ་དེ། གནས་སྟངས་འདི་རིགས་ཀྱི་ཆགས་འདུག་མི་འདི་ཚོ་བྱས་དེ་གི་སྤྱི་བཏང་སྤྱི་ཚོགས་ནང་ལ་ལས་ཀ་བྱེད་སྟངས་འདི་རིགས་ཀྱི་རེད། འདི་ཡང་བཀུར་འོས་སྤྱི་འཐུས་རྣམ་པ་རེད། ང་རང་ཚོ་གི་ས་གནས་ས་ཐོག་གི་གནད་ཡོད་མི་སྣ་རེད། ཚང་མས་མཁྱེན་དགོས་དེ་དཔེ་མི་སྲིད་གལ་ཆེན་པོ་འདུག་ལྷག་པར་དུ་རྒྱལ་བ་དོན་གྱི་བདག་པོའི་གི་དངོས་གནས་ཉེ་འགྲམ་ལ་བཞུགས་མཁན་གྱི་གནད་ཡོད་མི་སྣ་ཚོ་གི་ཡིན་ན་ཡང་གལ་ཆེན་པོ་ཆེ། འདི་ཚོ་ནི་བརྟག་དཔྱད་ཡག་པོ་ཅིག་བྱེད་དགོས་དེ་གནད་འགག་ཆེན་པོ་ཆགས་ཀྱི་འདུག་ཟེར། འདི་འདྲ་ཅིག་རེད། དེ་ཁོ་རང་མར་ཡོང་ནས་མི་སྒེར་ལ་ཚོགས་པ་ཅིག་ཡོད་རེད། ཁོ་རང་ཚོ་བུ་དིས་ཚོགས་པ་ཟེར་ཡ་ཅིག་བཙུགས་ཤག་དེའི་ནང་ལོགས་ལ་གསལ་བསྒྲགས་བྱས་རེད། ས་གནས་ཁེ་ན་ཌ་གི་མི་མང་ཚང་མ་ཡི་སྐྱབས་འཇུག་ཞུ་བྱ་ཡི་སྐྱབས་མགོན་རིན་པོ་ཆེ་གི་ཐུགས་སྨོན་ཞེ་དྲག་གནང་སོང་། ས་གནས་ཁེ་ན་ཌ་གི་རྒྱ་ཆེ་མང་ཚོགས་དེ་ག་བ་འདུག་ག་ཚོད་ཟིག་ཁོ་ཚོའི་འོག་ལ་འགྲོ་གི་འདུག་དེ་ཚང་མས་གི་ད་མཁྱེན་མཁྱེན་པ་རེད། དེ་འདྲ་ཡིན་དུས་སྒང་ལ་གནས་སྟངས་འདི་རིགས་ཅིག་ཆགས་བསྡད་ཀྱི་འདུག་དེ་ནས་ངས་གསལ་བཤད་ཞུ་ཡ་གཅིག་ལ། ད་ལྟ་ང་ཚོ་ས་གནས་འདི་ལ་སྤྱིར་བཏང་སྔོན་མ་ནས་ཀྱི་རྒྱུན་ལས་རིམ་པས་བྱས་ནས་དཀའ་ལས་རྒྱག་ནས་བོད་རིགས་སྤྱི་མཐུན་ཚོགས་པའི་ཁྱབ་ཁོངས་ལ་ད་སློབ་གྲྭ་ཡོད་བསྡད་པ་ཅིག་རེད། ཡིན་ན་ཡང་ང་ཚོ་ཡང་རྒྱུན་ལས་ཡར་ལངས་འོང་དུས་དཀའ་ངལ་དེ་ཚོ་ལ་བརྟེན་ནས་སློབ་གྲྭ་ཚུགས་ཐུབ་ཀྱི་ཡོད་མ་རེད། ད་སློབ་གྲྭ་ཚུགས་ཐུབ་ཡག་གི་ཐོག་ལ་ང་ཚོ་འབད་བརྩོན་བྱས་པ་ཡིན། རིག་གཞུང་འགན་འཛིན་བཀྲ་ཤིས་ལྷ་མཚམས་དང་ང་ཚོ་འགྲོ་ནས་དེ་བྱེད་འོང་དུས་ཕ་གི་གི་དྲ་རྒྱ་ཚང་མ་ནང་ལོགས་ལ་བོད་རིགས་སྤྱི་མཐུན་ཚོགས་པའི་ཡིག་ཆ་ཆ་ཚང་བེད་སྤྱོད་བཏང་ཐུབ་ཡོད་མ་རེད། དེའི་ནང་ལོགས་ཁོ་རང་ཚོ་མི་གང་བྱུང་མང་བྱུང་ཡར་བླུགས་ནས། ད་དེ་བྱེད་འོང་དུས་ཨ་ནི་ང་ཚོ་ཡིག་ཆ་དེ་ཚོ་ཐོག་ལ་དཀའ་ལས་ཞེ་དྲག་རྒྱག་ཡིན། དཀའ་ལས་རྒྱག་ནས་མཐའ་མ་དེ་ལ་ང་ཚོ་གི་སློབ་གྲྭ་ཕྲུ་གུ་ཆ་ཚང་སློབ་གྲྭ་གཉིས་ཡོད་རེད། བོད་ཡིག་བོད་སྐད་སློབ་གྲྭ་གཉིས། སྐུ་ངོ་རྣམ་པ་ཚོ་ཞུ་ཡ་གཅིག་ལ། སློབ་གྲྭ་གཅིག་དེ་འདི་ལ་ཡོད། ད་ལྟ་འཛིན་གྲྭ་དང་པོ་ནས་ཕན་ཆད་འཛིན་གྲྭ་10་པ་བར་དུ་རེད། ད་རྒན་པ་ཚོ་ཡོང་ཐུབ་ཀྱི་ཡོད་མ་རེད་བ། ཕྲུ་གུ་80་ལྷག་ཙམ་ཡོད་རེད། མ་གི་ནིའུ་ཧེ་ཝན་ལ་སློབ་གྲྭ་གཅིག་བཙུགས་ཡོད་རེད། དེ་ལ་ཕྲུ་གུ་33་ཙམ་ཡོད་རེད། དེ་འདྲ་ཡིན་དུས་འདིའི་སློབ་གྲྭ་གཉིས་ཀ་ལ་ང་ཚོ་གི་ཨིན་ཤུ་རེན་སི་དེ་ཉོ་ཐུབ་ཡོད་རེད། ཨིན་ཤུ་རེན་སི་དེ་ཉོ་མ་ཐུབ་པ་ཡིན་ན་སློབ་གྲྭ་ཚུགས་ཁོ་རང་ཆོག་གི་མི་འདུག་དྲང་མོ་ཞུས་པ་ཡིན་ན། དེ་ཡིན་དུས་གང་ལ་ང་ཚོ་ཨིན་ཤུ་རེན་སི་ཉོས་ནས་ལོ་རེ་རེ་ལ་སྒོར་མོ་2000་མན་ཙམ་འདུག་བྱས་ནས་བོད་རིགས་སྤྱི་མཐུན་ཚོགས་པའི་མིང་ཐོག་ལ་ཉོ་ཐུབ་པ་དེ་ཚོ་བྱུང་ཡོད། ད་ལྟའི་ཆ་ལ་ཨ་ནི་གཟའ་ལྷག་པ་ག་དུས་ཡིན་ན་ཡང་ཨ་ནི་འདིའི་ས་གནས་རུ་ཆ་བཞག་པ་ཡིན་ན་སློབ་གྲྭ་དེ་ཚོགས་དང་ཚོགས་བཞིན་པ་དུ་ཆགས་བསྡད་ཡོད། རིག་གཞུང་འགན་འཛིན་དང་ཚོགས་གཞོན་རྒྱུན་ལས་རྣམ་པ་ཚོ་ཚང་མ་འགན་གཙོ་བོ་འཁུར་ས་ཅིག་ད་དེ་ནས་མ་གི་གི་སློབ་གྲྭ་རུ་ཆ་བཞག་པ་ནི་རྒྱུན་ལས་གཉིས་མ་གི་ལ་ཡོད་རེད། ཁོང་རྣམ་པ་གཉིས་འགན་གཙོ་བོ་འཁུར་ས་ཅིག་དེ་ནས་ད་ལྟ་ཨོ་ཁེ་བསོད་ནམས་རེད། མ་གི་ལ་པད་མ་བཀོད་པ་པད་མ་ཆོས་གྲགས་ཟེར་ཡ་བུ་མོ་ཅིག་ཡོད་རེད། ཁོང་རྣམ་པ་ཚོ་ཚང་མ་འགན་འཁུར་ནས་ད་ལྟ་ཚོགས་དང་ཚོགས་བཞིན་པ་དུ་ཆགས་བསྡད་ཡོད། ད་འདི་ཡང་གནད་འགག་ཆེན་པོ་ཞིག་ཆགས་ཀྱི་འདུག་འདི་སྐུ་ངོ་རྣམ་པ་ཚོ་སྙན་སྒྲོན་ཞུ་ཡ་དེ་འདྲ་ཅིག་སྐུ་ཚེ་རིང་ཐུགས་རྗེ་ཆེ་གནང་། ཨ་ནི་དྲི་བ་བཏང་མཁན་རྣམ་པ་ཚོ་ཕྱག་བརྐྱང་རོགས་གནང་། སྐུ་ངོ་རྣམ་པ་དང་དང་པོ་ཚང་མ་དེ་ལ་ཡང་ས་གནས་འདིར་ཆིབས་བསྒྱུར་གནང་བ་དེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡོད། དེ་ནས་ད་ད་རེས་ངས་དྲི་བ་ལབ་ན་འདྲ་དེ་གསལ་བཤད་ལབ་ན་འདྲ་དེ་ད་ཁ་ཤས་ཤིག་བཟོ་ཡོད། ག་ལབ་ན་ང་ཚོ་འདི་ལས་གཅིག་ནས་ཆོས་ཀྱི་ན་ཚ་མེད། གཉིས་ནས་ཆོས་ལུགས་ན་ཚ་མེད། གསུམ་ནས་བསྟན་པ་ཚིག་དང་ཨ་ནི་བློ་བཟང་སེང་གེ་གི་ན་ཚ་མེད། ཡིན་ན་ཡང་ང་ཚོ་གི་དཀའ་ངལ་དེ་ག་རེ་རེད་ལབ་ན་དྲང་བདེན་མེད་པའི་དཀའ་ངལ་རེད། དྲང་བདེན་རྩ་བ་ལས་ནས་ཡོང་མི་འདུག་དེ་མི་ཉུང་བ་གི་རྒྱུ་མཚན་དེ་ག་རེ་ལབ་ན་སྤྱིར་བཏང་ང་ཚོ་འདི་ལས་སློབ་ཕྲུག་དེ་སྤྱིར་བཏང་བྱས་ནས་རྩ་བ་ལས་ནས་ཡོང་དགོས་པ་ཡོད་མ་རེད། ག་ཅི་ཡོང་དགོས་མ་ལབ་ན་ང་ཚོ་གི་བསྟན་པ་ཚེ་རིང་འདི་ལས་ཨ་ནི་ཡོང་ཡིན། དེ་ཡོང་དུས་ལས་ཨ་ནི་སྤྱི་མཐུན་ཚོགས་པ་གི་གསལ་བསྒྲགས་བཟོ་རེད། མི་མང་གི་དེ་ཡོང་ནས་འགྲིག་གི་མི་འདུག་མི་འགྲིག་ཡ་རྒྱུ་མཚན་ག་རེ་ལབ་ན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཉི་མ་གསུམ་མི་དེ་ཚུད་ཡོད་མ་རེད། དེ་སྤྱི་འཐུས་དེ་མ་ཚུད་པ་དེ་འདས་དགོས་ན་ཨ་ནི་ཏག་ཏག་བསྡད་གི་མི་འདུག་དང་པོ་སྤྱི་འཐུས་དེ་ཚུད་རོགས་གྱིས། དེ་ཚུད་ཚར་ཞུ་དགོས་ལ་ཨ་ནི་འདི་ལ་ཕེབས་ན་ཨ་ནི་ག་རེ་ཡིན་ན་བྱེད་ཀྱི་ཡོད་ལབ་ནས་ང་ཚོ་སྐད་ཆ་དེ་རེད། དེ་ཡིན་དུས་ལས་ཡིན་གཅིག་མིན་གཅིག་གི་ད་འདི་ལས་ཕེབས་ཀྱི་ཡིན་ལབ་ནས་མ་རེད་ལན་དེ་རེད། དེ་ཡིན་དུས་ལས་ད་ང་ཚོ་གི་ཡར་ག་ལ་ནི་འདི་ཕེབས་ཏག་ཏག་བསྡད་མི་འདུག་ལབ་ནས་ང་ཚོ་གི་བོད་རིགས་སྤྱི་མཐུན་ཚོགས་པ་གི་ཡར་བཤད་ཡོད། བཤད་དུས་ལས་གལ་ཆེ་གི་མ་རེད། ཉེན་རྟོག་པ་ལ་སྐད་བཏང་ན་འགྲིག་རེད་ལབ་ནས་དོན་གཅོད་ཀྱི་བཀའ་སློབ་ལམ་སྟོན་དེ་རེད། དེ་འདྲ་ཡིན་དུས་ལས་ང་ཚོ་དེ་སྤྱི་མཐུན་ཚོགས་པ་ཁེ་ན་ཌ་གི་སྤྱི་མཐུན་ཚོགས་པ་དེ་སྐུ་ངོ་དོན་གཅོད་ཀྱི་ཚོགས་གཙོ་འདྲ་པོ་ཆགས་བསྡད་ཡོད། ཚོགས་གཙོ་དེ་ག་རེ་འདྲ་ཆགས་ཡོད་ལབ་ན། རྒྱལ་བ་རིན་པོ་ཆེ་འདི་ཆིབས་བསྒྱུར་གནང་དུས་ལ་ཚོགས་གཙོ་དང་ཚོགས་རྒྱན་གཉིས་དེར་ངོས་ལེན་འདུག་ཨ་ནི་དེ་ཡང་རེད། ང་ཚོ་གི་དེ་གི་བརྟན་བཞུགས་ཕུལ་ཡག་གི་ཞལ་འདེབས་ཚང་མ་དེ་རིགས་ཀྱིས། དེའི་རྗེས་ལ་དེ་ཚར་རྗེས་ལ་ཨ་ནི་ང་ཚོ་སྤྱི་མཐུན་ཚོགས་པ་དེ་ཨ་ནི་ངོས་ལེན་མེད་ལབ་ནས་འོ་དེ་འདྲ་བཟོ་བཞག་གི་འདུག་དེ་ཡིན་དུས་ལ་ཁྱེད་རྣམ་པས་བསམ་བློ་གཏོང་བ་ཡིན་ན་ང་ཚོ་སྤྱི་མཐུན་ཚོགས་པ་དེ་ཚོགས་གཙོ་རེད་དང་མ་རེད། དེའི་གི་སྐད་ཆ་དེ་ལས་ཀ་འདྲ་དེ་ཏག་ཏག་བསྡད་ཡོད་གི་རེད་དང་མ་རེད། དེའི་ཐོག་ལ་ཨ་ནི་ལན་དེ་སྤྲད་རོགས་གྱིས་གཅིག་ཡིན། གཉིས་པ་དེ་ལ་ད་ལྟ་ང་ཚོ་གི་ སྐུ་ངོ་གིས་གསུངས་པ་ནང་བཞིན་རེད། ད་ལྟ་ང་ཚོ་གི་ཁྲིམས་གཏུག་ལ་འགྲོ་བསྡད་ཡོད་རེད། ཡིན་ན་ཡང་སྐད་ཆ་མང་པོ་ད་མང་པོ་བཤད་ཡ་ཡོད་དེ། ཡིན་ན་ཡང་ད་རེས་བོད་རིགས་སྤྱི་མཐུན་ཚོགས་པ་གི་ཁྱེད་རྣམ་པ་ལ་ཡིག་ཐོག་ལ་ཕུལ་ཡོད་དེ། དེ་གས་ལྷག་ཅིག་ཨ་ནི་གསལ་བཤད་གི་བཟོ་དགོས་ཡ་མི་འདུག་དེ་ཡིན་དུས་ལ་ང་ཚོ་གི་དཀའ་ངལ་འདྲ་པོ་དེ་མདོ་ཧྲུའུ་སུ་བསྡུ་བ་ཡིན་ན་དྲང་བདེན་མེད་གི་དཀའ་ངལ་ཆགས་བསྡད་ཡོད། དེ་ལས་གཞན་པ་ཅིག་གི་དཀའ་ངལ་གང་ཡང་མེད། གཅིག་དེ། གཉིས་པ་དེ་ལ་ང་ཚོ་གི་གཞུང་ཨ་རིའི་སྤྱི་འཐུས་གཉིས་ཀྱི་ཡང་མོ་དེ་ནི་བོད་མི་མང་གི་ཨ་ནི་མགྲིན་ཚབ་དངོས་གནས་དེ་གཞུང་ཨ་རིའི་སྤྱི་འཐུས་གཉིས་ཆགས་བསྡད་ཡོད། རྩ་བ་ལི་ཉིག་ཡོང་འགྲོ་དང་མི་འདུག་ད་རྩ་བ་ལི་ཉིག་ཡོང་འགྲོ་དང་། ཁ་སང་ནིའུ་ཡོག་ཁ་ནས་གཅིག་འགྲོ་བཏང་ནས་ཨ་ནི་ག་རེ་ལབ་ཡོད་འདུག་ལབ་ནི། གཅིག་དེ་ཡར་འོང་མི་འདུག་གཅིག་མར་འོང་མི་འདུག་སྐད་ཆ་བཤད་ཐུབ་མི་འདུག་ཡར་ག་རེ་འོང་དགོས་རེད། མར་ག་རེ་འོང་དགོས་རེད། ཨ་རེད། སུ་ལ་སྐྱེན་འདི་སྐྱེན་ལ་བཤད་དགོས་ར། ཁོ་ལ་སྐྱེན་དེ་འདྲ་དེ་འདྲ་འདུག་ལ། ང་ཚོ་ཕྱི་གསལ་ནང་གསལ་ར། དམངས་གཙོའི་རྒྱལ་ཁབ་ལ་བོད་མི་སྒྲིག་འཛུགས་དམངས་གཙོ་རེད། ས་གནས་དང་དམངས་གཙོ་རེད། དམངས་གཙོ་ཟེར་དུས་ལ་ང་ཚོ་གི་ཕྱི་གསལ་ནང་གསལ་དུ་བཤད་ཡ་དེ་དཔེ་གལ་ཆེན་པོ་རེད། ཨ་རེད། དེ་ཡིན་དུས་ལ་ཁྱེད་རྣམ་པས་གི་ད་རེས་དེ་དེའི་དུས་ལ་ཡ་རེད། ཨ་ནི་མི་མང་ཚོགས་པ་དེ་ག་བྲོ་བ་ཡོད་འདོད་ཁ་པོ་རེད། དངོས་གནས་བྲོ་བ་མེད་ཡ་མ་རེད་ད། ཡིན་ན་ང་ཚོ་རྒྱབ་ནས་བཤད། ཨ་ནི་འདས་ལ་མ་བཤད་དེ་ཏག་ཏག་བསྡད་ཡོད་མ་རེད། དེ་ཡིན། གཉིས་པ་དེར་ག་ཡིན་ལ། ང་ཚོ་འདིའི་སྤྱི་ཚོགས་ནང་ག་རེ་འདུག་ལབ་ན། ག་རེ་ལབ་ཀྱི་འདུག་ལབ་ན། བོད་རིགས་སྤྱི་མཐུན་ཚོགས་པ་དེ་ཨ་ནི་བོད་མི་སྒྲིག་འཛུགས་ཀྱི་གཞུང་འབྲེལ་གྱི་ཚོགས་པ་རེད་ལབ་མཁན་འདུག་ད་ཉག་ཉིག་ང་ཚོ་འདི་རྙོག་དྲ་དེ་དེ་བཤད་མཁན་དེ་འདྲ་འདུག་ཡིན་ན་ཡང་ཁྱེད་རྣམ་པས་དེ་ལ་ལན་རྡོག་རྡོག་ཅིག་རྒྱོབ་ཡོད་ནོ། དེ་ཉག་ཉིག་ང་ཚོ་ནི་ང་ཚོ་མི་མང་གི་ཞེ་དྲག་ཉན་ཐུབ་མི་འདུག་ག་ལ་ཡང་མིན་གཞུང་འབྲེལ་གྱི་ཚོགས་པ་རེད། ཡང་མིན་ནི་མ་རེད། དེ་རེད་མ་རེད་གི་ཨ་ནི་ལན་རྒྱོབ་ཡོད་མ་གཏོགས། ཉག་ཉིག་ང་ཚོ་གི་འདི་ནང་ལ་དེ་འདྲ་ལབ་དགོས་འདུག་གཞུང་འབྲེལ་གྱི་ཚོགས་པ་རེད་དང་མ་རེད། འོ་དེ་གི་ནི་ཅི་བཟོ་རེད། གཉིས་པ་དེ་ལ་ང་ཚོ་སྤྱི་མཐུན་ཚོགས་པ་དེ་ཨ་མི་རི་ཀ་གི་གཞུང་གི་དེབ་སྐྱེལ་བཟོ་བཞག་རྒྱུ་རེད། དེ་ཡི་དེ་ནི་སྤྱི་བཏང་ང་ཚོ་ཁྲལ་འགྲོ་དེ་རེད། ཁྱེད་རྣམ་པས་ཧ་གོ་དགོས་དཔེ་གལ་ཆེན་པོ་རེད། སྤྱི་མཐུན་ཚོགས་པ་གི་སྒང་ལ་ཨ་རིའི་གཞུང་མ་གཏོགས་སྲིད་ཇུས་ཡོད་མ་རེད། ཡིན་ན་ཡང་ཨ་ནི་དོན་གཅོད་ཀྱིས་ད་ལྟ་ཡི་གེ་གཏོང་ཡོད་རེད། བཀའ་གཏོང་ཡོད་རེད། དེ་ནང་ལ་ཐེ་གཏོགས་བྱས་ཡོད་རེད་ད། ཡིན་ན་ང་ཚོ་བོད་མི་སྒྲིག་འཛུགས་དགོས་ཞུ་ནས་དེ་གི་ས་མཚམས་ཆུ་མཚམས་དེ་100%ཡོད་རེད་བསམ་གི་འདུག་དེའི་དུས་ལ་ཨ་ནི་ཁྲིམས་འགལ་གྱི་ལས་ཀ་ག་འདྲས་ཅིག་བྱས་འདུག་ག་འདྲས་བྱས་མི་འདུག་ཨ་ནི་ཁྱེད་རྣམ་པས་ཀྱི་གསལ་བཤད་དག་པ་ཅིག་བཟོ་རོགས་གྱིས་ཟེར་ནས་ག་ཡི་བཀའ་དྲིན་ཆེ། ད་ད་ལྟ་ཁོང་གིས་དྲི་བ་ཅིག་དང་དགོངས་ཚུལ་ཅིག་གནང་བ་རེད། འདིའི་ཐོག་ལ་ང་རང་གིས་ཡིན་ན་ཡང་ད་བསམ་ཚུལ་ཟེར་ན་མི་འདུག་ཅིག་ག་རེ་ཞུ་འདོད་བྱུང་ཟེར་ན། ཨ་ནི་ད་ད་ལྟ་ང་ཚོ་ས་གནས་འདི་ལ་དཀའ་ངལ་ཅིག་འཕྲད་དེ་ཡོད་པ་དེ་སྤྱིར་བཏང་ལམ་ཙམ་ཤེས་ཀྱི་ཡོད་ལ། ད་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་ང་ཚོ་ལ་ཡ་དེའི་རྒྱུན་རིང་གི་ཡིག་ཆ་ཆ་ཚང་ཅིག་འདུག་སེ་གནང་བྱུང་། དེ་ཡིན་དུས་འདིའི་ཐོག་ལ་ང་ཚོ་ཞིབ་ཚགས་པོ་ཅིག་ཤེས་ཐུབ་ཀྱི་རེད་བསམ་གྱི་འདུག་ཅི་ད་དེ་མ་གཏོགས་ད་དེ་རིང་ང་ཚོ་འདི་ནས་དེའི་ཐོག་ལ་ཡ་དེ་ཙམ་གྱི་བགྲོ་གླེང་ཤུགས་ཆེན་པོ་ཅིག་འགྲོ་ན། ཨ་ནི་འདི་ད་ལྟའི་ཁྲིམས་ཐོག་ལ་འགྲོ་བསྡད་ཡོད་དེ་གང་ལ་འདི་དགེ་མཚན་ཆེ་གི་ཡོད་དམ་མེད་འདི་ང་ཚོས་བཤད་ཚོད་ཐིག་གི་མི་འདུག་ང་ཚོ་ནམ་རྒྱུན་ཅིག་བཤད་རྐྱང་མང་ན་འཛུལ་རྐྱང་མང་ཟེར་ཆོག་རེད་བ། བྱས་ཙང་དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་ཁོ་ཁྲིམས་རང་གི་ཐོག་ནས་ཐག་གཅོད་ཅིག་ཡོང་གི་ཡོད་རེད། དེ་ཡོང་ཡ་བར་དུ་སྒུག་དགོས་ཡ་གི་གནས་སྟངས་ཅིག་ང་རང་འདྲ་བོ་ཡིན་ན་དེ་འདྲའི་འདྲ་ཅིག་མཐོང་གི་འདུག་དེ་འདྲ་ཡིན་དུས་གང་ལ་འདི་བརྒྱུད་རིམ་འདིའི་ཐོག་ནས་ངས་རྣམ་པ་ཚོ་ལ་བསྔགས་བརྗོད་ཅིག་ག་རེ་ཞུ་ཡ་ཡོད་ལབ་པ་ཡིན་ན། ཨ་ནི་ཅིག་གནས་སྟངས་དཀའ་ངལ་འདི་འདྲའི་ཅིག་གི་འོག་ནས་ཨ་ནི་ཅིག་སོ་སོའི་གི་སྒྲིག་འཛུགས་དང་གཞུང་ལ་ཡ་ད་ཅིག་བརྩི་མཐོང་མེད་པའི་ཐོག་ནས་ཅིག་ངོ་རྒོལ་རྒྱབ་སྐད་འབོད་རྒྱབ་འདྲ་མི་འདྲ་བྱེད་ཡ་འདྲ་བོ་དེ་འདྲའི་མ་བྱས་བྱས་ར། རྣམ་པ་ཚོ་གི་ཡིན་ན་ཡང་ཁོ་བདེན་པའི་གི་མཐའ་གསལ་ཡ་གི་ཆེད་དུ་ཁོ་ཞུ་གཏུག་རིམ་པ་གནང་ཡ་དང་དེ་ཚོ་བརྒྱུད་རིམ་ཡག་པོ་རེད་ཟེར་གྱི་དེ་བསྔགས་བརྗོད་ཞུ་ཡ་དང་། གཉིས་པ་དེ་ད་ད་ལྟ་ཁྲིམས་ཐོག་ལ་འགྲོ་ཡ་དེ་ཡག་ཤོས་རེད། སྐབས་འགའ་ལ་ང་ཚོ་བོད་པའི་གཤིས་ཀའི་ནང་ལ་ཁྲིམས་ལ་འགྲོ་ལབ་དུས་སྒང་ལ་ཅིག་སྡུག་པ་རེད་ཟེར་གི་འདུག་དེ་ང་ཚོ་དམངས་གཙོའི་གཞུང་ལུགས་ཅིག་གི་ཐོག་ནས་བཤད་ན་གནད་དོན་ག་རེ་ཡིན་ན་ཁྲིམས་ལ་འགྲོ་ཡ་དེ་སྡུག་པ་གང་མ་རེད། གནད་དོན་དེ་ཐག་བཅད་ཡ་གི་ལམ་ཁ་ཅིག་རེད། དེ་འདྲ་ཡིན་ཙང་ད་ལྟ་ཁྱེད་རྣམ་པ་ཚོ་ཁྲིམས་ལ་འགྲོ་གི་ཡོད་དུས་སྒང་ལ་དེ་ངས་ཨ་ནི་ཡག་ཤོས་དེ་ད་ང་ཚོ་མཐའ་མའི་ཐག་གཅོད་ཡག་ཤོས་དེ་བྱེད་ས་གི་ལམ་ཁ་དེ་རེད། དེ་ཡང་ཨ་རི་སྟོབས་ཆེན་རྒྱལ་ཁབ་ཁྲིམས་མཐུན་གྱི་རྒྱལ་ཁབ་ཡིན་ཙང་འདིའི་ཐོག་ནས་ཡིན་ན་ཡང་ཁྲིམས་བདེན་དོན་གྱི་ཐོག་ལ་ཁྲིམས་ཐག་བཅད་ཡོང་གི་རེད་བསམ་པའི་གི་རྣམ་པ་ཚོ་ཡིད་ཆེས་ཡོད་རྒྱུ་རེད་ལ། སོ་སོ་ཡིན་ན་དེ་ཡིད་ཆེས་ཡོད། དེ་འདྲ་ཡིན་དུས་ཁྲིམས་ཐོག་ལ་འགྲོ་ཡ་དེ་ཡག་པོ་བྱུང་ཤག་ཁྲིམས་ཐོག་ལ་འགྲོ་ཚར་བའི་རྗེས་ལ་ངེད་ཀྱི་འབོད་སྐུལ་གཅིག་ག་རེ་ཡིན་ཟེར་ན། སང་ཉིན་ཁྲིམས་ཐོག་ནས་ཐག་གཅོད་ཟེར་མཁན་ག་འདྲ་འདྲ་བོ་བཅད་ཡོང་པ་ཡིན་ན། ཁྱེད་རྣམ་པ་ཚོ་འདོད་པ་ཁེངས་པ་ཅིག་བཅད་ཡོང་ན་རེད། འདོད་པ་མ་ཁེངས་པ་བཅད་ཡོང་ན་རེད། དེ་ཁྲིམས་དོན་ཐག་གཅོད་དེའི་ཐོག་ལ་རྣམ་པ་ཚོ་ཤ་རྐྱང་འགྲོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། རྒྱུ་མཚན་ག་རེ་ལབ་ན། ས་གནས་འདི་མཐུན་ལམ་རྡོག་རྩ་གཅིག་དེ་བསྡད་དགོས་ཡ་དེ་ཁྱེད་རྣམ་པ་ཚོ་གི་འདོད་པ་ཡིན་གྱི་རེད་ལ། བོད་མིའི་སྒྲིག་འཛུགས་ཀྱི་རེ་བ་རེད་ལ། སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་རེད། དེ་འདྲ་ཡིན་དུས་ད་ཚང་མ་མཐུན་ལམ་རྡོག་རྩ་གཅིག་ཏུ་འགྲོ་ཐུབ་ཡ་གི་ལམ་ཁ་ཉག་གཅིག་ཡོད་དེ། ཁྲིམས་ཐག་ག་འདྲས་ཅིག་བཅད་ན་ཚང་མ་དེའི་ཐོག་ལ་འགྲོ་ ཐུབ་ཡ་དེ་རེད། བྱས་ཙང་དེ་ཡིན་ཙང་ཨ་ནི་སང་ཉིན་ཁྲིམས་ཐག་ག་འདྲས་བཅད་ཡོང་ན་ཁྱེད་རྣམ་པ་ཚོས་དེའི་ཐོག་ལ་ཤར་རྒྱག་འགྲོ་ཐུབ་དགོས་ཡ་དེ་གནད་འགག་རེད་ཟེར་ནས་འབོད་སྐུལ་ཟེར་ན་རེད། གནད་འགག་རེད་ཟེར་ནས་ཤོད་ཡ་དང་། ཨ་ནི་ཁོང་གི་དྲི་བ་ཏིག་ཏིག་དེ་ད་དེ་གཞུང་འབྲེལ་རེད་གཞུང་འབྲེལ་མ་རེད་ཟེར་ཡ་དེ་བོད་རིགས་སྤྱི་མཐུན་ཚོགས་པ་དེ་ཁྱེད་རྣམ་པ་ཚོ་ལ་དེ་ལ་ལན་གསལ་པོ་གནང་བཞག་འདུག་བོད་རིགས་སྤྱི་མཐུན་ཚོགས་པ་ཐེ་བའི་གཞུང་ཁོངས་མ་ཡིན་པའི་ཨ་ནི་ཚོགས་པའི་འོས་བསྡུའི་རིགས་ལ་ཨ་ནི་ཞུགས་ཀྱི་མ་རེད་ཟེར་ནས། བོད་རིགས་སྤྱི་མཐུན་ཚོགས་པ་དེ་གཞུང་ཁོངས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་པ་དེ་དོན་གཅོད་རང་གི་ཡི་གེ་ང་ཚོ་ལ་དེ་སྤྲད་རྒྱུ་ནང་ལ་གསལ་པོ་ཅིག་བྲིས་བཞག་འདུག་དེ་ཡིན་དུས་གང་ལ་ད་ལྟའི་ཆ་ལ་ཡ་ཨ་ནི་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་དང་དེ་འདྲ་མང་པོ་ཡོད་རེད་དེ། དེ་གཞུང་འབྲེལ་མ་ཡིན་པའི་ཚོགས་པ་མ་གཏོགས་གཞུང་འབྲེལ་གྱི་ཚོགས་པ་ལ་ཡ་ད་ལྟའི་ཆ་ལ་ངོས་འཛིན་འདྲ་བོ་དེ་གནང་སྲོལ་ཡོད་མ་རེད་ཟེར་ནས། དང་པོ་དེར་སྐུ་ངོ་རྣམ་པ་ས་གནས་འདི་ལ་ཕེབས་པ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཨ་ནི་ང་རང་གི་ཆ་བཞག་ན་ད་འདི་ས་གནས་འདི་ལ་བོད་པ་ཐོག་མ་ནས་ངས་དྲངས་དེ་ཡིན། ཨ་ནི་སྐུ་ངོ་རྣམ་པ་ཚོ་ལ་ཞུ་ཡ་དེ་ལ་ས་གནས་འདི་གི་བོད་མི་བརྒྱ་ཆ་100་ཐམ་པ་དེ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་བཀའ་ཟུར་བཅུ་དྲུག་བྱེད་མཁན་དང་། བོད་གཞུང་གི་ལངས་ཕྱོགས་འོག་ལ་འགྲོ་མཁན་གཙང་མ་གཙང་རྐྱང་ཡིན། དེ་སྐུ་ངོ་རྣམ་པ་ཚོས་ཁྱེད་བྱེད་ཡ་ཡིན། ཁ་ཤས་སྤྲོ་སྣང་སྤེལ་མཁན་དེ་འདུག་དེ་ཡིན་དུས་ང་ཚོ་ད་ལྟ་སྲིད་སྐྱོང་འདི་པ་ལ་ཕེབས་ཡ་ལ་ངོས་ལེན་མེད་ཟེར་དང་པོ་ཆོས་ཀྱི་རྒྱུ་མཚན་ཅི་ཞིག་ག་རེ་ཟེར་ན། ཝང་ཆི་ཀྲང་ལ་ཕེབས་ག་དུས་ལ་སྐུ་ངོ་སྲིད་སྐྱོང་གིས་ག་རེ་གསུངས་རེད་ཟེར་ན། ཨ་ནི་བོད་རྒྱ་མིའི་ཆ་ཤས་རེད། ད་ང་ཚོ་ཕ་མེས་ཡང་མེས་ནས་ང་ནི་རྒྱ་མིའི་འོག་ལ་སྲོག་ཤོར་ན་དཀའ་ངལ་མྱོང་མྱོང་མཁན་གྱི་མི་གཅིག་ཡིན་ཏེ། དེ་སྡུག་བསྔལ་དེ་ང་ཚོ་འཁྱེར་ཐུབ་མི་འདུག་དེ་གཙང་མ་ནས་མ་བཟོ་བར་ང་ངོས་ལེན་མེད་ཟེར་ངས་ཞུས་པ་ཡིན། དེ་ཡིན་དུས་ད་ང་ཚོ་གི་སྤྱི་དམངས་པ་དེ་ངོ་རྒོལ་རྒྱག་དང་ངོས་ལེན་མེད་ལ་ང་ཚོ་ཐོབ་ཐང་ཡོད་རེད། ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་འདི་གོ་སྒྲིག་ཆ་ཚང་ཞུས་ཡོད་རེད། ཡིན་ན་མི་མང་གི་ཐོག་ལ་ངོས་ལེན་མེད་ཟེར་ནས་ཡར་བསམ་འཆར་ཕུལ་ཡོད་རེད། སྤྱི་མཐུན་ཚོགས་པའི་རྒྱུན་ལས་དེ་ཚང་ལ་དཀའ་ངལ་མང་པོ་འཕྲད་ཡོད་རེད། ད་ག་རེ་དེ་ཡང་གི་གང་ལ་མ་བཀའ་དང་ཡིན་གཅིག་མིན་གཅིག་ཁྱོད་རང་ཚོ་གོ་སྒྲིག་བྱས་ཤོག་ཁ་མ་ཉན་མཁན་ལ་ཉེན་རྟོག་པ་ལ་སྐད་བཏང་ཆོག་ཟེར་དེ་འདྲ་ཅིག་བཀའ་ཕེབས་པ་རེད། འོ་དེ་འདྲ་ཚོ་དེ་ག་ཚོད་ལ་དྲང་པོ་རྩ་ཉིད་ནས་བྱས་ཡོད་མ་རེད་ཟེར་ཞུ་ཡ་ཡིན། ཨ་ནི་ད་ལྟ་ཡིན་ན་ཁྲིམས་ཐོག་ལ་འགྲོ་འདོད་རེད། དེ་ཡིན་ན་ཡང་བོད་རིགས་སྤྱི་མཐུན་ཚོགས་པ་བོད་མི་བརྒྱ་ཆ་95་འདྲ་ཡོད་རེད། འདི་སྤྱི་མཐུན་ཚོགས་པ་འོག་ལ་བརྒྱ་ཆ་5་ཙམ་ཅིག་ཁོ་ཚོ་འོག་ལ་ཡོད་རེད། ཡིན་ན་ཡང་གཞོན་ནུའི་སྤྱི་མཐུན་ཚོགས་པའི་ཚོགས་འདུ་དེ་ལ་ཁོ་ཚོ་ད་ལྟ་སྐད་བཏང་དགོས་རེད། འདི་སྤྱི་མཐུན་ཚོགས་པ་དེ་སྐད་བཏང་གི་མི་འདུག་ཨ་དེའི་ཐོག་ལ་ད་སྐུ་ངོ་རྣམ་པ་ཚོར་དགོངས་ཚུལ་ག་རེ་ཡོད་ཟེར་ཞུ་ཡ་ཡིན། ད་ད་ལྟ་དྲི་བ་དེ་ལ་ལན་སྙིང་བསྡུས་ཅིག་ཞུ་ཡ་ལ། སྤྱིར་བཏང་གི་འགྲོ་སྟངས་བྱས་ན། ད་ལྟའི་ཆ་ལ་བོད་རིགས་སྤྱི་མཐུན་ཚོགས་པ་གི་གནས་སྟངས་དེ་ཁྲིམས་ཐོག་ལ་འགྲོ་གི་ཡོད་དེ། དེ་ཕྱོགས་གཉིས་ཆ་ཁྲིམས་ཐོག་ལ་འགྲོ་བསྡད་ཀྱི་ཡོད་དུས་ཙམ་པ་ལ། དེ་ནི་བོད་ཀྱི་སྒྲིག་འཛུགས་ངོས་ནས་ག་ཚད་ཕྱོགས་གཅིག་རང་ལ་བརྩིས་ནས་འགྲོ་བསྡད་པ་ནི་དེ་ཁྲིམས་མཐུན་གྱི་གནས་སྟངས་ཅིག་ཆགས་ཀྱི་མ་རེད་བསམ་གྱི་འདུག་བྱས་ཙང་དེ་རིང་འདི་ཁྲིམས་ཐོག་ལ་འགྲོ་དགོས་རེད། ཐག་གཅོད་བྱེད་ཚར་རྗེས་ལ་ག་འདྲས་ཡིན་མིན་ལྟ་ཆོག་གི་རེད་དེ། ཁྲིམས་ཐོག་ལ་འགྲོ་བསྡད་ཀྱི་ཡོད་པའི་སྐབས་ལ་ཕྱོགས་གཅིག་ཁོ་ན་ཁྲིམས་ཐོག་བཙལ་ཁྲིམས་མཐུན་བཙལ་ཏེ་གནས་སྟངས་འདི་ཡང་དག་པ་མ་རེད་ཟེར་ནས་དེ་བསམ་གྱི་འདུག་ཞེས། དེ་རྣམ་པ་ཚོ་གི་དྲི་བ་བཏང་ཡ་དེ་ཡང་ས་གནས་འདི་གི་གནས་སྟངས་གཅིག་པུ་མ་ཡིན་པ། ང་ཚོའི་བསམ་པ་འདྲ་བོ་དེ་ལ་ད་སྤྱི་ཡོངས་ཀྱི་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་རེད། ཅིག་གང་ཅིའི་ཐོག་ནས་དྲི་བ་གང་ཡོང་པ་དེ་ལ་ང་ཚོ་དེ་རིང་འདི་ནས་ལན་དེ་ཕུལ་ཐུབ་ཀྱི་རེད་བསམ་གྱི་འདུག་ཨ་ནི་གཞན་པ་དེ་ངས་ད་གིན་གོང་དུ་ཞུས་པ་ནང་བཞིན་ཁྲིམས་ཐོག་ལ་འགྲོ་བསྡད་དེ་ལ་ང་ཚོས་འདི་ནས་བཤད་ནས་ནུས་པ་ག་ཚོད་ཐོན་གྱི་རེད། ཡང་བཤད་ཡ་མང་དྲགས་ན་ང་ཚོ་གཏམ་བཤད་རྐྱང་མང་ན་འཛུལ་རྐྱང་ཟེར་ཡ་དེ་རེད། ཁོ་སང་ཉིན་ཁྲིམས་ཐོག་ནས་ཐག་བཅད་ཡོང་གི་རེད་བ། དེ་འདྲའི་འདྲ་བོ་ཅིག་བསམ་སོང་། དེ་ཡིན་ཙང་ཡང་དྲི་བ་བཏང་དུས་སྒང་ལ། གནད་དོན་འདི་ཁོ་ན་མ་ཡིན་པ་ཡང་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཡོངས་ཀྱི་གནས་སྟངས་ག་རེ་གི་ཐོག་ལ་ཡང་དྲི་བ་ཕུལ་ཡ་ཡོད་ན་ང་ཚོས་ཡང་དེའི་ཐོག་ལ་གང་ཤེས་པ་ལན་ཕུལ་ཆོག་གི་རེད་བསམ་སོང་། ཨོ་ལགས་སོ། དེ་ནས་སྐུ་ཡི་སྤྱི་འཐུས་རྣམ་པ་དང་། དེ་ནས་མདོ་ཁམས་ཆུ་བཞི་སྒང་དྲུག་གི་དེ་ནས་ཨོ་དོན་ལྡན་རྣམ་པ་ཚང་མ་ལ་དེ་ནས་དེ་རིང་འདི་ས་གནས་འདི་ལ་ཕེབས་ཐུབ་པ་ལ་ནས་དགའ་བསུ་དང་དེ་ནས་རྗེས་སུ་ཡི་རང་ཞུ་གི་ཡོད། དེ་ནས་ད་ལྟ་ད་གོ་སྐབས་གནང་སོང་། ད་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་ཚོགས་གཙོ་ལ། དེ་ནས་ད་དྲི་བ་ཁ་ཤས་ཅིག་ཞུས་བཏང་ཡོད། ཨ་ནི་གསལ་བཤད་ཁ་ཤས་ཅིག་ཕུལ་ཡ་ཡོད། དེ་ནས་ཡིན་ན་བང་རིམ་ཟེར་འོང་ཞེ་དྲག་མི་འདུག་དེ་འོང་། ག་ཚོད་དེ་ཞུ་བ་པོ་གི་ཞུ་སྟངས་མ་འགྲིག་ན་ནི་གསན་པ་པོ་གི་གསན་སྣང་མ་གནང་བ་ཅིག་གནང་རོགས་བྱོས་ཞུ་ཡ་ཡིན། དེ་ནས་འདི་འདྲ་རེད། ད་ད་རེས་དགོས་དོན་གཙོ་བོ་འདྲ་པོ་འདི་ཕེབས་ཡ་གི་ཁྱེད་རྣམ་པ་འདི་ཕེབས་ཡ་དེ་ག་རེ་ཟེར་ན་ས་གནས་དེ་ལ་ནི་དཀའ་ངལ་ཆེན་པོ་ཅིག་འོག་ལ་ད་ནི་ལྷུང་བསྡད་ཡོད་རེད། ད་དེ་ཕྱི་ནང་གང་སུ་ཡིན་གཅིག་གིས་ཡ་ནི་ངོས་འཛིན་གནང་པ་ཡིན་ན་ད་དེ་དཀའ་ངལ་དེ་དཀའ་ངལ་དངོས་གནས་མངོན་སུམ་ཆགས་བསྡད་ཡོད་རེད། དེ་ཚོ་དེ་ད་ལྟ་གོང་དུ་ཚོགས་གཙོ་ལགས་ཀྱིས་ཞུས་སོང་། ཚང་མ་ང་གཉིས་ཀྱིས་འོང་དེ་དཀའ་རྙོག་དེ་ག་ནི་བརྒྱུད་རིམ་ཚང་མ་འོང་ངས་ཧ་གོ་གི་མེད། ག་ཚོད་ང་ནི་ས་གནས་འདི་ཚོ་ནི་སླེབས་ནས་ཡུན་རིང་པོ་ཕྱིན་མ་སོང་། དེ་ནས་དེ་འདྲ་ཡིན་དུས་ད་ལྟ་འདི་རེད། ད་ལྟ་ཚོགས་གཙོ་ལགས་ཀྱིས་གསུངས་སོང་། དེ་ནས་སྐུའི་སྤྱི་འཐུས་རྣམ་པ་གིས་གསུངས་སོང་། ད་ལྟ་ཁྲིམས་ལ་འགྲོ་འདོད་པ་དེ་ཡག་པོ་རེད་ཟེར། དངོས་གནས་དྲང་གནས་ཨ་ནི། དེ་ཀ་ལས་སྒྲུབ་ཡོང་ཡག་གི་རེ་བ་འདྲ་པོ་ཞེ་པོ་ཅིག་ཨ་ནི་གསུང་འདྲ་པོ་བཟོས་ཏེ་ངས་གོ་བ་ནོར་བ་མེད་ཀྱི་མ་གཏོགས། སྤྱིར་བཏང་དུ་རྣ་ཡངས་པོ་མ་ཉན་པ་ཞིག་ལ་ལེགས་པ་ཉོན་དགོས་སོ་ཟེར་གསུངས་ཡོད་རེད། ངས་སྤྱིར་བཏང་ཉན་བསྡད་ཡོད། ཡིན་ན་ཡང་དེ་ག་ཟེར་ན་ཨ་ནི་ཁྱེད་རྣམ་པ་གིས་ཨ་ནི་བཀའ་མོལ་གནང་དུས་ག་རེ་ཟེར་ན་ནི་དགོངས་པ་ཡག་པོ་བཞེས་ནས་གནང་རོགས་ཞུ་ཡ་ཡིན། ག་རེ་ཟེར་ན་དེ་ལ་ནི་གྲུབ་འབྲས་ཨ་ནི་ལེགས་པོ་སོན་ཡག་གི་ཨ་ནི་100%་རེ་བ་ཟེར་དེ་རྒྱག་ཡོད་མ་རེད། མེད་པའི་ག་རེ་རེད་ཟེར་ན་འདི་ཕན་ཚུན་གཉིས་ཀ་འདི་ཨ་ནི་ཁྲིམས་ད་ལྟ་ཁྲིམས་ཀྱི་ཨ་ནི་རྙོག་དྲ་དེ་ཕན་ཚུན་གཉིས་ཀ་འདོད་པ་མཐུན་པའི་ཐོག་ནས་ཨ་ནི་ཁྲིམས་ལ་གཏུག་ཆོག་རྒྱུ་མ་རེད་ནི། འདི་གི་ས་གནས་མི་མང་དེ་ལ་ཨ་ནི་ད་ག་ཚོད་དངོས་གནས་དྲང་གནས་ག་ཚོད་རེད། ཉེས་མེད་སྐྱོན་འཛུགས་བྱས་ནས་དངོས་གནས་དྲང་གནས་ག་ཚོད་རེད། ཨ་ནི་ཁྲིམས་ལ་བཅད་བཞག་རྒྱུ་ཅིག་ཆགས་འདུག་ངས་དེ་ད་ཅི་བརྒྱུད་རིམ་མང་པོ་ནས་ངས་ད་100%་ད་ཧ་གོ་གི་མེད། དེ་ཡིན་ན་མདོ་དོན་མང་ཅིག་ཧ་གོ་གི་ཡོད། དེ་འདྲ་ཡིན་དུས་ཨ་ནི་ག་ཚོད་ད་ལྟ་འདི་ཆགས་འདུག་ད་ལྟ་དཔེར་ན་སྐུ་ངོ་དོན་གཅོད་ཀྱིས་ད་ལྟ་ངོས་འཛིན་གནང་བ་གི་ཕྱོགས་གཅིག་ཡོད། ཕྱོགས་གཅིག་དེ་ག་ནི་ཕྱོགས་གཅིག་དེ་ཁྲིམས་ལ་བཅད་བཞག་རྒྱུ་ཡོད། དེ་ཚོ་དེ་ཕྱོགས་གཅིག་དེ་ལ་ཁྲིམས་ལ་འགྲོ་ཡ་གི་འདོད་པ་མེད་པ་ཨ་ནི་མཁྱེན་དགོས་རེད་ཚང་མ་གིས། དེ་འདོད་པ་མེད་ཚར་དུས་ཨ་ནི་ཁྲིམས་ལ་འགྲོ་ཡ་ཡག་པོ་རེད་ཟེར་གྱི་ཡོད་རེད། ང་རང་ཚོ་དེ་ཏག་ཏག་བསྡད་ཀྱི་མ་རེད་གསུངས་སོང་། དེ་ནས་ཡིན་དུས་ད་དཔེར་ན་ད་ཁྲིམས་ལ་འགྲོ་ནས་སྐད་ཆ་གྲུབ་འབྲས་ནང་གི་ད་དེ་ལ་ཨ་ནི་ག་ཚོད་ད་ཐག་གཅོད་ནས་འོང་བ་ཡིན་ན་ཨ་ནི་ཁྲིམས་ལ་གཏུག་མཁན་དེ་ཨ་ནི་ཁྲིམས་ལ་ཐུག་ན་འདྲ། ཁྲིམས་ལ་ཤོད་ག་ཚོད་ད་ལྟ་མི་གཏུག་མཁན་དེ་ཁྲིམས་ལ་ཐུག་ན་འདྲ། དེ་ལ་ངོས་ལེན་གནང་དགོས་རེད་གསུངས་སོང་། དེ་ལ་ངོས་ལེན་གནང་དགོས་ན་གལ་སྲིད་ནི་ཁྲིམས་ལ་མི་གཏུག་མཁན་དེ་ཐུག་པ་ཡིན་ན་ཨ་ནི་ག་རེ་ག་རེ་ཡོང་དགོས་རེད། ད་དེ་རྗེས་ལ་ཨ་ནི་ཁྲིམས་ལ་གཏུག་མཁན་དེ་ཚོ་གིས་ཨ་ནི་ངོས་ལེན་བྱེད་ཀྱི་རེད་པས། ཨ་ནི་དོན་གཅོད་ཀྱིས་ཨ་ནི་ཁྲིམས་ལ་ནི་ད་ལྟ་ཨ་ནི་ག་ཚོད་རེད། མི་མང་ཉམ་ཆུང་དེ་ཚོ་ལ་ཨ་ནི་དགོངས་དག་ཞུ་དགོས་རེད་པས། ཨ་ནི་དེ་ཐག་གཅོད་ག་རེ་ཅིག་གནང་གི་རེད་ཟེར་གཞུང་གིས། ཨ་ནི་དེ་ཁྱེད་རྣམ་པ་གིས་འདི་ལན་ཡོད་ན་འདྲ་མེད་ན་འདྲ་དེ་ཕར་ཁུར་རོགས་ཕར་གནང་ཕེབས་རོགས་བྱེད་འོས་ཤེས་ཕར་འགྲོ་སོང་དང་དེ་བྱས། དེ་ནས་ཁ་སང་སྔོན་མ་ངས་མ་ཞུ་དེ་ནིའུ་ཡོག་ལ་ནི་སྤྱི་འཐུས་རྣམ་པ་གཉིས་ཕེབས་དུས་ཨ་ནི་བཀའ་འདྲི་ཞུས་པ་ཡིན། བཀའ་འདྲི་དེའི་ནང་ག་ཞུ་དགོས་ཀྱི་སེམས་ག་རེ་ཟེར་ན། ཨ་ནི་སྤྱི་འཐུས་རྣམ་པ་གཉིས་ཀྱིས་ཨ་ནི་བྱང་ཨ་རི་གི་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་དེ་ཚོ་སྒྲིག་འཛུགས་གནད་འགག་ཆེན་པོ་ཡིན་པ་ལ་རྐྱེན་མེད་ན་མི་རུང་ཡིན་པ་གི་ཞུ་བ་ཅིག་ཨ་ནི་འགྲེལ་བཤད་གནང་སོང་། འགྲེལ་བཤད་གནང་དུས་ཨ་ནི་ངས་ཀ་ན་ཊི་ཀཊ་གི་བོད་རིགས་སྤྱི་མཐུན་ཚོགས་པ་དེ་ཨ་ནི་གནད་འགག་ཆེན་པོ་རེད་པས་ཟེར་ཡ་དྲིས་པ་ཡིན། གནད་འགག་ཆེན་པོ་རེད་ལབ་སོང་། གནད་འགག་ཆེན་པོ་ཡིན་ན་དེ་དཀའ་ངལ་ཅིག་ལ་ལྷུང་བསྡད་པ་རེད། ཁྱེད་རྣམ་པ་གིས་ད་ལྟ་བར་དུ་གཟིགས་སྐྱོང་མ་གནང་དེ་ག་རེ་རེད། དེ་ཨ་ནི་གནད་འགག་ལ་བརྩི་གི་ཡོད་མ་རེད་པས། ཨ་ནི་མཐོང་ན་མ་མཐོང་དེ་ཨ་ནི་སྡིག་པ་མེད་དུ་བཞག་རེད་ཟེར་ངས་ཡང་བཀའ་འདྲི་ཞུ་རྒྱུ་བྱུང་། འདི་ནང་ལོགས་ལ་ཨ་ནི་ཀུན་དགའ་བཀྲ་ཤིས་ལ་བོད་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ཡོད་རེད། ཨ་ནི་ཀུན་དགའ་བཀྲ་ཤིས་ཀྱི་ལོ་རྒྱུས་ཨ་ནི་མདོ་ཙམ་ཅིག་ཞུས་པ་ཡིན་ན་ངས། ག་རེ་ཟེར་ན་ཀུན་དགའ་བཀྲ་ཤིས་དངོས་གནས་དྲང་གནས་ང་ཚོ་ཨ་ཡོད་ནང་གི་ད་ཡོད་དགུ་ཡིན་ནང་གི་གསེར་རི་རྒྱ་བོད་འབྲེལ་མཐུད་པ་ལོ་མང་གནང་བ་དངོས་གནས་དྲང་གནས་ཀུན་དགའ་བཀྲ་ཤིས་དངོས་གནས་དྲང་གནས་མི་གཅིག་ཤེས་ཡོན་ཅན་མི་འཇོན་ཐང་ཅན་གྱི་མི་གཙོ་བོ་རེད། ང་ཚོ་སྤྱི་ཚོགས་ནང་ལ་མང་པོ་ཡིད་ཆེས་བྱེད་ཀྱི་ཡོད་རེད། ཨ་ནི་རྒྱ་བོད་འབྲེལ་བ་མཐུད་ཐུབ་པ་རེད། ཨ་ནི་བོད་པ་ནང་ལོགས་ལ་འབྲེལ་བ་མཐུད་མ་ཐུབ་དེ་ག་རེ་རེད་ཟེར། དེ་དྲི་བ་གཅིག་ཡིན། དེ་དངོས་གནས་དྲང་གནས་ཡིད་ཆེས་ཆོག་པ་ཅིག་དང་ཡིད་ཆེས་ཐུབ་ཡས་ཀྱི་ཨ་ནི་ལས་ཀ་ཅིག་རེད་པས། དེ་བཀའ་འདྲི་གཅིག་ཡིན། དེ་ནས་ད་ལྟ་དེར་ད་ལྟ་སྤྱི་འཐུས་རྣམ་པ་གཉིས་ལ་བཀའ་འདྲི་ཞུས་པ་རེད། སྤྱི་འཐུས་རྣམ་པ་གཉིས་ཨ་ནི་ཁོང་རྣམ་པ་གཉིས་དངོས་གནས་དྲང་གནས་བྱང་ཁ་ཚོ་རེད། ཁ་ཚོ་ད་ལྟ་ཆོལ་ཁ་གསུམ་དེ་གི་སྐུ་ཚབ་རེད། འདི་ཚ། དེ་ཚོ་དེ་ས་གནས་འདི་ལ་ཨ་ནི་ཅིག་དཀའ་ངལ་དེ་ལ་ཅིག་གདོང་ལེན་བྱེད་ཡ་དང་ནང་འགྲིག་བཏང་ཡ་དེ་ད་ལྟ་ཁྲིམས་ལ་འགྲོ་བསྡད་ཡོད་རེད། སྐད་གསང་མཐོན་པོའི་ཐོག་ལ་ཨ་ནི་ ཚོགས་གཙོ་ལགས་ཀྱིས་གསུངས་སོང་། ཨ་ནི་སྐུའི་ཆོས་དོན་ལ་གསུངས་སོང་། དེ་སྐད་བཟང་མཐོན་པོའི་ཐོག་ལ་དངོས་གནས་དྲང་གནས་ཁྲིམས་ལ་འགྲོ་དེ་རེད་ཟེར་དེ་གཞི་བཞག་བྱས་ནས་དེ་རྗེས་ལ་འགྲོ་དགོས་ཡོད་མ་རེད་བསམ་སྟེ། ངས་ག་རེ་ཟེར་ན་ང་དངོས་གནས་དྲང་གནས་མི་ལོ་20་རྩ་གྲངས་རིང་ལ་དངོས་གནས་དྲང་གནས་ལོ་ཡ་ཉོན་དེ་ལས་ཀ་བྱས་འོང་བྱས་ཀྱི་ང་ཉམས་མྱོང་ཡོད། མཁས་པ་དེ་གས་མིན། ཡིན་ན་ཡང་ཉི་མ་སང་ཉིན་མ་འཐེན་ཆོག་དེ་འཐེན་ཆོག་འཐེན་ཆོག་ལ་ད་དེ། ག་རེ་ཟེར་ན་ཌི་སི་མི་སི་བྱས་ཡོད་དེ། རྩིས་མེད་བཏང་ཡོད་དེ། དེ་ཚོ་དེ་ནང་འགྲིག་བཏང་ཡག་གི་ལས་ཀ་རེད་གི། ནང་འགྲིག་བཏང་ཆོག་རེད་མ་གཏོགས་དེ་ད་ག་དེ་ཁྲིམས་ལ་འགྲོ་ཚར་དུས་ཚོད་ཨ་ནི་ཁྲིམས་ལ་སྐྱེལ་མཁན་དེ་དེ་གའི་ནང་འགྲོ་རྐྱང་བྱས་སྐྱེལ་རྐྱང་བྱས། ཨ་ནི་བོད་གཞུང་གི་ཨ་ནི་མཛད་གཙོ་རྣམ་པ་ཡིན་ན་རེད། ད་ག་རེ་དངོས་གནས་དྲང་གནས་སྐུའི་སྤྱི་འཐུས་རྣམ་པ་ཚང་མ་དེ་རྗེས་ལ་འགྲོ་བསྡད་ཡིན་ན། ད་ང་རང་ཚོའི་སྐབས་དེ་ཅིག་ལྷ་སའི་བར་སྐོར་ཁྱི་གཅིག་སྐད་རྒྱབ་སྟེ་དེ་རྗེས་ལ་ཁྱི་ཚང་མ་སྐད་རྒྱབ་འགྲོ་བསྡད་དེ་འདྲ་བོ་དེ་རྒྱུ་མཚན་མེད་པ་དེ་ཆགས་ཀྱི་རེད་བསམ། དེ་ནས་འདི་རེད། ད་ལྟ་སྐུའི་སྤྱི་འཐུས་རྣམ་པ་གཉིས་ཀྱིས་ལན་ག་རེ་བརྒྱབ་སོང་ཟེར་ན། ཨ་ནི་ད་ལྟའི་ཆ་ལ་ཁྲིམས་ལ་འགྲོ་བསྡད་ཡོད་རེད། ཁོ་གཉིས་དེ་ཐོག་ལ་ནི་ག་ཟེར་དགོས་རེད། དེ་མ་བྱས་མེད། ལྟ་རྟོག་མ་བཟོ་མེད་ཟེར་ནང་འགྲིག་བཏང་གི་བྱས་པ་ཡིན་ཙང་ཕྱོགས་གཉིས་ཀྱི་ཐོག་ལ་ནི་མ་བབ་དགོས་ར་ནི་བབ་མི་འདུག་གསུངས་སོང་། ཡིན་ན་ང་ས་གནས་ནས་དེ་བསྡད་མཁན་གྱི་མི་མ་རེད་ཟེར་གི་ནི་དོན་དག་ཆ་ཚང་མགོ་ཚོས་ཚོས་མཁན་གྱི། ག་རེ་ཟེར་ན། མ་བབ་དགོས་རེད་གསུངས་སོང་། ཡང་ག་ནི་བབ་དགོས་རེད་ཡ། ད་ཕྱོགས་སུ་ལྷུང་ཚར་རེད། ད་ཨ་ནི་སྤྱི་འཐུས་གཉིས་ཀ་དང་དོན་གཅོད་དང་རྒྱ་བོད་འབྲེལ་མཐུད་པ་ཚང་མ་ཕྱོགས་གཅིག་ལ་ལྷུང་ཚར་རེད་ཡ། ང་རང་ཚོ་རྒྱལ་བ་རིན་པོ་ཆེ་གིས་དབུ་མའི་ལམ་ཟེར་ནས་ཅིག་གསུང་བ་དངོས་གནས་དྲང་གནས། དབུ་མའི་ལམ་ཟེར་དུ་ཕྱོགས་སུ་མ་ལྷུང་བ་ཅིག་དངོས་གནས་དྲང་གནས། ཏག་ཏག་དང་ཆེ་ས་གཉིས་ཀ་ལ་མ་ལྷུང་བ་ཅིག་དངོས་གནས་དྲང་གནས། ཨ་ནི་གསུང་བ་དངོས་གནས་དྲང་གནས། ད་སྐུའི་སྤྱི་འཐུས་རྣམ་པ་དོན་གཅོད་གང་ག་ཕྱོགས་གཅིག་ལ་ཕར་ལྷུང་ཚར་དུས་ཡང་བཀའ་མོལ་ག་འདྲ་སེ་གནང་དགོས་རེད། ནང་འགྲིག་ག་འདྲ་སེ་བཏང་དགོས་རེད། གཅིག་དེ་ལ་དངོས་གནས་དྲང་གནས་ནག་པོ་ནག་ཆགས་པ་ཚོ་ཞྭ་མོ་ནག་པོ་ཆེན་པོ་ཅིག་གོན། གཅིག་དེ་ལ་ཞྭ་མོ་དཀར་པོ་ཅིག་གོན། ཡང་དེ་རིགས་བྱས་ནས་ཨ་ནི་ནང་འགྲིག་འོང་རེད། འོང་མ་ར་ལ་ཞིག་དེ་ཚོ་དུས་ནི་ཁྲིམས་ལ་འགྲོ་བསྡད་ཡོད་རེད། མ་དེ་ད་ནི་བསྟན་འཛིན་འཇིགས་མེད་ཀྱིས་དངོས་གནས་གསུངས་སོང་། རྒྱ་གར་ནང་ད་ནི་སྐུ་ངོ་དོན་གྲུབ་ཚེ་རིང་ལ་རྒྱབ་སྐྱོར་བྱས་ཐམ་པ་ཅིག་གིས་ཁྲིམས་ལ་འགྲོ་བསྡད་ཡོད་རེད། ད་ལྟ་ལག་པ་འཆང་ཆོག་མ་རེད། དངོས་གནས་རྫུན་མ་རྫུན་རྐྱལ་གྱི་སྐད་ཆ་དེ་སྤུ་གུ་མགོ་སྐོར་གཏོང་ནང་བཞིན་ལན་རྒྱབ་སོང་ང་ལ། ཐབས་སྐྱོ་པོ་རེད། དངོས་གནས་དྲང་གནས། བོད་མི་བོད་ཆོལ་ཁ་གསུམ་གྱི་མི་ཨ་ནི་ཨ་མི་རི་ཀ་ལ་སྐུ་ཚབ་རེད། དངོས་གནས་དྲང་གནས་ལན་དེ་འདྲས་ཀྱི་བའི་རྒྱབ་ཡ་མེད་ན་ག་འདྲ་སྤྱི་འཐུས་རག་པ་ག་འདྲ་སྤྱི་འཐུས་ཐོབ་པ་རེད། ལག་པ་འཆང་ཆོག་དེ་ལ་ནང་འགྲིག་བཏང་ཆོག་ཕར་ཕྱོགས་ཁོ་རང་ཚོ་གི་རྒྱབ་སྐྱོར་བྱེད་ས་གི་ཡུལ་དེ་ལ་ཨ་ནི་སྐད་ཆ་བཤད་ལྷག་ཡ་རྒྱབ་རེད། དངོས་གནས་དྲང་གནས་བོད་ཕྱི་མ་རེད་ནང་རེད་ད་ཟེར་ནས་བོད་པ་ནང་ས་རེད། བོད་རིགས་སྤུན་ཟླ་རེད་ཟེར་ནས་ཁྲིམས་ལ་གཏུག་ཡས་བཟོ་དགོས་མ་རེད། དངོས་གནས་དྲང་གནས་སྐད་ཆ་བཤད་ཡ་ན་ཡ་ད་ལྟའི་ཆ་ལ་ཁྲིམས་ལ་འགྲོ་ད་རེད། ང་རང་ཚོ་མཐོང་ཡ་ན་ལས་སླ་པོ་ཅིག་མཐོང་གི་འདུག་མཐོང་ཡིན་མ་རེད། ད་དེ་མི་མང་གི་པེ་ཤག་གི་ལོ་སོ་གཏོང་རེད། དངོས་གནས་མི་མང་ལ་པེ་ཤག་ཟེར་ནས་མི་མང་པེ་ཤག་གཏོང་རེད། གཏུག་ཡས་བཟོ་དེ་རེད་ད། འདྲ་ཆགས་པོ་འདུག་ཡ། ད་ཕྱོགས་གཅིག་ལ་ཁ་ཚ་བདེ་སྲུང་བཀའ་བློན་ཕེབས་སོང་། ལོ་བསྟུད་མ་སྐོར་ལ་ནས་གོ་སྟོན་གྱི་རྣམ་པ་ཅན་ནས་བསུ་དེ་ཡོད་རེད་ད། ཡ་འཛམ་བུ་གླིང་ཡུ་རོབ་སྦེལ་ཇམ་རེད། ཨ་ནི་ཁ་ན་ཌ་རེད། ནིའུ་ཡོག་རེད། ནི་ད་ཁྲིམས་ལ་གཏུག་རེས་རྐྱང་རྐྱང་ཟེར། བོད་པ་ན་ཚ་ལོ་བསྟུད་མ་ནས་གོ་སྟོན་བཏང་། རྡ་རམ་ས་མགོ་ལ་གོ་སྟོན་བཏང་། སྐད་ཆེན་པོ་བཏང་། འོང་ལ་ཨ་ནི་ཁྲིམས་གཏུག་རེས་བསྡད་ཡོད་རེད་ད། རྒྱལ་བ་རིན་པོ་ཆེ། རྒྱལ་བ་རིན་པོ་ཆེ་དབུ་སྐུ་མ་རེད་དེ། རྒྱལ་བ་རིན་པོ་ཆེ་དགུང་ལོ་ག་ཚོད་ཕེབས་རེད། 90་རུ་ཕེབས་ཚར། དངོས་གནས་དྲང་གནས། རྒྱལ་བ་རིན་པོ་ཆེ་གི་ཕྱི་ལོགས་ཕེབས་ཐུབ་ཡོད་མ་རེད། ག་ས་འཛམ་གླིང་ག་ས་ག་ལ་མཉམ་པོ་ཡོད་མ་རེད། ད་དེ་འོག་ལ་དངོས་གནས་དྲང་གནས་ད་བཀའ་བློན་རྣམ་པ་ད་སྤྱི་འཐུས་ཚོ་གི་ཚང་མ་གི་གནང་སྟངས་དེ་འདྲ་ད་ཁྲིམས་ལ་གཏུག་རེས་ཟེར་ཐེངས་ད་དེ་ནས་ད་ལོ་སོ་རྐྱང་རྐྱང་གཏུག་རེས་ཟེར་ད་ད་ནི་ད་ག་དུས་བར་དུ་རེད། ཁྲིམས་ལོ་ཡར་གྱི་ཟེར་དེ་ཚོ་ཚང་མ་པེ་ཤག་བཟོ་མཁན་རེད། དངོས་གནས་དྲང་གནས་ལ་ཡག་ཆེན་པོ་ཡིན་མོ། ལོ་ཡར་དེ་ཚོ་ཁོ་རང་ཚོ་པེ་ཤག་རང་ནས་ཕར་འཐེན་ཕར་འཐེན་ཕར་འཐེན་འཐེན་ཡོད་རེད། དེ་འདྲའི་དེ་ཚོ་དེ་ལམ་སང་ག་ཚོད་རེད། ཁྱེད་རྣམ་པ་བཀའ་མོལ་གནང་དུས་དེ་ཁྲིམས་ལ་འགྲོ་དེ་རེད། ཡག་པོ་རེད་ཟེར་བཀའ་མོལ་གྱི་འདུག་དེ་དངོས་གནས་དྲང་གནས་རྩ་བ་ཉིད་ནས་གནང་། གལ་སྲིད་གནང་བ་ཡིན་ན་དེ་ག་རང་དེ་ཁྲིམས་ལ་གཏུག་མཁན་དེ་ཚོ་ལ་ཅིག་རྒྱབ་སྐྱོར་འདྲ་པོ་གནང་བ་འདྲ་པོ་དེ་ག་རང་ཆགས་ས་རེད། ད་དེ་འོ་ན་ཁྱོད་རང་ཚོ་བཀའ་མོལ་གནང་དུས་ཚང་མ་དངོས་གནས་དྲང་གནས་འགན་ཁུར་ནས་གནང་རོགས་ཞུས། དེ་ནས་ད་གཞུང་འབྲེལ་གྱི་ཐོག་ལ་དྲི་བ་བཏང་ཤོག་གསུངས་སོང་། ད་དྲི་བ་བཏང་ཡང་མང་པོ་འདུག་ཡིན་ན་ད་ཅིག་སྤྱིར་བཏང་དུས་ཚོད་དེ་ག་ཚོད་རེད། གང་ག་ལན་བཞག་ན་ཡག་པོ་མི་འདུག་ཡིན་ན་ད་བཀའ་འདྲི་ག་རེ་ཞུ་ཡ་ཡོད་ཟེར་ན། འདི་རེད། ད་ལྟ་དེང་སང་ནི་རྡ་རམ་ས་ལ་རེད། ད་ག་ས་ག་ལ་བལྟས་ཚེ་བོད་པ་ནང་ཚོགས་ནང་ལོགས་ལ་ཅིག་གཞི་རིམ་མི་མང་ཟེར་མཁན་གྱི་ངོ་རྒོལ་བཟོ་བསྡད་མཁན་ག་ས་ག་ལ་ཐོན་བསྡད་ཡོད་རེད། དོན་དུ་དེ་ཅིག་ད་ཅིག་ངོ་རྒོལ་གཙོ་བོ་དེ་ག་རེ་ཡིན་སྙམ་ཞིག་ཡིན་ན། ཁོ་ཚོ་སྐད་འབོད་ད་ལྟ་འབོད་སྒྲ་དེ་ལ་ཁ་ཚོ་ཆོས་ལུགས་སྤྱི་འཐུས་མི་དགོས་ཟེར་དང་། ཨ་ནི་ད་བཀའ་བློན་བསྐོས་མི་འདུག་ཟེར། ད་སྤྱིར་བཏང་དུ་སྲིད་སྐྱོང་སྤེན་པ་ཚེ་རིང་གིས་བཀའ་བློན་བསྐོ་དགོས་མ་རེད། ངས་ཚང་མ་འགན་འཁུར་ཐུབ་ཡོད་ཟེར་ནས་བཀའ་མོལ་ཅིག་གནང་བར་སྤྱི་ཚོགས་ནང་འགྲོ་བསྡད་པ་རེད། འོ་ཁ་ཚོ་ཉེ་ཆར་འོ་འཐུས་ཤོར་འགྲོ་གི་འདུག་ཟེར། ད་དཔལ་འབྱོར་བཀའ་བློན་དེ་ཚོ་མེད་དུ་འཐུས་ཤོར་འགྲོ་གི་འདུག་བཀའ་བློན་འཁུར་ཐུབ་ཡོད་མ་རེད་ཅེས་ཟེར་ནས། ད་དེ་ལ་ནི་ང་བསམ་ཚུལ་ཅིག་ཞུ་ཡ་ཡོད། དངོས་གནས་དྲང་གནས་གཞི་རིམ་མི་མང་གི་ངོ་རྒོལ་བྱས་དེ་ལ་ཨ་ནི་བཀའ་བློན་ བསྐོ་ཐུབ་མི་ཐུབ་ཟེར་དེ་སྤྱིར་བཏང་ཆོས་ལུགས་སྐབས་སྤྱི་འཐུས་དེ་ཚོ་གི་ཅིག་འགོག་རྐྱེན་བྱེད་ཀྱི་འདུག་ཅིག་ད་ཆོས་ལུགས་བྱེ་བྲག་ཆོལ་ཁ་བྱེ་བྲག་པ་དེ་འདྲ་གི་འགོག་རྐྱེན་བྱེད་ཀྱི་འདུག་ཟེར་བཀའ་མོལ་ཅིག་འགྲོ་འདུག་སྤྱི་ཚོགས་ནང་། དེ་ལ་ང་གཉིས་ནས་བརྡ་ལན་ཆུང་ཆུང་ཅིག་ཕུལ་ཡོད། ག་རེ་ཕུལ་ཡོད་ཟེར་ན། བཀའ་བློན་བཀའ་ཤག་གི་སྒོ་ད་ནི་ལམ་ཁ་ཅིག་ཡོད་རེད། ལམ་ཁ་དེའི་ཐོག་ལ་མི་གཅིག་གིས་བཀག་བཞག་པ་རེད། མི་དེ་སུ་རེད་ཟེར་ན་དངོས་གྲུབ་རྡོ་རྗེ་རེད། དེ་ཁྱོད་རང་ཚོ་ཕར་འབུད་རྒྱག་རྒྱག་དགོས་རེད་ཟེར་གཞི་རིམ་མི་མང་ལ། དེ་ཚོ་ཕར་འབུད་རྒྱག་རྒྱག་ཚེ་དེ་ནི་ཆོས་ལུགས་སྤྱི་འཐུས་ཡིན་ན་རེད། ཆོལ་ཁ་བྱེ་བྲག་པ་གི་སྤྱི་འཐུས་ཡིན་ན་རེད། གང་ག་གི་བཀའ་བློན་བསྐོ་མི་ཐུབ་ཡོད་མ་རེད་ཟེར། དེ་ད་ལྟའི་ཆ་ལ་ཁྱོད་རང་ཚོ་ངོ་རྒོལ་གནང་དང་དེ་ཚང་མ་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཆགས་ཡོད་རེད། དེ་གསལ་པོ་གསལ་རྐྱང་ཆགས་ཡོད་རེད། དེ་ཆོས་ལུགས་སྤྱི་འཐུས་དང་ཨ་ནི་ཆོལ་ཁ་བྱེ་བྲག་པ་གི་སྤྱི་འཐུས་ལ་ཆགས་མི་འདུག་ཟེར། དེ་བརྒྱུད་ལམ་འདི་གི་ཐོག་ནས་ཨ་ནི་ངས་ཞུ་གི་ཡོད། དེ་ཨ་ནི་ཕར་དེ་ག་ལ་ཕར་འགྲོ་ཐུབ་པ་ཞིག་དེ་འདྲས་ཀྱི་ཡིན། ད་དེ་ག་དེ་ཡིན་ས་དེ་ཡང་རྗེས་ལ་ཞུ། འགྲིག་གི་འདུག་དང་པོ་ངས་ཅིག་བཤད་ན། ལགས་ལགས། Okay, okay, good. ཨ་ནི་ང་ཁེ་ན་ཌ་ག་ས་ཆ་ཡག་པོ། ཨ་ནི་བག་དྲོ་པོ། དེ་ནི་མི་ཚོ་ཡིན་ན་དཔེ་འཚོ་བ་རྣོན་པོའི་ཐོག་ལ་དྲི་བ་བཏང་ལབ་ན་ཡང་འཚོ་བ་ཙམ་རྣོན་པོ་མེད་པ། ཞི་ཞི་དུལ་བ། ས་ཆ་གལ་ཆེན་པོ་འདི་འདྲ་གཅིག་ལ་ཡ། རང་ད་ལན་ཐེངས་དང་པོ་བཅར་ཡིན། དེ་ནི་ཐེངས་དང་པོ་ཡིན་ཙང་ནས་ནི་ཐོག་མ་འཚམས་འདྲི་བྱེད་འོང་། ང་ཚོ་བོད་པ་གི་འགྲོ་ལུགས་ཀྱི་ཐོག་ཞུ་ན་ཡག་པོ་མེད་འགྲོ་དྲན་སོང་། ཨ་ནི་མཛའ་བཤེས་ངོ་ཐུག་གནས་སྟངས་ཉག་ཕྲ་བོ་ཛ་དྲག་པོ་ག་ཚད་བྱུང་ན་ཡང་ཞུམ་པ་མེད་པའི་འཛུམ་མདངས་ལྡན་པའི་ཐོག་ལ་གནས་བསྡད་པ་དེ་དཔེ་ཡག་པོ་རེད། དེ་ནས་འཛམ་གླིང་ཐོག་མ་དེ་ལ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་ཡང་གུས་ཕྱག་སྙན་ཕུལ་བའི་ཐོག་ནས་ཕྱག་སྦྲེལ་རྣམ་པ་རེད། དབུས་རྒྱུན་རྣམ་པ་རེད། དེ་ག་ནང་བཞིན་གྱི་དགེ་བཤེས་རྣམ་པ་རེད། དེ་བཞིན་དུ་ཨ་ནི་ས་གནས་བོད་རིགས་ཚོགས་པའི་ཚོགས་གཙོ་རྒྱུན་ལས་གང་ལྟར་འདི་ལ་ཆེ་རྒྱ་ཆུང་ཆུང་བྱས་བྱས་ནས་དེ་རིང་ཡང་ཨ་ནི་གནད་ཡོད་མི་སྣ་ཤ་སྟག་ཕེབས་བསྡད་པ་འདྲ་བོ་ཅིག་ང་རང་ངོས་ནས་ངོས་འཛིན་ཞུས་ན་མི་འགྲིག་པ་མ་རེད་དྲན་གྱི་འདུག་ནོར་ཡོད་ན་དེ་ཕྱིས་པ་ཡོད་མ་རེད། ང་ས་གནས་འདི་ལ་ཆ་རྒྱུས་མྱོང་ཚོར་མེད་དུས་ཐོག་དང་པོ་རང་དེ་ཡིན་ཙང་ནས་ང་རང་གི་ངོས་འཛིན་བྱེད་ཕྱོགས་དེ་འདྲ་ཡིན། དེ་ཡིན་ཙང་ནས་ད་ངས་གང་དུ་ང་ཚོ་སྤྱི་འཐུས་ཀྱི་སྐུ་ཚབ་གསུངས་སོང་ཨ། ཁོང་གིས་གསུངས་པ་ནང་བཞིན་གྱི་ཨ་ནེ་ཅེ་ད་མང་པོ་ཅིག་ད་རེས་ཞུ་དགོས་མ་གཏོགས་ཁོང་གིས་གསུངས་པ་ནང་བཞིན་གྱི་ང་ཚོ་ད་རེས་གཞུང་འབྲེལ་གྱི་དེ་འདྲ་གི་མཛད་རིམ་འདྲ་བོ་འདྲ་བྱས་ནས་དེ་འདྲ་ལས་བདེ་བ་རྩ་བ་ཉིད་ནས་ཆགས་ཡོད་མ་རེད། གཙོ་བོ་དེ་ད་ལན་བྱང་ཨ་མི་རི་ཀ་ཁུལ་ལ་ཡང་རྣམ་པ་ཚོ་གི་མཁྱེན་གསལ་ལྟར་དུ་ཁ་སང་ཉེ་ཆར་ས་གནས་ནིའུ་ཡོག་ལ་ཡང་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་ཆེན་ཚོགས་དགོས་རེད་གསུངས་བྱས་ནས་བཀའ་ཕེབས་པ་ནང་བཞིན་གྱི་དེ་ཡང་དོན་དག་ཆེན་པོ་འདྲ་བོ་གལ་ཆེན་པོ་བརྩིས་བྱས་ནས་ད་རེས་དེ་སྟབས་བསྟུན་ནས་སླེབས་ཡོང་བ་ཅིག་རེད། དེའི་མཉམ་དུ་ཡང་ཨ་འབྲུག་བུ་ཚོ་ལ་གཙོ་བྱས་པའི་ཁག་ཅིག་གིས་ཡང་ས་གནས་འདི་ལ་ཕྱུགས་འཚོ་བྱེད་ཤོག་དང་ས་ཆ་སྐྱིད་པོ་ཡོད་རེད། ཡག་པོ་ཡོད་རེད། གནས་ཚུལ་མི་འདྲ་བ་མང་པོ་ཡོད་རེད། དབྱར་ཁའི་གི་དུས་ཚོད་ལ་མེ་ཏོག་ཡང་མང་པོ་ཤར་ཡོད་རེད། ཕ་གིའི་མཚོ་འགྲམ་ལ་ཡང་ད་བྱ་བྱིའུ་ལ་སོགས་པ་དཔེ་སྙིང་རྗེ་བ་རེད་ཟེར། གསུངས་པ་ནང་བཞིན་གྱི་ཁ་སང་ཕ་གི་ཡང་མཚམས་འགྲམ་ལ་འགྲོ་ནས་ང་ཚོ་དངོས་གནས་དྲང་གནས་ཧ་ཅང་གི་སྐྱིད་པོ་ཞེ་པོ་བྱུང་སོང་། ཨ་མི་རི་ཀ་ད་ལོ་གཅིག་པོ་ཡིན་ན་མངའ་སྡེ་དྲུག་བདུན་ཅིག་འགྲོ་ཡིན་ཏེ། འོང་དེ་ལ་ཡང་ཐུན་མོང་མ་ཡིན་པ་འདྲ་ཅིག་ཐུན་མོང་མ་ཡིན་པ་དེ་ལ་ཡང་ང་རང་སེམས་འཚབ་འདྲ་བོ་ཅིག་བྱུང་། སྤྱིར་བཏང་གི་ཁུལ་གསུམ་པོ་ཡག་པོ་རེད། བོད་ཀྱི་འབྲོག་ས་ནང་བཞིན་རེད། དཔེ་ཡག་པོ་རེད། འབྲོག་པ་བསྡད་ས་རེད་ལབ་ཀྱི་འདུག་ང་ཁ་སང་འདི་སླེབས་ཡོང་དུས་རྦད་དེ་ཡང་བསམ་བློ་འགྱུར་སོང་། འདི་ས་ཆ་དེ་འཁྲུག་པོ་ཞེ་པོ་རེད་ཤག་ཁོང་ནས་ཁ་ཐུག་ཞུས་ན་གཟབ་གཟབ་མ་བྱས་ན་སྤྲང་པོ་བསྟན་ས་རེད། དེ་རྣམ་པ་ཚོ་དངོས་གནས་དེ་ཐོག་ལ་དོགས་ཟོན་གནང་དགོས་ཡ་རེད་བ། དེ་རྩ་བ་ཉིད་ནས་ཁུངས་འཁྱོལ་གི་མ་རེད། དེ་རྣམ་པ་ཚོ་གི་ཐུགས་ལ་བཞག་རོགས་ཞུ་ཡ་དེ་ཡིན། དེ་ནས་དྲི་བ་གཏོང་དུས་ཡིན་ན་རེད། དྲི་བ་ལན་ཕུལ་སྟངས་ཡིན་ན་རེད། ཚིག་ཐག་ཆོད་པོའི་སྒོ་ནས་བཤད་སྟངས་གཅིག་དང་སྦུག་སྦུག་སྒོ་ནས་བཤད་སྟངས་གཅིག་དང་ཨང་ཅིག་འདྲ་མིན་སྣ་ཚོགས་ཡོད་རེད་བ། ད་དེ་རིང་ང་རང་ཁ་གང་དྲན་པ་དེ་ཞུས་ནས་ཐོག་དང་པོ་དྲི་བ་བཏང་མཁན་ཁོང་གིས་ཇི་ལྟར་གསུངས་སོང་བ། ཛ་རེ་མ་རེ་མང་པོ་བཤད་མ་ཡོང་། ང་ཚོ་མི་མང་ཚོ་མགོ་ཚོས་ཀྱི་མ་རེད། ང་ག་ནས་བཤད་ཀྱི་ཡོད་བསམ་སོང་བ། ཡིན་ན་ཡང་དྲི་བ་བཏང་མཁན་གང་ག་ཚོད་བཤད་ན་བཤད་ཆོག་པ་འདྲ་ཅིག་རེད་དོ། ད་ང་གིས་དབུ་མའི་ལམ་མང་པོ་གསུངས་སོང་བ། དེ་ཅི་མ་འདྲ་བ་ཅིག་མང་མ་འདྲ་ཉུང་མ་འདྲ་བ་ཅིག་ཐོག་ལ་ད་ལྟ་གང་དུ་འདས་མ་ཐག་པའི་དྲི་བ་དྲི་འདུག་བ། དེ་ལ་ཡང་སོ་སོའི་བསམ་ཚུལ་ཅིག་ཚིག་ཐག་ཆོད་པོའི་སྒོ་ནས་ཁྱོད་གང་ཞུ་བཤད་ཀྱི་མི་འདུག་དེ་ཅིག་ཞུ་ན་བསམ་པ་བྱུང་། དེ་ཐུབ་ཡིན་ཙང་ནི་ངས་ཆ་ཤས་ལེན་ཞུས་པ་ཡིན། ཨ་ནི་ཐོག་མར་ཁོང་གི་དྲི་བ། སྤྱིར་བཏང་དང་པོ་དེ་ང་ཅིག་སེམས་འཚབ་འདྲ་པོ་བྱུང་སོང་། མ་གསུང་སྟངས་ཅིག་འདུག་བ། ས་གནས་འདི་ལ་ཡ་ཆོལ་ཁ་ཆོས་ལུགས། ཨ་ནི་བློ་བཟང་སེང་གེ་སྤེན་པ་ཚེ་རིང་། ཨ་ནི་ན་ཚ་སོགས་འདྲ་བོ། ད་ངས་ཀྱི་ཆོས་ལུགས་ཀྱི་ན་ཚ། ཆོལ་ཁ་གི་ན་ཚ། སྤེན་པ་ཚེ་རིང་གི་ན་ཚ། བློ་བཟང་སེང་གེ་ན་ཚ་ཞེ་པོ་ཅིག་ཡོད་སར་སོང་ཙང་དྲན་སོང་། དེ་སེམས་འཚབ་དངོས་གནས་ལེན་དང་། ང་རང་གོ་བ་ལེན་སྟངས་ར། ཡིན་ན་ཡང་མཐའ་མ་བར་ས་འདམ་རྒྱག་ས་དེ་ཡག་པོ་ཅིག་རྒྱག་སོང་། དྲང་བདེན་མིན་པའི་ན་ཚ། མཐའ་མ་ན་ཚ་གཅིག་མ་གཏོགས་མ་གཏོགས། དེ་དཔེ་ཡག་པོ་རེད་དངོས་གནས། དྲང་བདེན་ལབ་ཡ་དེ་ཡོང་ཡ་དེ་དཔེ་ཁག་པོ་ཡོད་རེད། རྒྱལ་བ་ཤཱཀྱ་ཐུབ་པ། རྒྱལ་བ་བསྟན་འཛིན་རྒྱ་མཚོ། ད་ཁོང་རྣམ་པ་རེད་ན་མ་གཏོགས་ཀྱི། ང་དང་ང་ལྟ་བུའི་གང་ཟག་ཅིག་ལ་དྲང་བདེན་ཅིག་དང་ཚང་མ་གི་བློ་ལ་བབ་པ་ཅིག་དང་། ཡུལ་དེ་ལ་ཡང་རྩོད་རྙོག་རྩ་མེད་པ་ཅིག་ཡོང་ཐུབ་ཡ་དེ་འདྲ་ཡོང་ཡ་དེ་དངོས་གནས་ཁག་པོ་ཡོད་ད། དེ་སྤྱིར་བཏང་གི་བསམ་ཚུལ་ར། དེ་ནས་དྲི་བ་རྡོག་རྡོག་འདྲ་པོ་དེ་དེ་ནས་མ་ག་རེ་གསུངས་འདུག་ཟེར་ན། ཁྱེད་རང་ཚོ་གིས་བོད་རིགས་ཚོགས་པ་ད་ཡོད་དེ་རིང་འདི་ནང་འཛོམས་བསྡད་པ་དེ་བོད་རིགས་ཚོགས་པ་ངོས་ལེན་ཡོད་མེད་སོགས་འདྲ་པོ་གསུངས་སོང་། རྣམ་པ་ཚོ་གང་གསུངས་ལབ་མ་སོང་། ད་དེ་ངས་ཀྱི་བསམ་བློ་གཏོང་ཕྱོགས་འདྲ་པོ་བྱས་ན། ཁ་རྩང་ད་ལྟ་ཚོགས་གཙོ་གིས་གསུང་དུས། འདི་ལ་ཡང་ཁྲིམས་མཐུན་གྱི་སྔ་མ་ཁྲིམས་གཏན་འབེབས་བརྒྱབ་པའི་ཁྲིམས་ཀྱི་ཨ་ནི་གཞུང་འབྲེལ་གྱི་ཡིག་ཆ་ཨ་ནི་ངོས་བཞེས་ཡོད་བསྡད་པ་ཡིག་ཆ་དེ་ད་ལྟའི་བོད་རིགས་ཚོགས་པའི་ཕྱག་ལ་ཡོད་གསུང་གི་འདུག་བ། དེ་ལ་བསམ་བློ་གཏོང་བ་ཡང་ཅིག་འདུག་འདྲ་དྲན་སོང་། དེ་ནང་བཞིན་གྱི་ད་མི་མང་མང་ཉུང་འདྲ་བོ་ཅིག་དམངས་གཙོ་གི་རྒྱལ་ཁབ་ལ་འགྲོ་ལུགས་འགྲོ་སྟངས་ཅིག་འདུག་བ། ད་དེ་སྤྱིར་བཏང་ང་ཚོ་གི་ཕྱོགས་གཅིག་མ་གཏོགས་སྐད་ཆ་གོ་གི་མ་རེད། ཚིག་ཐག་ཆོད་པོ་ཞུ་དགོས་ཞུ་ཐུབ་མ་རེད། མ་རེད། ང་ཚོ་འདྲ་ཆགས་ཆགས་ཞེ་པོ་ཞུ་ན་ཁ་སང་ཚང་ཁ་ལ་བྲེལ་ཚོགས་ཁ་ལ་པར་ཊི་གཏོང་ཞེ་པོ་ཅིག་བྱེད་ཀྱི་འདུག་དྲན། དཔེ་བསགས་རོགས། དངོས་གནས་ཞུས་ན། ད་ལྟ་ངས་བསམ་བློ་གཏོང་ས་དེ་ལ་གཙོ་བོ་ཡིག་ཆ་དེ་ལག་པ་ཡོད་ཟེར། ཡིན་ན་ཡང་ཡིག་ཆ་ཡོད་ཀྱི་ཡོད་རྒྱུ་ལ་སྒོར་མོ་འབུམ་1་ལྷག་ཙམ་དེ་ཁ་བསྒྱུར་བྱེད་ཀྱི་འདུག་ལབ་དང་ཁྱད་མཚར་བ་འདྲ་བོ་ཨ་བ། ང་རྒྱ་གར་གྱི་དེ་འདྲ་དེ་འདྲ་བྱེད་ཀྱི་འདུག་ད། བ་དེ་རེད་ལས། དེ་འདྲ་ཡིན་ཙང་ནས་ནི་མི་མང་མང་ཉུང་། ད་ཕྱོགས་གཅིག་ད་སྐད་ཆ་བཤད་ཡོང་དུས་མི་170་ཡས་མས་ཡོད་ལབ་ཡ་འདྲ་བོ། ཕྱོགས་གཅིག་ནས་400་ཡས་མས་ཡོད་ལབ་ཡ་འདྲ་བོ་དང་། དེ་ཡང་ཚིག་འཛིན་རྣམ་པ་ཚོ་རིག་པ་གྲུང་པོའི་ཐོག་ལ་ཡག་པོ་གསུངས་འདུག་བ། འདི་གི་སྤྱིར་བཏང་མི་མང་ལ་ག་བ་ནས་སྐད་གཏོང་ཆོག་ཆོག་འདུག་ཆ་ལ་མ་བྱུང་། ཡིན་ན་ས་གནས་འདི་རང་གི་ཨའི་ཌི་ཀཱར་ཡོད་དེ་བས་ཁེ་ན་ཌ་རང་གི་ངོས་ལ་ཡོད་དེ་ས་གནས་འདི་བསྡད་མཁན་ད་མི་མང་མང་ཉུང་དེ་འདྲ་ཅིག་གསུང་གི་འདུག་དེ་འདྲ་ཡིན་ཙང་ནི་རྣམ་པ་ཚོ་ད་ལྟ་འདི་ལ་ཡ་ད་མང་ཚོགས་མང་ཡ་འདྲ་བོ་ཅིག་དང་གཞུང་གི་ཡིག་ཆ་ཡོད་ལབ་ཡ་ལ་སོགས་པ་དེ་ཚོ་གནས་སྟངས་ང་ཆ་རྒྱུས་མེད་མཁན་མི་གཅིག་གིས་ཡང་དེ་འདྲ་ཅིག་ལ་བསམ་བློ་གཏོང་ས་ཅིག་འདུག་བསམ་ས་འདྲ་བོ་ཅིག་ད་ལྟ་ལམ་སང་ཐག་ཆོད་ཡ་དང་ཞིག་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། ང་རང་ཚོ་རྡོ་བ་ལྟར་ལ་རྒྱུག་ཡོད་ན་ཨ་ཅེ་ཐང་དུ་ཟེར་ཐབས་ཡོད་མ་རེད། རེད་བ། དེ་ཡིན་ཙང་ནས་ཨ་ནི་གཞུང་ད་ག་ལ་བ་རེད། ད་གཞུང་ཁེ་ནས་ཡོད་མིན་ན་རེད། ཨ་ནི་ང་རང་བས་ད་དེ་འདྲའི་ནང་བཞིན་ཐོག་ལ་ང་དེའི་ཐོག་ལ་ང་བསམ་བློ་གཏོང་ཡག་གི་དཔེ་ཆེན་པོ་ཅིག་བྱུང་སོང་། དེ་ཡིན་ཙང་ནས་ད་ལྟ་གནད་འགག་དེའི་ཐོག་ལ་ཡང་བསམ་བློ་གཏོང་ས་དཔེ་ཆེན་པོ་འདུག་ཞུ་ཡ་དེ་ཡིན། དེ་ནས་ད་ལྟ་དེ་ད་གཞུང་འབྲེལ་གྱི་ད་ལྟ་ཁོང་གི་དྲི་བ་བཏང་ཡོད་དེ་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་དེ་གཞུང་འབྲེལ་རེད་མ་རེད་ལབ་དེ་ཕྱག་སྦྲེལ་ཁོང་གི་གསུང་ཡ་དེ་འདྲ་བོ་ཅིག་གི་གཞུང་ཁོངས་མ་ཡིན་པ་ཨ་ནི་གཞུང་འབྲེལ་མ་ཡིན་པའི་ད་འོང་ས་གནས་འདི་ལ་ཞེ་དྲག་ཅིག་ཧ་གོ་གི་མ་རེད། དེ་ད་ག་རང་ཁོང་གསུངས་པ་ནང་བཞིན་ཅིག་ང་རང་བསམ་ཚུལ་ཞུ་ན་དེ་རེད་དྲན་དེ་ཞུ་ཡ་ཅིག་ཡིན། ཨ་ནི་གསུམ་པ་དེ་ལ་ག་རེ་གསུང་གི་འདུག་ཟེར་ན། ཨ་ནི་ད་མཛད་སྒོ་ཁག་དང་དེ་འདྲ་མང་པོ་ལ་ཡ་ཨ་ནི་ད་ནི་ང་ནོར་མེད་ན་རེད་ད། ཨ་ནི་ད་ལྟ་དེ་ཨ་ནི་མཛད་སྒོ་དང་དེ་འདྲ་སྐབས་ལ་ཡ་ཨ་ནི་གདན་འདྲེན་ཞུ་གི་འདུག་མི་འདུག་ལ་ཡ་དེ་བ། ད་དེ་ཚོ་ད་གདན་འདྲེན་མ་བྱས་པ་དེ་གལ་ཆེ་ཆུང་འདྲ་བོ་ཅིག་བལྟས་ནས་རེད་བ། གལ་ཆེ་ཆུང་གི་ཐོག་ལ་ཡང་དངོས་གནས་གདན་འདྲེན་བྱེད་དགོས་པ་སྐད་གཏོང་དགོས་དེ་འདྲ་བྱུང་སོང་བ་ཡིན་ན་དེ་ང་ཚོ་ཅིག་ཧོང་ག་བ་ལ་གཏུག་ག་བ་ལ་བཤད་དགོས་འདུག་བརྒྱུད་རིམ་གཅིག་གི་ཐོག་ལ་ཨ་ནི་དེ་འདྲ་ཅིག་ལབ་ན་ཨ་ནི་ཡག་པོ་མེད་འགྲོ་དེ་ཞུ་ཡ་ཅིག་ཡིན། དེ་ད་ལྟ་དེ་འདི་གཞུག་ལ་དེ་ཁྲིམས་ལ་གཏུག་ཡོད་རེད། ཨ་ནི་ཁྲིམས་ལ་གཏུག་དེ་འདྲ་བྱས་བཞག་པ་དེ་ཨ་ནི་གལ་སྲིད་ཁྲིམས་ཐག་བཅད་ཡོང་ན་ང་ཚོས་གི་གཞུང་གི་ངོས་ལེན་བྱེད་ཀྱི་རེད་མ་རེད་དེ་ར་དྲི་བ་མ་རེད། རྡོག་རྡོག་དེ་ར་རེད་བ། དེ་ད་ང་ཚོ་ས་གནས་ནིའུ་ཡོག་པའི་གི་མང་པོ་ཅིག་ལ་ལྟ་ན། ཨ་ནི་དེ་ལ་ལག་བསྟར་བྱས་ནས་འགྲོ་དགོས་ཡ་འདྲ་བོ་ཅིག་དེ་ན་གཞུང་དང་གཞུང་འབྲེལ་མ་ཡིན་པ་ཚང་མ་ཨ་མི་རི་ཀ་སྟོབས་ཆེན་རྒྱལ་ཁབ་འདི་འདྲ་ཅིག་གི་ཡ། ང་ཚོ་ལ་བལྟས་ནས་ཆེན་པོ་རེད་དེ། ཁོང་ཚོ་ལ་བལྟས་ན་གང་ཡང་མ་རེད་བསམ་བསམ་དྲན་གྱི་འདུག་དེ་ཡིན་ཙང་ཨ་ནི་ཁོང་ཚོ་གི་ཁྲིམས་དང་མཐུན་པའི་གི་ཐོག་ལ་ཐག་གཅོད་ཅིག་བྱས་ཡོད་ན། དེ་ནི་གཞུང་དང་གཞུང་འབྲེལ་མིན་གཞུང་མིན་སུ་ཡིན་ན་ང་རང་བསམ་ཚུལ་བྱས་ན་100%ངོས་ལེན་བྱེད་ཀྱི་རེད་ལ་བྱེད་དགོས་རེད་འདྲ་བོ་དེ་དྲན་གྱི་འདུག་ཞུ་ཡ་དེ་རེད། ཨ་ནི་རྒྱ་རིགས་འབྲེལ་མཐུད་པ་བྱེད་ཐུབ་ལ་བོད་རིགས་འབྲེལ་མཐུད་པ་བྱེད་མི་ཐུབ་པ་ག་རེ་རེད་ལབ་ཡ་ཅིག་འདུག་ད་དེ་བསམ་ཚུལ་འདྲ་བོ་ཅིག་རེད་འདུག་དེ་ངའི་བསམ་ཚུལ་བྱས་པ་ཡིན་ན། རྒྱ་རིགས་འབྲེལ་མཐུད་པ་བྱེད་པའི་སྐབས་ལ་ཡང་རྒྱ་རིགས་ཆ་ཚང་འབྲེལ་བ་མཐུད་ནས་ང་ཚོ་འདོད་པ་ནང་བཞིན་ག་ཚོད་བསྒྲུབས་ཡོད་འགྲུབ་ཡོད་བྱས་ཡོད་གནང་ཡོད་བྱེད་ཐུབ་ཡོད་མེད་དེ་ཧ་གོ་ཡ་ཡོད་མ་རེད། དེ་ནང་བཞིན་གྱི་བོད་རིགས་འབྲེལ་མཐུད་པ་ཡིན་ན། སྤྱི་བཏང་གི་འབྲེལ་མཐུད་པ་འབྲེལ་བ་བྱེད་མཁན་ཡང་མ་སྐད་ཆ་བཤད་མཁན་ཅིག་ཡིན་རྒྱུ་རེད་དྲན་གྱི་འདུག་མ་གཏོགས་ཀྱི་ཐག་གཅོད་བྱས་ནས་རྩོད་རྙོག་ཅིག་བྱུང་ནས་རྙོག་དྲ་རྩ་ནས་མེད་པ་ཅིག་བཟོ་ཐུབ་མཁན་ཅིག་བཟོ་མཁན་དེ་འདྲའི་ནུས་པ་ཅིག་ན་དཀའ་ལས་ཁག་པོ་ཡོད་རྒྱུ་རེད་དྲན་གྱི་འདུག་ང་རང་ཚོ་སྤྱི་ཚོགས་ནང་ལ་གང་ན་མེད་པར་བཀུར་འོས་པའི་མང་པོ་ཅིག་གིས་ཡང་དེ་འདྲ་མཚམས་མཚམས་གནས་སྟངས་དེ་འདྲ་ཡོང་གི་རེད། དེ་ཡིན་ཙང་ནས་ད་གནད་འགག་ཆེ་ཤོས་དེ་ངའི་བསམ་ཚུལ་རེད། ད་རྣམ་པ་ཚོ་གི་རྒྱ་ཆེའི་མང་ཚོགས་ཀྱིས་མཁྱེན་དགོས་ཡ། དེ་ནས་དངོས་གནས་ཀྱི་རྩོད་རྙོག་དང་དཀའ་ངལ་ཡོད་པའི་སྐབས་ལ་འདུམ་འགྲིག་དངོས་གནས་ཡིན་ཡང་ཡིན་ཤུགས་ཡང་ཤུགས་མེད་པའི་ཐོག་ལ་ཡང་དག་པ་ཅིག་གི་བོད་རིགས་འབྲེལ་མཐུད་པ་ཡིན་པའི་ལ་ཡིན་དགོས་ཤེས་པ་འདྲ་པོ་ཅིག་ག་ནི་འབྲེལ་མཐུད་དང་དེ་འདྲའི་ལས་ཀ་བྱེད་འདུག་འདུག་མི་འདུག་ད་དེ་ང་ཚོ་བློ་གཟུ་བོར་གནས། གལ་སྲིད་བློ་གཟུ་བོར་གནས་ནས་ཤེས་པའི་སྐབས་ལ་ཡང་དེ་ནས་དངོས་གནས་དྲང་དེ་འདྲའི་དོན་དམ་པ་ཡག་པོ་ཅིག་བྱུང་མེད་པ་ཡིན་ན། ཨ་ནི་ང་ཚོ་ག་བ་ཡིན་ན་གཏུག་ཡ་ཡོད་རེད། བཤད་ཡ་ཡོད་རེད། དེ་ཡང་མ་འོངས་པ་དེ་འདྲའི་གི་ཐོག་ལ་ཡང་ག་རེ་བྱུང་འདུག་མིན་དེ་སྔ་ཡང་ཞིབ་འཇུག་བྱས་ཡོད་རེད་ལ། མ་འོངས་པ་ཡང་དེའི་ཐོག་ལ་ཡང་ཨ་ནི་ཞིབ་འཇུག་བྱེད་བརྟག་དཔྱད་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཞུ་བ་དེ་ཡིན། མཐའ་མ། ལ་ངས་ཤེས་ལོ་འདྲེ་ཟེར་ལ། མང་དྲགས་མ་ཉུང་མ་དྲགས། ཁོང་། མཐའ་མ་དྲུག་པ་དེ་ལ་ཡ། རྡ་རམ་ས་ལ་ཡ། ད་ག་ཚོད་སྔོན་མ་འདས་ཟིན་པའི་སྐད་ཆ་རེད་ཚོ། མ་འོངས་པ་ག་རེ་ཡོང་གི་ཡོད་མེད་དེ་ད་ལྟ་ཤེས་ཐུབ་ཀྱི་མ་རེད། ང་ཚོ་ཚོད་དཔག་བྱས་ནས་ཡང་སྐད་ཆ་བཤད་བསྡད་ན་ཡག་པོ་ཡོད་མ་རེད། ང་རང་ཚོ་ལྷིང་འཇགས་པོ་ཡག་པོ། གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་ལོ་འདི་འདྲའི་ཕེབས་བསྡད་པ་བཀའ་དགོངས་མ་འཁྲུག་པ་དང་གཞིས་ལུས་རྒྱ་ཆེའི་མི་མང་བློ་ཕམ་མ་བྱུང་བ་བྱས་ཏེ་ལྷག་པར་དུ་ང་ཚོ་ཚང་མས་ཀྱི་འགན་འཁུར་དགོས་ཀྱི་རེད་དྲན། དེ་ཡིན་ཙང་ནས་དེ་སྔ་འདས་ཟིན་པའི་གི་ལས་འགུལ་སྤེལ་བཞག་པ་དང་དེའི་གི་འབོད་ཚིག་ད་ལྟ་གང་དུ་ཆེད་ཀྱི་སྤེལ་བཞག་པ་དང་དེ་ཚོ་ཆ་ཚང་མ་དེ་དངོས་གནས་བྱས་ན་གཙང་མ་གཙང་རྐྱང་དཀའ་རྙོག་སེལ་ཚར་བ་འདྲ་བོ་ཅིག་རེད། བཀའ་ལན་བསྐྱོན་མ་ཐུབ་པ་དེ་ཆོས་ལུགས་སྤྱི་འཐུས་དང་གང་ཟག་རེ་ཟུང་གི་ཐོག་གི་རྩ་བ་ཉིད་མ་རེད། བཅའ་ཁྲིམས་བཅའ་ཁྲིམས་རང་། བཅའ་ཁྲིམས་དེ་ཡང་གསལ་པོ་ལབ་དགོས་ད། བཅའ་ཁྲིམས་ཀྱི་ཐོག་ནས་ཨ་ནི་ཁོ་རང་ཏག་ཏག་ཅིག་ཡ་འགྲོ་མ་ཐུབ་པ་ཅིག་དང་སྤྱི་མོས་དང་མང་མོས་སོགས་དེ་འདྲ་ཅིག་ཡོད་ར། དེ་འདྲ་མ་བྱུང་བ་ཅིག་བྱས། དེའི་རྗེས་ལ་བཅའ་ཁྲིམས་བསྐྱར་བཅོས་བྱས་བྱས་ན་མ་རེད། འོ་དེ་འདྲ་བྱས་ནས་ད་ལྟའི་ཐོག་ལ་བཀའ་ལན་བསྐྱོན་ཡ་ལ་དཀའ་ངལ་ཁྱོན་ནས་མེད་པ་བཟོས་ཡོད་རེད། ད་ཁ་སང་དེ་ང་ཚོས་ཀྱི་དཀའ་ལས་ཁྱོན་ནས་མེད་པ་བཟོ་ཚར་བའི་རྗེས་ལ་ཡང་ཁེམ་ལ། ཡང་ནས་བཀའ་ལན་ཡང་བོད་དུ་འོང་འདྲེན་ནས་འོ་ད་དེ་འདྲ་བཀའ་ལན་བསྐྱོན་ཡོད་པ་དེ་དྲི་བ་བཏང་བ་ར། དྲི་བ་བཏང་དུས་སྐབས་ལ་ཡ་དེའི་སྐབས་ལ་ས་གནས་ཁེ་ན་ཌ་ཕ་གི་མ་རེད་གཅིག་ལ་ཡ། ཨ་ནི་བཀའ་ལན་དེ་བསྐྱོན་ཆོག་ཆོག་བཟོས་ནས་ཨ་ནི་མ་བསྐྱོན་མ་བཏང་བ་ར་བ་དེ་འདྲ་ག་རེ་བྱུང་ལ། ཨ་ནི་དེ་ལ་ཡ། ད་ད་ལྟ་གི་དུས་ཚོད་ཞེ་དྲག་མི་འདུག་ལོ་གཞན་གཞན་གྱི་སླེབས་འོང་ན་ཨ་ནི་ཁ་ཤས་ཀྱིས། དབྱིན་ཇི་སྐད་ན་ཕུལ་ལབ་པ་རེད་ཕུལ། ལོ་5ཐམ་པ་ཆ་ཚང་བསྡད་ཡག་ག་དེ་འདྲ་བསམ་བློ་དེ་འདྲ་ཡོད་བསྡད་མཁན་ཡིན་ན་ད་ལོ་གཅིག་གཉིས་མ་གཏོགས་ཡོད་མ་རེད། དེ་འདྲ་ཡིན་ཙང་ན་ད་དེ་བསྐྱོན་མི་དགོས་ཆ་ཚང་ང་ལ་དབང་ཆ་ཡོད་རེད་དེ་ང་རང་ལྟ་གི་ཡིན་གསུངས་བཞག་པ་ད་དེ་འདྲ་འདྲ་ཅིག་ཡིན་ཙང་ནས་ད་ལྟའི་གི་སྔོན་མའི་ཁོ་རང་ཚོ་གི་སྐད་རྒྱབ་བསྡད་པ་དང་ད་ལྟ་མིང་སྨོས་བསྡད་པའི་ཆོས་ལུགས་སྤྱི་འཐུས་ལ་སོགས་པ་དེ་འདྲའི་གི་བཀག་འགོག་ཁྱོན་ནས་ཡོད་མ་རེད། ཉི་མ་སང་ཉིན་ནས་བསྐྱོན་ན་བསྐྱོན་ཆོག་པས། ཨ་ནི་ཚོ་དེ་འདྲ་ཆགས་བསྡད་ཡོད་ཟེར་ནས་ང་གི་བསམ་ཚུལ་འོ་ཞུ་བྱ་ཡག་དེ་ཐུགས་རྗེ་ཆེ། ད་ཁོང་གིས་དགོངས་ཚུལ་ཅིག་ཆ་ཚང་འདྲ་བོ་ཅིག་ཆད་ལྷག་མེད་པ་རེ་གསུངས་སོང་བསམ་བསམ་འདྲ་བྱུང་སོང་སྟེ། ཡིན་ན་ཡང་ངེད་ཀྱིས་དེ་ལ་སྣོན་པའི་ཚུལ་དུ་ཉུང་ཉུང་ཞིག་ཞུས་པ་ཡིན་ན། ད་ད་ལྟ་ཁོང་གི་དྲི་བ་གཅིག་དེ་ད་དྲི་བ་ལབ་ན་རེད། དགོངས་ཚུལ་ལབ་ན་རེད། ཁྲིམས་ལ་གཏུག་ཡ་ཡག་པོ་རེད་ལབ་ཡ་དེ་ནོར་བ་རེད་གསུངས་ཡ་དེ་རེད། ཨ་ནི་ཁྲིམས་དེ་ཐོབ་ཤག་ཤག་བརྩི་ཡ་དེ་ནོར་བ་རེད་གསུངས་ཡ་དེ་རེད། སྤྱིར་བཏང་ཁོང་གི་ཚིག་དེ་ག་རེ་བེད་སྤྱོད་བཏང་ཡོད་རེད་ཟེར་ཏེ། ཉེས་མེད་སྐྱོན་འཛུགས་བྱས་སོང་གསུངས་ཡ་དེ་རེད། ད་ཉེས་མེད་སྐྱོན་འཛུགས་བྱས་ནས་ཉེས་པ་མེད་པ་ཡིན་ན་ཁྲིམས་དེ་ཐོབ་གི་རེད་བསམ་གི་འདུག་ངས་རེད་བ། གཅིག་ནས། གཉིས་ནི་ག་རེ་ལབ་ན་ད་ལྟ་དམངས་གཙོའི་འགྲོ་སྟངས་ཀྱི་ཐོག་ནས་ད་ལྟ་ཚོགས་གཙོ་མཆོག་གིས་ག་རེ་གསུངས་སོང་ལབ་ན་མི་མང་བརྒྱ་ཆ་ཕལ་ཆེར་90་དེ་ལ་ཡོད་གསུང་གི་འདུག་དེ་ཡིན་དུས་གང་ལ་དེ་ཁྲིམས་ཐོབ་ཡག་གི་གཞི་རྩ་ཆེན་པོ་ཅིག་རེད་བསམ་གི་རེད། ཡིན་ན་ཡང་ཁྲིམས་ལ་གཏུག་ཡ་ཡག་པོ་རེད་ཟེར་ཡག་གི་རྒྱུ་མཚན་དེ་ག་རེ་རེད་ལབ་ན། ང་ཚོ་ས་གནས་འདི་ལ་རྙོག་དྲ་ཅིག་སླེབས་ཚར་རེད། རྙོག་དྲ་ཅིག་སླེབས་ཚར་དུས་ག་ལ་རྙོག་དྲ་འདི་གཙང་མ་ཐག་གཅོད་བྱེད་ཡག་གི་ལམ་ཁ་དེ་ཁྲིམས་ཡག་ཤོས་རེད། ཁྲིམས་ཀྱི་ཐོག་ནས་ཐག་གཅོད་ཅིག་བྱས་པ་ཡིན་ན་དེ་ལ་ངས་ཕྱོགས་གཉིས་ཀས་བརྩི་སྲུང་བྱེད་དགོས་རེད་ལབ་ཡ་ངས་འབོད་སྐུལ་དེ་ཞུ་དགོས་རྒྱུ་མཚན་དེ་རེད། མ་གཏོགས་རྙོག་དྲ་དེ་རྒྱུ་མ་མང་པོ་འཁྱེར་མ་ཆོག་འདྲ་ཅིག་བསྡད་པ་ཡིན་ན་ང་ཚོ་བོད་ཀྱི་རྩ་དོན་གྱི་ཐོག་ལ་འདི་དཔེ་ཆ་གི་བཞག་ཐུབ་ཡ་གི་འཐུས་ཤོར་ཅིག་མ་རེད། བྱས་ཙང་དེ་འདྲ་ཡིན་ཙང་ཁྲིམས་ལ་གཏུག་ཡ་དེ་ཡག་ཤོས་རེད་ཟེར་དགོས་ཡ་རྒྱུ་མཚན་དེ་ཨོ་དེ་ཡིན། དེ་ནས་ཀུན་དགའ་བཀྲ་ཤིས་ཀྱིས་རྒྱ་གི་འབྲེལ་མཐུད་བྱེད་ཐུབ་པ་ལ་བོད་ཀྱི་འབྲེལ་མཐུད་བྱེད་མ་ཐུབ་པ་ག་རེ་རེད་ཟེར་གྱི་འདུག་དེའི་ཐོག་ལ་ང་གཉིས་དགོངས་ཚུལ་གཅིག་མ་སོང་། ག་ལབ་ན་ངས་ཀུན་དགའ་བཀྲ་ཤིས་ཀྱིས་རྒྱ་གི་འབྲེལ་མཐུད་བྱེད་ཐུབ་ཡོད་མ་རེད་བསམ་གི་རེད། རྒྱ་རིགས་འབྲེལ་མཐུད་པ་བྱས་ནས་ད་ལྟ་བར་དུ་ཀུན་དགའ་བཀྲ་ཤིས་ཀྱིས་བྱས་རྗེས་བཞག་རྒྱ་གི་འབྲེལ་མཐུད་བྱས་བཞག་པ་ཅིག་ངས་ཅིག་ཚོར་མ་སོང་། དེ་ཡིན་ཙང་བོད་ཀྱི་འབྲེལ་བ་ཐུབ་ཀྱི་མེད་པ་དེ་ཡང་ཨ་ནི་ཕྱོགས་མང་པོ་ཅིག་མཐོང་བསྡད་ཀྱི་འདུག་དེ་ཡིན་ཙང་རྒྱ་བོད་གཉིས་ཀྱི་འབྲེལ་བ་ཐུབ་ཐུབ་པ་ཅིག་ལ་ངོས་འཛིན་བྱེད་ཀྱི་མེད། ཨ་ནི་གསུམ་པ་དེ་ལ་ཡ་གཞི་རིམ་མི་མང་གི་ལས་འགུལ་སྤེལ་ཡ་དེ་ད་ག་རེ་རེད། ཁོང་གིས་དབུ་ཚོས་ཀྱི་མི་འདུག་གསུངས། ད་ང་གཅིག་པུ་གཅིག་རྐྱང་ངས་དེ་མགོ་ཅིག་ཚོས་ཀྱི་མེད། ག་རེ་རེད་ལབ་ན་གཞི་རིམ་མི་མང་གི་ལས་འགུལ་སྤེལ་འོང་དུས་ག་རེ་གསུང་གི་འདུག་མི་སྒེར་ལ་སྐད་འབོད་རྒྱབ་དུས། སྤྱི་འཐུས་ལྷན་ཚོགས་ཀྱི་ཁྲིམས་ཁང་གཏོར་ཚར་རེད། ད་ཁྲིམས་ཁང་ཡོད་མ་རེད། ང་ཚོ་ཁྲིམས་ཁང་བསྐྱར་གསོ་བྱེད་ག་ཡོང་གི་ཡིན་ལབ་ནས་བཤད་བསྡད་ཀྱི་འདུག་གསར་འགོད་པ་ལ་བཤད་བསྡད་ཀྱི་འདུག་འབོད་སྒྲ་དེ་སྒྲོག་བསྡད་ཀྱི་འདུག་ཡིན་ན་ཡང་ང་ཚོ་ལ་སྙན་ཞུ་ཅིག་ཕུལ་ཡོང་གི་འདུག་སྙན་ཞུ་དེ་ཕུལ་ཡོང་དུས་སྒང་ལ་སྙན་ཞུ་དེ་ནང་ལ་ངོ་བཤུས་དེ་དགའ་ལྡན་ཕོ་བྲང་ཆེས་མཐོའི་ཁྲིམས་ཞིབ་ཁང་བཀའ་ཤག་སྤྱི་འཐུས་ལྷན་ཚོགས་ཟེར་དུས་སྒང་ལ་ནི་ངོ་བཤུས་དེ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཁོ་རང་ཚོ་ཕུལ་བསྡད་ཤག་བྱས་ཙང་ངོ་བཤུས་དེ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཕུལ་བསྡད་ཀྱི་འདུག་ཡིན་ན་ཡང་ཁྲིམས་ཞིབ་ཁང་ཡོད་མ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གཏོར་ཚར་སོང་ལབ་ནས་རྙོག་དྲ་བཤད་བསྡད་ཀྱི་འདུག་དེ་ནི་ང་དེ་མགོ་མ་ཚོས་བསྡད་དེ་ང་གཉིས་གཅིག་པ་ཡིན། ཨ་ནི་གཞན་པ་གཅིག་ལ་ལན་ཕུལ་མ་སོང་གསུངས་སོང་། ད་ལྟ་བཀུར་འོས་སྤྱི་འཐུས་ཀྱིས་ལན་ཕུལ་མ་སོང་ཟེར། ཁོང་གིས་ལན་འདྲ་པོ་ཅིག་ཕུལ་སོང་། ངེད་ཀྱིས་ལན་མ་ཕུལ་ཡ་དེ་ངའི་ལན་ཡིན་ཟེར། ང་དེར་བསྡད་དེ་འདུག་ཨ། དེ་ལན་ཡིན། གཞི་རྩའི་ཆ་ནས་སྐད་ཆ་བཤད་ཡ་ལ་འཆར་གཞི་གང་ཡང་མེད་ལ། སྐད་ཆ་བཤད་ཡ་གི་གྲ་སྒྲིག་ཡང་གང་ཡང་མེད། གང་ཡིན་ཟེར་ན་ཕྱི་ཚུལ་གཞི་རྩའི་ང་འདྲ་བོ་ཡིན་ན་སྐད་ཆ་བཤད་མི་ཤེས་ག་རེད། དེ་ནས་ཁོང་རྣམ་པ་ནང་བཞིན་གྱི་ཚིག་འཇམ་པོ་དང་གཡས་སྐོར་གཡོན་སྐོར་བྱས་ནས་དེ་ལས་ཀྱང་བཤད་ཤེས་མཁན་ཅིག་མ་རེད། དེ་ང་འདྲ་བོའི་ཚིག་མཐོ་དམན་བཤད་མཁན་འདྲ་དང་། སྐད་ཆ་ག་རེ་བཤད་ན་ཏོག་ཙམ་ཚིག་མགོ་མཐོན་པོ་འདྲ་བཤད་མཁན་ཡིན་དུས། ཕུགས་འདུན་འགྲོ་མཁན་འདི་ནང་ལ་ང་ལ་དགའ་མཁན་ཡོད་རེད། མི་དགའ་མཁན་ཡང་ཡོད་རེད། དེ་ཡིན་དུས་དགའ་མཁན་དགའ་ཤག་ཤག་མི་དགའ་མཁན་མི་དགའ་ཤག་ཤག་ཆགས་འགྲོ་ས་རེད་བསམ་ནས། ཕྱི་ཚུལ་འདི་འདྲའི་འགྲོ་འོང་དུས་སྐད་ཆ་བཤད་དེ་ཉུང་ཟེར། ང་ཚོ་ཕ་ཡི་བཤད་སྲོལ་རེད། ཁ་ལག་པ་ཉུང་ཟེར་བྱས་ན་གནད་འགག་ཡོད་མ་རེད་ཟེར་བ། དེ་ཡིན་དུས་གནད་འགག་དེ་མི་ཡོང་ཆེད་དུ་ཞེ་དྲག་ཞེ་དྲག་བཤད་ཡག་གི་འབད་བརྩོན་ཞེ་དྲག་བྱེད་ཀྱི་མེད། ད་ཡིན་ན་འདི་ནང་ངའི་ཤ་རུས་ཚང་མས་ཀྱི་ཏོག་ཙམ་ཏོག་ཙམ་བཤད་ཡོང་དུས། དེ་ངས་ཡང་ཆ་ཤས་ཤིག་མ་སླེབས་པ་ཡིན་ན་ཡང་མ་འགྲིག་པའི་བཟོ་འདྲ་བོ་ཞིག་ཚོར་སྣང་བྱུང་། དེ་ཡིན་དུས་འདི་འབོད་སྐུལ་དང་སྦྲགས་ནས་ཁ་ཤས་ཁ་ཤས་ཤིག་ཞུ་གི་ཡིན། ཞུ་བའི་སྐབས་ལ་ངའི་གཤིས་ཀ་འདྲ་བོ་དེ་སྐད་ཆ་བཤད་ཀྱིན་བཤད་ཀྱིན་སྐད་ཆེར་ཆེར་འགྲོ་མཁན་འདྲ་བོ་དང་། ཚོ་སྐད་ཆེར་ཆེར་འགྲོ་བའི་སྐབས་ལ་ད་ང་སྤྱིར་བཏང་མི་རྗེས་མེད་འདྲ་བོ་ཡིན་ན་ང་རླུང་ཚ་བོ་འདྲ་བོ་མཐོང་གི་རེད་དེ། ང་རང་ངོས་ནས་དེ་འདྲའི་རླུང་ཚ་བོ་མེད་བསམ་གི་ཡོད། ངས་དངོས་གནས་ཞུ་དགོས་ཡོད་གོ། དེ་ཡིན་དུས་ངས་སྐད་ཆ་བཤད་པའི་སྐབས་ལ་ཚིག་མཐོ་དམན་འགྲོ་སྲིད་རེད་ལ། ཡང་ཁ་ཤས་ཁ་ཤས་དྲི་བ་གཏོང་མཁན་གྲས་ལའང་བཀའ་ཆད་བཟོ་འདྲ་བོ་སླེབས་སྲིད་པ་ཞིག་རེད། དེ་ཡིན་དུས་ང་བཀའ་ཆད་རེ་ཁྱོན་ནས་མ་སྤྲད་རོགས་ཞེས་ཞུ་ཡ་དེ་ཡིན། དེ་ཡིན་དུས་ཐོག་མར་ངེད་ཀྱིས་འབོད་སྐུལ་ག་རེ་ཞུ་དགོས་ཟེར་ན། གཞི་རྩའི་ཆ་ནས་སྐུ་ངོ་གསེར་རྟ་གིས་ཞུས་གསུངས་པ་འདྲ་བོ་ཞིག་དེ་ངས་ཤ་ལུག་ཏུ་གང་ཡང་མེད་དེ། དགའ་རོགས་ཅིག་གི་ནས་དེ་གི་ཚུལ་དུ་ཅིག་ཞུ་ཡ་དང་འགྲེལ་བཤད་གང་ཡང་མེད། དེ་དུས་ང་ཚོ་བོད་པ་ཟེར་གྱི་དེ་ཤང་གི་བདེན་གྱི་ལྟ་བུའི་བཀའ་ཟུར་16་ཞུ་མཁན་དེ་ངས་ངོས་འཛིན་བྱེད་ཀྱི་ཡོད། ས་གནས་འདི་ལ་ཡང་བརྒྱ་ཆ་100་ངོས་འཛིན་བྱེད་ཀྱི་ཡོད། དེ་ག་ནང་བཞིན་གྱི་ཤང་གི་བདེན་གྱི་དམ་པའི་གི་བཀའ་ཟུར་16་ཟེར་གྱི་དེ་ཚིག་ཙམ་དུ་ངོ་དགའ་དཔེ་ལ་ཙམ་མ་རེད། ཁ་ཞེ་གཉིས་མེད་འགྲོ་དགོས་དེ་དཔེ་གལ་ཆེན་པོ་རེད། དེའི་སྟེང་དུ་མཐུན་ལམ་ཟེར་ཡ་འདྲ་བོ་དང་། གཅིག་སྒྲིལ་ཟེར་ཡ་དེ་དེ་ལས་ཀྱང་དགོས་ཀྱི་རེད། ད་རེས་གང་ལ་ང་ཚོ་དྲི་བ་གཏོང་མཁན་དེ་འོ་འདི་ལ་གཅིག་སྒྲིལ་ཡོད་པ། ཆོལ་ཁ་གི་ན་ཚ་མེད་པ། མི་གང་ཟག་རེ་གཉིས་ཀྱི་མིང་སྨོས་ནས་དེ་ཚོ་གི་ན་ཚ་མེད་པ་གསུངས་སོང་ཨ། དེ་ད་རེས་གང་ལ་སྐུ་ཡི་ཤ་དེ་གཅིག་གི་ན་ཚ་ཡོད་པ་དེ་གྲོང་སྡེ་གི་ན་ཚ་རེད་འདུག་ཟེར་ནས་གསུངས་འདུག་དེ་ཡིན་དུས་ང་ཚོ་གི་མཐུན་ལམ་དགོས་ཡ་དེ་དང་གཅིག་སྒྲིལ་དགོས་ཡ་དེ་དང་གནད་འགག་ཆེན་པོ་ཞེ་པོ་རེད་དྲན་གྱི་འདུག་དེའི་སྟེང་དུ་ད་རེས་གང་ལ་ད་ངའི་ཤེས་མཁན་གྲས་ཡིན་ན་སྐུ་ངོ་གསེར་རྟ་གིས་ཤ་ཁྲག་ལག་དེ་སྤྲད་དགོས་ཡ་དེ་ནན་པོ་གསུངས་སོང་། དེ་དཔེ་གལ་ཆེན་པོ་རེད། དེ་གཅིག་ན་སོ་སོ་བོད་པ་ཡིན་པ་ངོས་འཛིན། གཉིས་ན་གཞན་ད་ང་ཚོ་བོད་གཞུང་ལ་ཡང་ག་ལ་གང་ཟག་གི་དཔལ་འབྱོར་གྱི་གནས་སྟངས་ཀྱི་ཐད་ནས་ཡག་པོ་ཡོད་རེད། དེ་སོ་སོ་གི་ཐོབ་ཐང་ཡང་ཆེན་པོ་ཡིན་དུས་དེ་ངེས་པར་དུ་སྤྲད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། སྤྱི་པའི་གི་ལས་ཀ་ལས་མཁན་མི་དེ་ལོ་ནས་ལོ་བརྗེ་བོ་ལོག་འགྲོ་བ་ནི་མ་ཟད་རྟག་པ་ཐག་ཆོད་ཁོ་ནའི་རྩ་ནས་བསྡད་ཀྱི་ཡོད་མ་རེད། དེ་ཡིན་དུས་ངེས་པར་དུ་ཤ་ཁྲག་ལག་དེ་དྲན་དུ་སྤྲད་རོགས་བྱེད་ཟེར། ངེད་ཀྱིས་སྐུ་ངོ་གསེར་རྟ་གསུངས་པ་དེ་ལ་རྒྱབ་སྐྱོར་གྱི་ཚུལ་དུ་དང་ཁྱེད་རྣམ་པ་ལ་ཤ་དུ་ཞིག་རེ་སྐུལ་བྱེད་དགོས། ཤ་ཁྲག་ལག་དེ་ངེས་པར་དུ་སྤྲད་རོགས་བྱེད། ཁོས་གློད་པའི་སྐབས་ལ་ངས་སྤྲད་གི་མེད། རྗེས་མ་ལ་སྤྲད་དགོས་ཟེར་དེ་ཕལ་ཆེར་ལྐུགས་པའི་སྐད་ཆ་འདྲ་བོ་ཞིག་རེད། དེ་ནི་ངེས་པར་དུ་སྤྲད་རོགས་ཞེས་ཟེར་ཏེ་ངས་འབོད་སྐུལ་ཡིན། གཉིས་པའི་ཆ་ནས་ད་ང་ཚོ་ཤར་ཕྱོགས་ཀྱི་སྒྲིག་འཛུགས་ཀྱི་ནང་ལོགས་ལ་བཤད་སོང་ཞུ་ཡ་རེད། ཁྲིམས་ཐོག་འགྲོ་བཞིན་པ་དེ་ལ་གླེང་སློང་མང་པོ་བྱས་པ་ཡིན་ན། གླེང་སློང་བྱས་ཆོག་གི་ཡོད་མ་རེད། གླེང་སློང་བྱས་པ་ཡིན་ན་མ་འོངས་པ་ཁ་མཆུ་མང་པོ་རག་གི་ཡོད་རེད། དེ་ཡིན་དུས། ད་ལྟ་འདི་ཡི་གནད་དོན་དེའི་རྐྱེན་བྱས་ནས་ཁྲིམས་ཐོག་འགྲོ་བཞིན་པ་ཡིན་དུས། ཁྲིམས་ཐོག་དེ་ལ་གླེང་སློང་ཤུགས་ཆེན་པོ་བྱས་པ་ཡིན་ན། ད་སུ་ལ་ཁེ་བཟང་རག་གི་འདུག་ཡང་ན་འདི་སྤྱིར་བཏང་ཨ་རི་གི་ཁྲིམས་ལ་ང་དོ་སྣང་སྤྲད་མཁན་ཡིན། དེ་ཡིན་ན་ཞིབ་ཕྲ་བ་ང་ཤེས་ཀྱི་ཡོད་མ་རེད། དེ་ཡིན་དུས་འདི་ན་ཁྲིམས་ཐོག་འགྲོ་བཞིན་པ་ཞིག་ལ་གླེང་སློང་ཤུགས་ཆེན་པོ་བྱས་ན་མ་འོངས་པ་ཁ་མཆུ་ཤོར་ལ་ཉེན་ཁ་ཡོད་རེད། བཙན་བྱོལ་སྤྱི་ཚོགས་ང་ཚོ་ནང་ལོགས་ལ་གྲོས་ཚོགས་ནང་ལོགས་ལ་ཁྲིམས་དང་འབྲེལ་བའི་ཐོག་ནས་ཁྲིམས་ཐོག་འགྲོ་བཞིན་པ་ཡིན་ན་རྩ་ནས་བགྲོ་གླེང་བཟོ་ཆོག་གི་ཡོད་མ་རེད། ད་ང་ལས་ཁོ་གཉིས་ཀྱ་འདི་བླ་མ་རྒན་པ་གཉིས་བསྡད་ཡོང་དུས་ཤེས་ཀྱི་ཡོད་རེད། དེ་དུས་ད་ལྟ་འདི་ལ་ངས་ད་རེས་ཐོག་མ་ངས་ང་ཚོ་ལས་རིགས་རྣམ་གཞག་གི་བཟོ་འདྲ་བ་ཅིག་ད་རེས་ཁྲིམས་ཐོག་འདི་ཡིན་ན་ཞེ་དྲག་གླེང་སློང་ཞིག་མ་བྱས་ན་བསམ་བཟོ་འདྲ་བ་དྲན་སོང་། དེ་ད་མུ་མཐུད་ནས་རིམ་པས་རིམ་པས་འགྲོ་ཡོང་དུས་དེ་ངས་དེ་ཐད་ལ་ཚིག་ཐག་ཆེན་པོའི་ཐོག་ནས་བཤད་ཐུབ་ཡ་ཞིག་རེད་མི་འདུག་གཞི་རྩའི་ཆ་ནས་འདི་གི་རྙོག་གླེང་དེ་ཚོ་ག་ལ་གང་འཚམ་ཞིག་རྒྱུས་ལོན་པ་ཞིག་རེད། འདི་ནས་གི་སྐབས་དེ་དུས་ཀྱི་ཁ་ཞིག་བརྗེ་ལེན་གསར་རྙིང་རེད། ས་གནས་འདི་གི་ནས་གནད་དོན་མང་པོ་ཞིག་ང་ཚོ་ལ་མཁོ་སྤྲོད་བྱུང་ནས་ག་ལ་གང་འཚམ་གྲོས་ཚོགས་ནང་ལོགས་ལ་གླེང་སློང་ཤུགས་ཆེན་པོ་བྱེད་མཁན་འདྲ་མི་ཞིག་རེད་ང་། དེ་དུས་དེ་རིང་ངས་འདི་རུ་བགྲོ་གླེང་མང་པོ་བཟོས་ན་ཕན་ཐོགས་ག་ཚོད་ཡོད་མེད་ངས་100%་བཤད་ཐུབ་ཡ་ཞིག་རྩ་ནས་རེད་མི་འདུག་གཅིག་དེ་ཡིན། གཉིས་ནས་ད་རེས་གང་ལ་ཞུ་བ་ནང་བཞིན་དོན་གཅོད་ཟེར་རྒྱུ་དེ་ཤུ་བའི་མི་འདྲ་ཡིན་དུས་ཤུ་བའི་མཐའ་གཉིས་སུ་མ་ལྷུང་བར་འགྲོ་དགོས་དེ་གནད་འགག་རེད། དེ་ཡིན་ན་ཕྱོགས་གཅིག་ལ་ལྷུང་ན་འགྲོ་བསྡད་པ་དེ་ངས་དེ་རིང་ཚིག་ཐག་ཆེན་པོའི་ཐོག་ནས་ཞུ་ཡ་ལ་ཅི་ཞིག་ཐེ་ཚོམ་འགྲོ་གི་ཡོད་ཅེས་རེད། དོ་བདག་གོ་གི་ཡོད་ཅེས་རེད། དེ་ཡིན་དུས་མཐའ་གཅིག་ལྷུང་བ་དེ་ནོར་རེད། དོན་གཅོད་ཟེར་རྒྱུ་དེ་ཕྱོགས་གཉིས་སུ་མ་ལྷུང་བ་གཉིས་ཀ་ཕར་ཚུར་འབྲེལ་ཐབས་བྱེད་དགོས་པ་རེད་མ་གཏོགས་ཕྱོགས་གཅིག་ལྷུང་བ་དེ་ལག་པ་འཆང་ཡ་གོ་ནོར་རེད་ཟེར་ངས་དེ་གཅིག་ཞུ་གི་ཡོད། གཉིས་ནས་བོད་རིགས་སྤྱི་མཐུན་ཚོགས་པ་དེ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་ག་རེ་རེད་ཟེར་གྱི་དེ་ད་གང་ལ་ཞུ་ས་འདི་འདི་ནང་སྙན་ཞུ་ནང་ལ་ཡོད་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད། ཡིན་ན་ཡང་གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད་ཟེར་ཚིག་ཐག་ཆེན་པོའི་སྒོ་ནས་ང་ཚོ་དེར་ཞུ་གི་ཡོད་དེ། ཡིན་ན་གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད་ལབ་ཚར་དུས་ཡང་དོན་གཅོད་དང་འབྲེལ་བ་མེད་པའི་བཟོ་འདྲ་བོ། ང་ཚོ་ཕར་དབུས་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོ་ཀ་བ་སོགས་དང་འབྲེལ་བ་མེད་པའི་བཟོ་འདྲ་བོ་ཞུ་གི་ཡོད་ན་དེ་ནོར་རེད། འབྲེལ་བ་ཡོད་རེད། དབུས་བོད་མིའི་སྒྲིག་འཛུགས་དང་འབྲེལ་བ་ཡོད་རེད། དོན་གཅོད་དང་འབྲེལ་བ་ཡོད་ད། ཡང་འདི་ནི་མི་གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད་ཟེར་ད་ཧ་ལམ་ང་ཚོ་ན་རྒྱ་ཁ་ཁ་བོད་སོ་སོ་བསམ་བློ་གཏོང་གི་ཡོད་ན་དེ་བཤད་པ་པོ་གི་དེ་ན་གཏོང་ཁོ་ཡོད་ཀྱི་མ་རེད། དེ་ཉན་པ་པོ་གི་དེ་ནི་ཁོ་བསམ་བློ་གཏོང་གི་ཡོད་ན་དེ་ནོར་རེད། འབྲེལ་བ་ཡོད་ད། ཡིན་ན་གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད་པས་ཟེར་ན་རེད་ཟེར་དེ་ཐག་བཅད་ནས་ད་ཁ་ཤས་ཟེར་ནས་གོང་ལ་ཚིག་ཐག་བཅད་བཤད་ཐུབ་ཀྱི་མ་རེད་ལ། ད་ངས་ཁ་ཤས་ཁ་ཤས་ཚིག་ཐག་ཆེན་པོའི་ངང་བཤད་རོགས་རོགས་འོང་དེ་ནས་ཁྱེད་ཚོར་དགོངས་པ་ལ་མ་བབས་ན་དགོངས་པ་མ་ཚོམ་ཞུ་ཡ་ཡིན། དེ་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད་ཟེར་གཅིག་ཞུ་ཡ་གཅིག་ཡིན། དེ་ནས་ག་རེ་གཅིག་གིས་ང་ཚོ་འདི་བོད་རིགས་སྤྱི་མཐུན་ཚོགས་པ་ལ་ཁྱེད་ཚོ་ངོས་འཛིན་ག་རེ་བྱེད་དགོས་སོ་སོ་དེ་འདི་རིགས་ཅིག་སྐུ་ཞབས་དེ་སུ་གཅིག་གིས་ལན་བཅོས་མ་སོང་། ངས་ཉན་ནས་བསྡད་དེ་ལན་བཅོས་མ། ང་ཚོ་འདི་ལ་ངོས་འཛིན་བྱས། བོད་རིགས་སྤྱི་མཐུན་ཚོགས་པ་ཡིན་པ་ལ་ངོས་འཛིན་བྱས། བོད་རིགས་སྤྱི་མཐུན་ཚོགས་པ་ལ་དཀའ་ངལ་ཡོད་པ་ལ་ངོས་འཛིན་བྱས་ནས་གྲོས་ཚོགས་ལ་གླེང་སློང་མང་པོ་བྱས་ཡིན། ཁྱེད་རྣམ་པས་ཐད་གཏོང་གཟིགས་ཀྱི་ཡོད་ན། ང་ཚོ་སྒེར་ལ་སྡིགས་ར་བསྐུལ་མཁན་ཡང་ཡོང་གི་འདུག་ཁྱེད་ཚོ་ཆོས་བརྒྱུད་ཆེན་པོ་དེ་ཚོ་ཅི་མ་མ་བསྡད་ནས་ཤུགས་ཀྱིས་ལྷུང་ཟེར། ངས་ཤུགས་ཀྱིས་ལྷུང་ང་འདྲ་ཡིན་ན་ད་ཤི་ཤི་ན་རང་ལོ་རང་ལོ་ཀུན་མ་འཇལ་བ་ཡིན་དུས་ཞི་བའི་གྲུང་པོ་ཡིག་དྲན་གི་ཡོད་ཀྱི་རེད། དེ་ཡིན་ན་མི་གཞན་པའི་ལྟར་ཡང་ཤུགས་སུ་ལྷུང་བ་མཐོང་སྲིད་པ་རེད་བ། ཡིན་ན་ཡང་སུ་གི་གྲུང་པོ་བྱེད་ཀྱི་མེད་ན་སུ་གི་བདེན་པ་བྱེད་ཀྱི་མེད་ན་དེ་ལ་ཁ་གཏད་བཅག་བཤད་བསྡད་མཁན་འདྲ་ཞིག་ཡིན། ཡིན་ན་ད་ང་རང་ངོས་ནས་གྲུང་པོ་ཡིན་པའི་སྐད་ཆ་རེད། རང་གིས་རང་གི་གྲུང་པོ་བྱས་ན་གྲུང་པོ་ཡིན་པའི་ངེས་པ་དུ་ཡོད་མ་རེད། ཡིན་ན་ཡང་འདི་ལ་བོད་རིགས་སྤྱི་མཐུན་ཚོགས་པ་ལ་ངོས་འཛིན་ཡོད་པ་དང་དཀའ་ངལ་ཡོད་པ་ངོས་འཛིན་ཡོད་པའི་ཐོག་ནས་གྲོས་ཚོགས་ནང་ལོགས་ལ་མང་པོ་བཤད་ཡོད། ཁྱེད་རྣམ་པས་ང་རྒྱ་ར་དེ་མཐོང་ཡོད་ཀྱི་རེད་གསུངས་པ་ཡིན། དེ་ཡིན། དེ་ནི་ད་ལྟ་རང་གཅིག་གིས་ཁྲིམས་ལ་འགྲོ་བཞིན་པ་རེད་ཤག་དེ་ནི་དེ་ཁྲིམས་ཕྱིར་འཐེན་བྱེད་ཆོག་གི་རེད་ཟེར། ད་ཁྲིམས་ཀྱི་ཉམས་མྱོང་ཡོད་མདོག་མདོག་འདྲ་བོ་བཤད་སོང་། དེ་ཚོའི་ཁྲིམས་ཞིབ་པའི་གི་ལོ་ག་ཚོད་དེ་ང་ཚོ་ཁྲིམས་ཞིབ་པ་མཉམ་དུ་ལས་ཀ་མང་པོ་བྱས་ནས་རྒྱ་ཆེ་ཆེ་བྱས་ཡོད་ཀྱི་རེད། སོ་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 གི་ཉམས་མྱོང་ཡོད་མང་པོ་ཡོད་ཀྱི་རེད། ད་ཁྲིམས་ལ་འགྲོ་བ་ཡིན་ན་ཁྲིམས་ལ་ལྟོས་ཀྱི་དེ་ཡག་པོ་རེད་ལ་དེ་ནོར་རེད་གསུངས་སོང་། ད་དེ་ཤུགས་གཅིག་སོང་ནོ་ར། འཇིག་རྟེན་ལྟ་ལུགས་གཅིག་ལ་ཐུག་ལུགས་གཉིས་སོང་ནས་བ་ཀ་གཅིག་ནང་བཏང་དུས་མ་འདྲ་བ་གཉིས་ཐོན་ཡིན་པ་རེད་ད་དེ། དེ་ཡིན་དུས་གོང་གི་སྐུ་ངོ་ཤོད་དུས་ཀྱི་དེ་ཁྲིམས་ལ་འགྲོ་བ་དེ་ཡག་པོ་རེད་ཟེར་ཡ་དང་དོ་བདག་དྲི་བ་དང་དེ་རང་ལ་ནི་ཡག་པོ་མི་འདུག་ལབ་ཡ་འདི་གི་ཤོད་མཐའ་གཉིས་སུ་མ་ལྷུང་བའི་ངེས་རེད་རྩ་ནས་དྲན་གྱི་མི་འདུག་དེ་ང་རང་གིས་བསམ་ཚུལ་བ། གང་ཟེར་ན་གང་ལ་ཞུ་བ་ནང་བཞིན་ཁྲིམས་གཅིག་འགྲོ་ཚར་དུས་གང་ལྟར་ཡང་ག་རེ་མི་གི་ག་རེ་མི་གི་ཐག་བཅད་ན་དེ་འགྲོ་དགོས་ཡ་རེད། ང་ཚོར་དེ་འགྲོ་མ་ཐུབ་པའི་དཀའ་ངལ་ད་ལྟ་མ་འཕྲད་བསྡད་ཡོད་ར། སྔོན་མ་ཨ་ཁ་ག་ཟ། ཁྲིམས་དོན་ཨང་20་པ་ཐག་བཅད་ཡོད་རེད་དེ། ཐག་བཅད་ཡོད་རེད་དེ་དེ་ངོས་ལེན་མ་བྱས་ནས་ད་ལྟ་བར་དཀའ་ངལ་འཕྲད་བསྡད་ཡོད་རེད། དེ་དུས་འདི་ནི་ལ་ཀ་ཀ་བདེན་པ་ཡོད་པ་དེ་ཕངས་སྲིད་པ་རེད། ང་ཚོ་ཕངས་བསྡད་པ་ཛི་རོ་རྒྱག་ཡོད་བྱུང་རེད་བ། དེ་དུས་ཁྲིམས་ག་རེ་ཐག་བཅད་ན་འགྲོ་བ་ཡིན་ན་ཞི་བདེ་འགྲོ་ཡ་དེ་དཔེ་གནད་འགག་རེད་བ། ད་དུང་ང་ཚོ་བདེན་པ་ཡོད་བདེན་པ་ཨུ་ཚུགས་བྱས་དུས་ནི་བདེན་པ་ཨུ་ཚུགས་ཀ་ཀ་བདེན་པ་ག་ཚོད་རི་ཟིག་ཡོད་པ་ཡིན་ན་ཕངས་འགྲོ་ཡ་མང་པོ་ཡོད་རེད། ཡིན་ནའི་སྐབས་དང་དུས་ཀྱི་ཁོ་རང་ག་རེ་ག་རེ་ཐག་བཅད་འགྲོ་ཐུབ་ཡིན་ན་སྤྱི་ཚོགས་དང་ཚ་ལྷན་དུ་འགྲོ་ཡ། ཡིན་ན་ལོ་རྒྱུས་ནང་ལོགས་ལྷག་འགྲོ་དགོས་ར། ང་ཚོ་བདེན་པ་ཡོད་དེ་ཕམ་སོང་ཟེར་འགྲོ། ཡིན་ན་ཡང་ཕམ་ན་ཕོ་གཏོང་ཡོད་རེད། ཐོབ་ན་ཐོབ་གཏོང་ཡོད་རེད། དེ་ང་ཚོ་རྒྱ་ཆེ་མང་ཚོགས་སོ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 ་སེམས་པ་ན་ཡོད་པ་ནང་བཞིན་སྤྱི་བཏང་དེ་ཁྲིམས་ལ་བསྟུན་ནས་ཕྱི་འཐེན་བཟོ་ཆོག་ཡ་དུ་ང་ཚོ་བས་ཤེས་ཀྱི་ཡོད། ད་ནང་བཞིན་ཐག་བཅད་པ་དེ་འགྲོ་དགོས་དེ་གནད་འགག་ཆེན་པོ་རེད། གོང་གི་སྤྱི་འཐུས་གསུངས་དེ་ཁྲི་སྟོང་འགྲོ་དེ་ད་ལྟ་དཀའ་ངལ་འཕྲད་ཀྱང་མེད་དུས། ག་རེ་བྱས་ན་ཕྱོགས་གཅིག་ཁས་ལེན་དགོས་མ་རེད། ཕར་བྱས་ན་ཕར་ཁ་ཁས་མ་ལེན། ཚུར་ཁ་བྱས་ན་ཚུར་ཁ་ཁས་མ་ལེན་ཚར་དུས་ཕྱོགས་གཉིས་ཀྱི་བར་འདུམ་བྱེད་མཁན་ཞིག་གཅིག་དགོས་ཀྱི་རེད་བ། ད་བར་འདུམ་བྱེད་མཁན་དེ་གི་ད་ཁོ་རང་ཁོ་རང་གི་བདེན་པ་ག་ཚད་བྱེད་ཐུབ་མེད་ལ་མ་བལྟས་པའི་ཐག་གཅོད་བྱས་ཡོང་དུས་ཁྱད་པར་དུ་ཨ་རིའི་གཞུང་ལ་ཁྲིམས་དཔོན་ཨ་རིའི་གཞུང་གིས་ཕལ་ཆེར་ངས་བདེན་པ་གཙོ་བོ་འཛིན་ནས་ངས་བྱེད་ཀྱི་རེད་དྲན་གྱི་འདུག་དེ་ཡིན་དུས་དེ་ཚོ་ཚེ་ཐག་བཅད་ཚར་དུས་ད་གང་ལྟར་ཡང་སོ་སོ་བདེན་པ་ཡོད་མ་ཕམ་སོང་བ་ཡིན་ན་འདྲ་ཐོབ་སོང་བ་ཡིན་ན་སྐབས་དེ་ནས་བཟུང་སྟེ། སྐབས་སུ་གཙང་མ་ཡོད་པའི་ཐོག་ནས་ཁས་ལེན་བྱེད་དགོས་དཔེ་གལ་ཆེན་པོ་རེད། དཔེ་མཚོན་ཙམ་ཞུས་ན་ང་ཚོ་ལ་ང་ཚོ་དེ་ཁྲི་ཤིང་གསུམ་དང་འབྲེལ་བའི་ཐོག་ནས་ང་ཚོ་ཁྲི་འཐུས་བཅས་སྐབས་དེ་དུས་སླེབས་ཡོང་དུས་ང་ཚོ་འདི་ནང་ད་ང་ཚོ་སྤྱི་འཐུས་ལྔ་ཟིན་འདུག་སྐབས་དེ་དུས་ང་ཚོ་ཡར་སྐྱབས་མགོན་རིན་པོ་ཆེ་སྙན་ཞུ་ཐོག་མ་ཕུལ་ནས། སྐྱབས་མགོན་རིན་པོ་ཆེ་སྙན་ཞུ་ཕུལ་ནས་སྐྱབས་མགོན་རིན་པོ་ཆེ་ཁྱེད་ཚོ་བདེན་པ་རེད་ག་ལབ་ན་བདེན་པ། ཁྱེད་ཚོ་ལ་ནོར་དགོས་ས་ང་ཚོ་ཤ་ཤེད་ཅན་ཡིན་ཉིད་ཐེ་ཚོམ་མེད་པའི་ཐོག་ནས་ང་ཚོ་བྱས་རེད། གང་གི་སྐབས་འགར་ང་ཚོ་སྐྱབས་མགོན་རིན་པོ་ཆེ་ཁྱེད་ཚོ་དེ་སྙན་ཞུ་ཕུལ་ཏེ་ནོར་དགོས་ལབ་སྲིད་པ་རེད། འགྲིག་གི་ཟེར་ལབ་སོང་། གང་ག་རང་གི་ག་རེ་གསུངས་ན་ཡིན་ཉིད་ཐེ་ཚོམ་མེད་འགྲོ་བ་ཡིན་ད་ཟེར་ང་ཚོ་མདོ་སྐབས་དེ་དུས། སྙན་ཞུ་ཕུལ་རེད་དེ། ཡིན་ན་ང་ཚོ་སྙན་ཞུ་ཕུལ་ཡ་དེ་ཕུལ་ས་རུ་མ་རག་རེད། ཕྱིས་སུ་དེ་ནི་སྤྱི་འཐུས་75གི་ཡར་ཕུལ་རེད། ཡིན་ན་སྤྱི་འཐུས་75མ་ཕུལ་སྔོན་ང་ཚོ་གི་ད་ལྟ་སྐུ་ངོ་སྲིད་སྐྱོང་གསུངས་དང་ཆོས་བརྒྱུད་སྤྱི་འཐུས་དེ་ཚོ་དཀྱིལ་མ་བསྡད་དགོས་མདོག་མདོག་བྱས་ནས་ང་ཚོ་སྐབས་དེ་ལས་བསྡད་པའི་བཟོ་འདྲ་བོ་བྱས་ནས་འདུག་གང་ལྟར་སྙན་ཞུ་ཡར་ཕུལ་རེད། ག་ཚོད་དེ་དང་དེ་ནི་ད་ལྟ་ངས་དཔེ་མཚོན་ཚོར་དེ་ཡིན་དུས་ཡང་ཁྲི་ཐོག་གཅིག་གཏོང་ཚར་བའི་རྗེས་སུ་ལ་བཟང་ངན་ག་རེ་ཡིན་ན་དེ་ཀོ་འགྲོ་དགོས་ཡ་ཞིག་ང་འདྲ་ཡང་གནད་འགག་ཞིག་མཐོང་གི་འདུག་སོ་སོ་བདེན་པ་ཡོད་ནའང་ཕམ་སོང་ཡིན་ན་ཡང་ད་ང་འགྱོད་པ་མེད། ང་ནི་བདེན་པ་ཡོད། ཁྲི་ཐོག་ཐག་བཅད་སོང་ཟེར་འགྲོ་ཐུབ་ན་དེ་ཡང་ཤེས་རབ་ཁོག་གི་བསམ་བློ་གཏོང་སྟངས་ཤིག་རེད་བསམ་གི་འདུག་མ་གཏོགས་ད་ང་ཚོ་རིའི་རྒྱལ་པོ་རི་རབ་བདེན་པ་ཡོད། ད་ང་ཚོ་ཕམ་སོང་ན་ཁས་ལེན་གི་མིན་ཟེར་ན་ད་དེ་ཏོག་ཙམ་ཅིག་ལྐུགས་པའི་ཨུ་ཚུགས་འདྲ་ཡིན་མིན་འགྲོ་བསམ་གི་འདུག་གཅིག་དེ་ཡིན། གཉིས་ནས་ད་ལྟ་གང་ལ་འབྲེལ་མཐུད་པ་སྐོར་དེ་རེད། རྒྱ་རིགས་འབྲེལ་མཐུད་པ་ཡིན་ན་རེད། བོད་པའི་འབྲེལ་མཐུད་པ་ཡིན་ན་རེད། ད་ཁྱེད་རྣམས་མཐོང་ན་ངས་དེ་ཁྱོན་ནས་འབྲེལ་མཐུད་པ་ཁས་ལེན་གི་ཡོད་མ་རེད། གྲོས་ཚོགས་ཁོ་རང་ནང་ལ་ཡོད། ང་ཚོ་བོད་པ་བོད་པ་འབྲེལ་མཐུད་དགོས་ཀྱི་མི་འདུག་ཟེར་ངས་ཚེ་ཐག་ཆོད་མིན་གོང་ལ་གྲོས་ཚོགས་ར་བ་ནས་གསུངས་ཚར། དེ་རིང་འདི་གཅིག་པོ་ཞིག་མ་རེད། བོད་པ་བོད་པ་འབྲེལ་མཐུད་པ་དགོས་ཀྱི་མི་འདུག་རྒྱ་རིགས་འབྲེལ་མཐུད་པ་ཡིན་མི་འགྲོ། སྐད་ཡིག་གི་གོ་བརྡ་མ་འཕྲོད། མི་རིགས་ཀྱི་ཁོངས་ནས་ཕལ་ཆེར་འབྲེལ་མཐུད་པ་དགོས་ཀྱི་ཡོད་ཅིང་། བོད་པའི་འབྲེལ་མཐུད་པ་དགོས་ཀྱི་མི་འདུག་ཟེར་ངས་ཚེ་ཐག་ཆོད་མིན་གོང་ལ་ཞུ་ཚར་བ་ཡིན་ཏེ། དེ་རིང་འདི་ན་ལ་འབྲེལ་མཐུད་པ་ཕལ་ཆེར་བོད་པ་བོད་པ་ལ་བཟོ་ཐུབ་ཀྱི་ཡོད་མ་རེད། བཟོ་མཁན་དགོས་ཀྱི་ཡོད་མ་རེད་ཟེར་ངས་དེ་ཞུ་གི་ཡོད། དེ་ནས་གཅིག་ནས་དེ་རེད། ད་དེ་རིང་འདི་ན་ཞུ་བསྡད་པ་ཚང་མ་དེ་ཡར་ཁུར་རོགས་གྱིས། ཡར་ཁུར་རོགས་གྱིས། ཡར་ཞུ་རོགས་གྱིས་ལ། ད་ཕལ་ཆེར་གྲོས་ཚོགས་ར་བ་ནས་བཤད་རོགས་གྱིས། གྲོས་ཚོགས་ར་བ་ནས་ཁུར་རོགས་གྱིས་ལ་ཡིན་ས་རེད། ཡིན་གྲོས་ཚོགས་ར་བ་དང་ཁ་གསལ་པོ་བཟོ་མ་ཐུབ་སྟེ། དེ་རིང་ད་དེ་ནས་མིན་སྔས་མ་གི་གནད་དོན་དང་འབྲེལ་བ་ཡིན་ནི་རེད། ད་ད་ལྟ་ནས་རྙོག་གླེང་ཡོངས་སུ་རྫོགས་པ་གླེང་སློང་ཡར་བསྡམས་སུ་བརྒྱབ་ནས་ཞུས་ནས་ཡར་ཁུར་རོགས་གྱིས། དེ་རེ་བ་ཡིན། འབོད་སྐུལ་ཡིན་ཟེར་ཏེ། ད་དེ་ཚོ་སྔས་མ་ལ་གོང་མཐོ་མཐོ་ཞུས་ཡོད། དེ་ཡང་ཞུ་བསྡད་པ་དེ་ང་རང་གི་བདེན་པ་ག་ཚོད་ང་ཚོ་གཙོ་བོ་དཔང་རྟགས་དགོས་ཀྱི་ཡོད་ན་མ་ཚད་རྩིས་ཞུ་རོགས་གྱིས་ལབ་ནས་ང་རང་ལ་ཞུ་ཉེ་དྲགས་མ་རེད། སྐུ་ངོ་སྤྱི་འཐུས་རྣམ་པས་རྒྱ་ཆེ་ཆེ་དེ་ཡིན་གྱི་རེད། ང་ཚོ་ལ་སྤྱི་ཚོགས་སྔས་མ་རག་དེ་ཚེ་གཅིག་ལ་ཞོགས་ཀས་ཡར་ལོངས་ནས་ད་ལྟ་ང་ཚོ་དྲ་རྒྱ་ཐོག་ཨི་མེ་སེ་ཇི་བསྟན་ནོར་ལ་ཡི་གེ་སྟོང་ཕྲག་ཁ་རུ་སླེབས་བསྡད་ཡོད་རེད། དེ་ནས་ཝ་ཙ་པ་དང་དེ་ག་ས་དེ་ཝི་ཅེ་ཊི་ནང་ལོགས་ལ་གཅིག་གཅིག་བཤད་རོགས་གཉིས་བཤད་རོགས་ད་དཔེ་ད་གཏོང་ཉན་སེམས་མེད་པ་བཤད་ཡོད་རེད། ཡིན་ན་རྒྱུ་མཚན་དང་གནས་ལུགས་འདུག་མི་འདུག་ཁོའི་སྐད་ཆ་དེ་ལ་དཔང་རྟགས་དང་བཅས་པ་ཡོད་ན། སྤྱི་པའི་མི་ཟིག་ཡིན་དུས་སྤྱི་པའི་འགན་འཁུར་བའི་ཐོག་ནས་ཕན་ན་ཆེ་ཆེ་ནས་དེ་འདྲའི་བཤད་གི་ཡོད་མ་གཏོགས། ང་ཚོ་ཨ་མཆོག་ལ་སླེབས་པ་གང་ཟག་དང་སྐྲ་ལོང་དཀར་པོ་སྐད་ཆ་ཡོང་ཚུལ་བ་བཤད་ཐུབ་ཡོད་མ་རེད། བཤད་ཡག་གི་འདོད་པ་ཡང་ཡོད་ཉེ་དྲགས་མེད། ང་གོ་སང་ངེས་ཡིན་ན། ད་དེ་རིང་འདི་རིང་ཚིག་མང་པོ་བཤད་རུང་ཚིག་ཁུ་རུ་ཅིག་ལབ་འདི་ད་གཙོ་བོ་དེ་དཔང་རྟགས་འདི་ཚོ་ཡིན་དུས་སྔོན་མ་ལ་བཤད་ཡོད། མ་འོངས་པ་ལ་གང་ཐུབ་ཐུབ་ཞིག་བཤད་ཡག་གི་འབད་བརྩོན་བྱེད་ཀྱི་ཡིན་ཟེར་ཅིག་དེ་ཡིན། དེ་ནི་ད་འདི་གོང་ལ་ཁྲི་ལྔ་ཙམ་གསར་སྤྲོད་བྱས་བཞག་ཡོད། ཁྲི་ལྔ་ཙམ་གསར་སྤྲོད་བྱས་བཞག་པ་དེ་ད་འདིའི་ནང་ལོགས་ཡོད་བསྡད་པ་རེད་མ་གཏོགས་ཕར་ཕྱོགས་དེ་མ་རེད་ཟེར་ན་ཧང་ཚེ་ཐར་ཆེན་པོའི་སྒོ་ནས་གསུངས་སོང་དྲན་སོང་། ད་དེ་ཅི་བྱས་ན་ང་རང་གི་ཡང་དབང་པོ་རྟུལ་པོའི་ཉག་ལ་ནོར་བ་ནང་བཞིན་ཅི་བྱས་ན་གསལ་པོ་མ་གོ་བ་ཡིན་སྲིད་ཀྱི་རེད། ཡིན་ནའི་དེ་བསགས་བཞག་ན་སོ་སོ་གི་དོ་བདག་སོ་སོ་གི་བདག་པོ་རྒྱག་མ་ཐུབ་དེ་ཡང་ད་ལྟ་འདི་དེ་ཚོ་གི་ནོར་འཁྲུལ་རེད་དྲན་གྱི་འདུག་སོ་སོ་གི་བསགས་བསྡད་པ་དང་སོ་སོ་གི་དོ་བདག་ཡག་པོ་བྱེད་དགོས་ར། སོ་སོ་གི་ཅ་ལག་སོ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 ་ལག་པར་ཡོད་བཞིན་དུ་ཕར་མཆོངས་སོང་ན་ད་ཕར་ཁ་འཕྲོག་མཁན་དེ་ལ་བཤད་ཚུལ་ཞུ་རྒྱུ་དེ་བ་50%་50%རེད་དྲན་འདུག་སོ་སོ་ནོར་འཁྲུལ་ཡོད་རེད། སོ་སོ་དངུལ་བསགས་བཞག་སོ་སོ་བདག་པོ་ཡག་པོ་མ་བྱས་ཀི་ལོ་ཤོར་ཚར་རྐང་བ་གཅིག་པོ་ལ་མཛུབ་མོ་བཙུགས་ཡ་དེ་ནོར་རེད། དང་པོ་སོ་སོ་གི་བདག་པོ་ཡག་པོ་རྒྱག་དེ་དེ་ལ་ག་རེ་བྱེད་དགོས་མ། སོ་སོ་གི་དངུལ་བསགས་དཀའ་ལས་རྒྱག་ང་ཚོ་ལྕུག་མ་ང་ཡི་ལྟ་ཡི་ལྕུག་ཆུ་ང་ཡི་གཏོང་བའི་ལྕུག་མའི་སི་རི་གོ་ལ་བདེ་ཁེ་དཔོན་པོ་སླེབས་པ་ནང་བཞིན་བཞག་ན་སོ་སོ་དཀའ་ལས་རྒྱག་ད་སོ་སོ་སྡོད་རྒྱུ་རེད་མ་གཏོགས་གཞན་གང་ཡང་ཤོད་ཡོད་མ་རེད། དེ་ནི་ཤུགས་ པོ་སོ་སོ་ལ་འགན་ཆེན་པོ་ཡོད་རེད་བསམ་གྱི་འདུག་དངུལ་བསགས་པ་དེ་ཚོ་ད་ད་ལྟ་ཕར་ཤོར་ཡོད་ན་འདྲ་མེད་ན་འདྲ་དེ་ཚོ་ཚང་མ་ད་གནད་དོན་འདི་ནས་ཡིན་དུས་ངས་དེ་ཚོ་ཞེ་དྲག་ཞིག་བཤད་ཐུབ་མི་འདུག་བདམས་དེ་གང་ནས་ག་རེ་བྱས་སོང་། གྲོང་སྡེ་ཟེར་བཤད་དེ་ད་གྲོང་སྡེ་ཟེར་དེ་དྲང་པོ་བཤད་ན་དཔེ་ཁག་པོ་རེད། གྲོང་སྡེ་ཟེར་དེ་ང་ཚོ་ཅིག་ཐ་སྙད་བདེན་པའི་ངོ་ལ་བཤད་ན་ཐ་སྙད་སྤྱི་ཡོངས་ཀྱི་ག་འདྲ་ཡོད་ན་མི་གཅིག་ཡོད་ན་མི་བརྒྱད་ཀྱི་བདེན་པ་རེད་ལབ་ན་ད་བརྒྱད་དེ་ང་ཚོ་ཡིད་ཆེས་བྱས་འགྲོ་གོ་ད་བདེན་པ་ནི་རེད་ཟེར། མི་གཅིག་གིས་10་ཏག་ཏག་འགྲོ་ཡ་ད་ཁག་པོ་ཞེ་པོ་རེད། དེ་དུས་དེ་རིང་ང་ཚོ་འདི་བཤད་ད་ཀྱང་ཧ་ལམ་ང་ཚོ་ཚང་མ་གི་གྲུང་པོ་ཤུགས་ཡིན་པའི་སྐད་ཆ་རེད་དེ་ཕ་ཁ་ཞིག་ང་ཚོ་དེ་གྲུང་པོ་མཐོང་གི་ཡོད་མ་རེད། དེ་གྲུང་པོ་མི་མཐོང་ཚར་ནས་ང་ཚོ་དེ་གྲུང་པོ་གཙང་མ་མཐོང་ཅི་ཟེར་ན་ཁག་པོ་རེད། དེ་དུས་གྲུང་པ་ཟེར་གྱི་དེ་གྲུང་པོ་ཟེར་གྱི་དེ་སྤྱི་ཚོགས་ཕྱོགས་གཉིས་སུ་མ་ལྷུང་འགྲོ་དགོས་ཡ་དེ་གྲུང་པོ་རེད་བ། དེ་དུས་ང་རང་ཚོ་ག་རང་གིས་ག་རེ་བྱས་ན་དེ་ཚོ་ཕྱོགས་ལྷུང་ཡོད་རེད། ཐག་བཅད་ནས་བཤད་ཐུབ་པ་རེད། ང་རང་གི་བོད་པ་རེད། བོད་པ་ལྷག་ཅིག་ཞེན་ཁོག་ཆེ་བསྡད་པ་ངས་ང་ཅིག་ཞི་བ་ཡིན་ཟེར་ན་ཏོག་ཙམ་ཆ་རྐྱེན་ཅིག་ཡོད་པ་ཡིན་དུས་གྲུང་པོ་ཟེར་གྱི་འདུག་ད་དཔེ་མི་སྲིད་པའི་དཀའ་ལས་ཁག་པོ་རེད། ང་ཚོ་བོད་པའི་ཚིག་དེ་གང་ལྟར་མང་ཉུང་གི་ག་ཚོད་འགྲོ་ཐུབ་ན་ད་དེ་གྲུང་པོ་ཟེར་ནས་འགྲོ་ན་ད་ང་ཚོ་འཇིག་རྟེན་དྲ་རྒྱའི་ངོ་བོ་ནས་ཕལ་ཆེར་འགྲིག་མི་འགྲོ་བསམ་སོ་བྲེལ་བ་རེད། མི་100་ཡོད་ན་མི་104་གི་ངོས་འཛིན་བྱས་ན་ད་དེ་གྲོང་སྡེ་རེད་ལབ་ན་ཕལ་ཆེར་འགྲིག་གི་རེད་མ་གཏོགས་མི་100་གི་100་ཤུགས་ཀྱིས་འགྲོ་ཡ་དེ་ད་དེ་སོང་དཔེ་མི་སྲིད་པའི་དཀའ་ལས་ཁག་པོ་རེད། ཁྱད་པར་ས་གནས་འདི་ལ་དེ་ལས་ཀྱང་དཀའ་བོ་ཁག་པོ་རེད་བསམ་གི་འདུག་ངས། གཅིག་དེ་ཡིན། དེ་ནས་བརྟན་བཞུགས་སྐོར་བཤད་སོང་། བརྟན་བཞུགས་སྐོར། དེ་ནས་བརྟན་བཞུགས་སྐོར་དེ་ལ་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་ཚང་མ་སྐད་གཏོང་ནས་ས་གནས་འདི་ལ་སྐད་གཏོང་མ་གཏོགས་གཞན་སྐད་གཏོང་བྱ་ལབ་གི་འདུག་ད་དེ་སྤྱིར་བཏང་ངས་འདི་ནས་མི་ལན་སྤྲད་དགོས་ཡ་ཞིག་མཐོང་གི་མི་འདུག་སྤྱིར་བཏང་དངོས་གནས་བྱས་ན་ད་ནི་ས་གནས་འདི་གི་ད་ལྟ་དེར་འབྲེལ་བ་ཤུགས་ཆེན་པོ་ཡིན་དུས་དེ་ནས་བརྟན་བཞུགས་ཚོགས་ཀྱི་སྐབས་དེ་དུས་དེ་བརྟན་བཞུགས་གསལ་བསྒྲགས་ནང་ལ་ས་གནས་འདིར་མེད་པ་ཡིན་ན་ཡང་འབྲེལ་བ་ཅིག་ང་ཚོ་མི་འདུག་ག་རེ་བྱས་ནས་རེད། ག་རེ་བྱས་ནས་སྐད་གཏོང་སྐབས་དེ་དུས་ང་ཅིག་ལྕགས་ཚ་བོར་ལྕགས་ཚ་བོ་གདོང་ལ་ཅིག་སྐབས་དེ་དུས་བརྩི་ཐུབ་ག་རེད། དེང་ཕྱིན་བརྩི་དགོས་ཡོད་ན་འདྲ། བོད་རིགས་སྤྱི་མཐུན་ག་རེ་འབྲེལ་མཐུད་ཚོགས་པ་བརྩི་དགོས་ན་དེ་དུས་བརྩི་དགོས་ག་རེད། ད་ལྟ་རྒྱུ་འདི་ཤ་ཡེ་ཟེར་ང་ག་ཚོད་བརྟན་བཞུགས་སྐད་གཏོང་བ་ཞིག་ག་རེ་རེད་ཟེར་ན་ང་ཚོ་ལན་ག་རེ་སྤྲད་ཀྱི་ཤེས་ཀྱི་མ་འདུག་འདི་དོ་བདག་ས་གནས་འདི་གི་འགན་ཡོད་རེད། སྐབས་དེ་དུས་གི་ད་ཚོགས་གཙོ་ཚོགས་གཞོན་རྒྱུན་ལས་ག་རེ་ཡིན་ན་དེ་ཚོ་གི་བརྟན་བཞུགས་ནང་སྐད་གཏོང་མི་ཐུབ་པའི་རྒྱུ་མཚན། ཕ་ག་དེ་ལ་སྐད་གཏོང་དགོས་པའི་རྒྱུ་མཚན། ང་ཚོ་ག་རེ་བྱས་ནས་ངོས་འཛིན་བྱེད་མི་དགོས་པའི་རྒྱུ་མཚན། ད་མི་མང་ཉུང་བཟོས་ན་འདི་མང་། བདེན་པ་བཟོས་ན་འདི་མང་། ཡིན་ན་ད་དུང་དངོས་ཡོད་ཤོག་བརྟན་བཞུགས་ནང་ལ་སྐད་མ་གཏོང་། ཚོགས་པ་ལ་ངོས་ལེན་མེད་པ་དེ་ངས་དོ་བདག་འདི་གི་ལྟས་ཟེར་འཐུས་ཤོར་གི་རྣམ་པ་ནང་ང་ལ་ངོས་འཛིན་བྱེད་ཀྱི་ཡོད། དེ་ནི་འདི་ཐད་ལ་ངས་འདི་ནས་བྱེད་དགོས་ཟེར་ང་གང་ཡོང་ཞུ་ཐུབ་མ་གཏོགས། གང་ལྟར་ཡང་དེ་ནས་མི་དྲི་བ་མི་ལྔ་དྲུག་ཙམ་གཏོང་དེ་ཚོ་ཚང་མ་སྤྱི་བཏང་གི་བཟོ་འདྲ་བོ་ཞིག་ངས་ལན་ཕུལ་བཞག་ཡོད། དེ་གཅིག་བྱས་ན་ཡང་འདི་ནང་ལོགས་ལ་སོ་སོ་ཀློག་པ་ཡོང་མི་ཉན་འདྲ་མི་འདྲ་ཡོང་སྲིད་རེད། དེ་སོ་སོ་ཤོག་གོ་ཡིན་དུས་ཉོན་མོངས་ཀུན་ལྡན་ར། ཡོན་ཏན་ཀུན་ཟད་ཤེས་ཀུན་ཏུ་ལྡན་པ། འདོད་ཆགས་ཞེ་སྡང་གཏི་མུག་གསུམ་དུ་དབང་དུ་འགྲོ་ཟེར་བ་ང་ཚོ་གང་ཟག་གཅིག་པ་རེད། དེ་ཡིན་དུས་དེའི་ནང་ལོགས་ལ་ཡང་ཐོག་མའི་ག་ཚིག་ཐོག་མའི་ཡོང་ཟེར་ཚིག་ཐོག་མའི་དོན་ལ་སོ་སོ་སེམས་པ་ལ་བབ་མ་བབ་ཡོང་ཡོང་ཟེར། དེ་ཡིན་དུས་ངས་འདི་ཤུགས་ཀྱིས་རྒྱལ་བ་སྲས་དང་བཅས་པའི་ཐོག་ནས་གཟིགས་སོགས་དང་སྦྲགས་ནས་གང་ལྟར་ང་སྐད་ཆ་བཤད་ཤེས་ཉན་མ་རེད་ཟེར་ཞུ་དུས་བྱས། ཏེས་གོ། འདི་བར་དུ་དེ་ཏེས་ད་ལྟ་དྲི་བ་གནང་མཁན་ཚོ་གི་ད་སྐུ་ངོ་རྣམ་པ་ཏེས་ནོར་ཡོད་ས་རེད། ད་ལྟ་ང་ཚོ་བྱང་ཨ་རིའི་མཚོན་དོན་བརྟན་བཞུགས་ཀྱི་སྐབས་ལ་ཨ་ནི་ང་ཚོ་ལ་འབྲེལ་བ་བྱས་སླེབས་པ་རེད། དེ་ཡིན་དུས་སྒང་ལ་ཨ་ནི་ཀུན་དགའ་བཀྲ་ཤིས་རང་གི་དོན་གཅོད་ཀྱི་སྐུ་ཚབ་བྱས་ནས་ང་ཚོ་ལ་ཁ་པར་སླེབས་སོང་། ཨ་ནི་ཚོགས་གཙོ་ཚོགས་གཞོན་གཉིས་ཀ་ཨ་ནི་ཁྱེད་རང་ཚོ་ཡོང་དགོས་རེད། ཨ་ནི་ཚོགས་གཙོ་ཚོགས་གཞོན་གཉིས་ཀ་གི་ཨེ་ཌི་པར་ལོག་དང་མིང་ད་ལྟ་གང་ལྟར་དེའི་ཆ་ཚང་ཅིག་ཨིན་ཕོར་མེ་ཤན་ཆ་ཚང་ཅིག་སྤྲད་དགོས་རེད་ཟེར་ནས་འདུག་གསུངས་གསུངས་པ་ནང་བཞིན་གྱི་ང་ཚོ་ཕར་བཏང་པ་ཡིན། དེ་དང་མཉམ་དུ་བརྟན་བཞུགས་ཀྱི་ནི་དཔེ་ཆ་འབྱོར་ལ་ས་གནས་མི་མང་གི་སྒོར་མོ་8000་ལྷག་ཞལ་འདེབས་བསྡུས་ཡོད་རེད། དེའི་དཔེ་ཆ་དེ་ཡང་སྐུ་ཚབ་དོན་གཅོད་ཁང་ལ་ཐད་ཀར་ཨ་ནི་ཕར་བཏང་རོགས་གྱིས། བསྟན་འཛིན་བཟང་པོ་ཟེར་དེ་གིས་ཨ་ནི་ཁོ་རང་ལ་ཕར་ཁ་ཐུག་བཏང་རེད། དོན་གཅོད་ལས་ཁུངས་ཀྱི་རྩིས་པ་རེད་ཤག་ཁོ་རང་ལ་ཁ་ཐུག་དང་ད་ལྟ་འབྱོར་འཛིན་དུ་ཆ་ཚང་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པའི་ལག་པ་ཡོད། དེ་ཡིན་དུས་ང་ཚོ་མི་སྒེར་ལ་གཅིག་བཅར་དུས་བོད་རིགས་སྤྱི་མཐུན་ཚོགས་པ་ཁག་གཉིས་སྐད་བཏང་བཞག་ཡོད་རེད། ཁེ་ན་ཌ་གི་མི་མང་གི་འོས་བསྡུ་བྱས་ནས་ཡར་སླེབས་འོང་རྒྱུ་གི་ཚོགས་གཙོ་ཚོགས་གཞོན་གཉིས་ཀ་སྐད་བཏང་བཞག་ཡོད་རེད། འོས་བསྡུ་མ་བྱས་ནས་ཁོ་རང་ཚོ་མཛུབ་གུ་བཙུགས་ནས་བཙུགས་བཞག་རྒྱུ་གི་དེ་ཡང་། ཨ་ནི་བཀའ་ཤག་གོང་མ་སྐབས་ལ་ངོ་རྒོལ་བྱས་དེ་ངས་དབྱར་རྩྭ་དགུན་འབུ་ཟེར་མཁན་དེ་དང་ཨ་ནི་འཕྲིན་ལས་ཆོས་རྒྱལ་ཟེར་མཁན་ཁོ་རང་གཉིས་ཀ་སྐད་བཏང་སྟེ་སྐད་བཏང་བཞག་ཡོད་རེད། དེ་ནས་ཡིན་པ་སོང་ཙང་མདོ་ཧྲིལ་སེ་བསྡུས་པ་ཡིན་ན། ཨ་ནི་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་དང་ཀུན་དགའ་བཀྲ་ཤིས་ཁོ་ཚོ་གིས་མཚོན་དོན་བརྟན་བཞུགས་ཀྱི་སྐབས་ལ་བཀོད་སྒྲིག་བྱེད་མཁན་གཙོ་བོ་དེ་ཁོང་རྣམ་པ་ཚོ་ཡིན་དུས། ཡིན་གཅིག་མིན་གཉིས་ས་གནས་འདི་ལ་དུམ་བུ་གཉིས་སུ་ཕན་དགོས་ཀྱི་ཡོད་པ་དེ་ཁོ་ཚོ་དམིགས་ཡུལ་ངེས་ཅན་ཅིག་དང་དམིགས་ཡུལ་གཙོ་བོ་དེ་ཡིན་པ་དེ་གསལ་པོ་རེད། དེ་མང་ཚོགས་ཀྱིས་ད་ག་རང་མཁྱེན་གྱི་ཡོད་རེད། དེ་ངས་གསལ་བཤད་ཅིག་ཞུས་ན་བསམ་སོང་། ད་ལྟ་ངས་ད་ལྟ་དེ་མཉམ་དུ་ལ་དྲི་བ་གཅིག་ངས་ཞུ་བཞག་གི་ཡིན། ག་རེ་ཟེར་ན་ད་ལྟ་སྐུ་ངོ་རྣམ་པ་ཚོ་ཕྱག་ལ་ཕུལ་ཡག་གི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་ལས་ཤོག་གི་ཐོག་ལ། ཨ་ནི་རྒྱུན་ལས་གོང་མ་གི་ད་འདས་པོ་ར་ན་བསམ་པ་ཁོ་རང་དང་བློ་བཟང་མིག་དམར་ཟེར་ཡག་དང་ཚེ་རིང་སྒྲོལ་མ་གསུམ་ཆ་དེ་གཞུང་འབྲེལ་མི་སྣ་ཡིན། ཁོ་ཚོ་ཨ་ནི་ང་ཚོ་སྐུ་ཚབ་དོན་གཅོད་ཁང་གི་ཨ་ནི་སྐུ་ཚབ་ཡིན། དེ་ལ་ཨ་ནི་ཁྱེད་རང་ཚོ་ངོས་ལེན་བྱེད་རོགས་གྱིས། ས་གནས་ཀྱི་ལས་ཁུངས་ག་རེ་བྱས་ཡིན་པ་ཡིན་ན་ངོས་ལེན་བྱེད་རོགས་གྱིས་ཟེར་ནས་ད་གསལ་པོ་བཀོད་བཞག་ཡོད་རེད། དེ་ཡིན་དུས་སྐུ་ངོ་རྣམ་པ་ཚོ་ཕྱག་ལ་དེའི་ཕྱག་ཡིག་ད་ག་རང་ཕུལ་བཞག་ཡོད། ད་འདི་ཨ་ནི་རྒྱལ་བ་ཐམས་ཅད་མཁྱེན་པའི་སྐུ་ཚབ་ཅིག་དང་། བོད་མི་ས་ཡ་6་གི་ད་གང་ལྟར་ཀྱང་བྱང་ཨ་མི་རི་ཀའི་ཁུལ་དུ་ཡོད་པའི་ཆ་ཚང་གི་སྐུ་ཚབ་ཅིག་ཡིན་པའི་ཆ་ནས་དེ་འདྲའི་ཕྱོགས་སུ་ལྷུང་ནས་ཡི་གེ་དེ་འདྲ་ཅིག་བཏང་པ་དེ། སྐུ་ངོ་རྣམ་པ་ཚོ་ངོས་འཛིན་ག་འདྲ་ཅིག་ཞུ་གི་ཡོད་དམ། དེ་བཀའ་ལན་ཅིག་གནང་རོགས་བྱེད་ཟེར། རྡོག་རྡོག་དེ་ཡིན། ད་མང་པོ་ཞུ་གི་མེད། ཨ་ནི་བོད་སྐད་ལ་དྲི་བ་ཡོད་ས་རེད། ལགས་སོ། ཐུགས་རྗེ་ཆེ། ཨོ་ད་དེ་ངས་ཐག་བཅད་ཞུས། དེ་གྲུང་པོ་བཟོ་མི་འདུག་དེ་ཕན་ཆད་ཤུགས་ཙམ་ལྷུང་བ་རེད། བདེན་པ་མ་རེད། དེ་ནོར་རེད། དེ་གྲོས་ཚོགས་རང་བར་བྱས། ད་ལྟ་དེ་རིང་ལ་ཡོང་རྒྱུ་ཞིག་དགོས། ང་ཚོ་ལྔ་དེ་བྱས། དེ་དོན་གཅིག་ནོར་རེད། དེ་ག་རེ་ཡིན་ལབ་ན། ད་ལྟ་ང་རང་ཚོ་མི་མང་ངོས་ནས་ད་དངོས་འབྲེལ་དང་དངོས་གཞི་བྱས་ནས་འོས་བླུག་རྒྱུ་གི་རྒྱུན་ལས་རྣམ་པ་ཅིག་ཡོད་རེད་བ། 11་དེ། དེ་ལ་ངོས་འཛིན་མེད་རྒྱུ་ཅིག་དང་། ཨ་ནི་ཕ་གིའི་ཨོག་སི་ཕོར་ས་ཆ་ནས་ད་མི་མང་ཁ་ཤས་ཅིག་ང་ཡིན་ང་ཡིན་ལབ་ནས་ལབ་དགོས་པའི་བྱེ་བྲག་སྤྱི་མཐུན་ཚོགས་པ་མིང་འཁྱེར་ནས། ཁོ་ཚོ་ལ་ཨ་ནི་སྤྱི་མཐུན་ཚོགས་པ་ངོས་འཛིན་དེ་ག་འདྲས་ཅིག་བྱེད་དགོས་ན། ད་འདི་ང་དྲི་བ་རེད་ཤག་ཨ་ནི་འདི་ལ་ལྟ་མ་འཛིན་སྐྱོང་བྱེད་མཁན་འདྲ་བོ་དང་ལྟ་མཁན་འདྲ་བོ་ཅིག་ཡོད་རེད། བོད་གཞུང་གི་སྒྲིག་གཞི་ནང་ལོགས་ལ་ཡ། དེ་ག་འདྲས་ཞིག་སླེབས་འདུག་ག་འདྲས་ཞིག་ཅིག་འོ་འདི་ཅིག་དྲི་བ་ཅིག་ཡིན། འོ་འདི་ཡིན། ཐུགས་རྗེ་ཆེ། ད་འདི་མང་པོ་རོ་ཆགས་སོང་། དགོངས་དག་ད་འབྲེལ་མཐུད་པ་ཁྱེད་ཀྱིས་གསུངས་ཤོག་གསུངས་ཤོག་ངས་འདི་ངོས་ལེན་བྱེད་རེད་པ། ད་ད་ལྟ་འདི་རྒྱ་རིགས་ཚང་མ་ཚོས་ཉན་ཡོང་དུས། སྤྱིར་བཏང་དཀའ་ལས་མང་པོ་བརྒྱབ་ཤག་བདེན་པའི་གི་ཕྱོགས་ལ་ཡང་མང་པོ་མཐོང་བསྡད་པ། སྤྱིར་བཏང་འདིའི་གནད་དོན་དེ་ག་ལ་གང་འཚམ་ཞིག་ཏིས་ཏིས་ཤིག་ད་ག་ལ་གང་འཚམ་ཟེར་དགོས་རེད་པ། ཤེས་ཀྱི་ཡོད་རེད། ཁྱད་པར་དུ་ང་འདྲ་ཡིན་ན་ས་གནས་འདིར་ཐེངས་མ་གསུམ། ད་རང་འདི་ཐེངས་མ་གསུམ་པ་ཡིན། དེ་འདི་ས་གནས་འདི་གི་རྗེས་ཡས་འདྲ་ཞིག་ཏོག་ཙམ་ཡིན་མི་འགྲོ་སོང་སོང་དྲན་གྱི་འདུག་དེ་ཡིན་ན་ཡིན་ནའང་ད་ད་ལྟ་འདི་བཤད་པའི་བརྒྱུད་རིམ་ནང་ལ་ང་འདྲ་བ་ཡིན་ན་ད་ལྟ་འདི་གི་ནོར་འཁྲུལ་ཆེ་ཤོས་གཉིས་མཐོང་སོང་། ནོར་འཁྲུལ་ཆེ་ཤོས་གཉིས་མཐོང་སོང་ཞེས་ཞུ་ཡ་ཡིན། ད་དང་པོ་འོས་བླུག་ཡ་དེ། སྲིད་གཞུང་ས་གནས་འདི་ལ་ཕེབས་མ་ཕེབས་འོས་བླུག་ཡ་དེ་ད་མང་མོས་སྤྱི་མོས་འགྲོ་དེ་དེར་ཐབས་ལམ་གང་ཡང་ཡོད་མ་རེད། ཁོ་གི་མང་མོས་ག་རེ་ཐོབ་ཡོད་ན་མེད་ན། ཡིན་ན་ངས་ནོར་འཁྲུལ་ཆེ་ཤོས་གཅིག་ག་རེ་མཐོང་སོང་ཟེར་ན། རྒྱུན་ལས་ནང་ལོགས་ལ་རྩ་དགོངས་ཞུ་ཡ་རེད། རྒྱུན་ལས་ནང་ལོགས་ལ་རྩ་དགོངས་ཞུ་ཡི་འགྲོ་ཞིག་ཉམས་འགྲོ་ཡི་ཉིན་མོ་དོན་ནས་བཟུང་དང་ཁོང་ཚོ་ལ་གོ་སྐབས་ཆེ་རུ་རག་སོང་རེད། ཁོང་ཚོ་སྤོབས་པ་ཡི་ཆེ་རུ་རག་སོང་རེད། དེ་ནས་ང་ཚོ་འདི་ཁ་བརྗོད་ཡ་དང་ལགས་སོ་ག་རེ་དང་ན་ཁོ་ཁོ་ལ་གོ་སྐབས་ཆེ་ཤོས་རག་སོང་རེད། དེ་ཡིན་དུས་རྒྱུན་ལས་ནང་ལོགས་ལ་ད་ཁྱེད་ཚོ་གི་ཚོགས་མི་ག་ཚོད་ཡོད་མེད་ལ་མ་ལྟོས་པའི་ཅི་ཡོད་པ་ཡིན་ནའང་སྤྱི་མོས་མང་མོས་ནང་ལོགས་ནས་སྤྱི་མོས་གཏོང་དགོས་ཡོད་མ་རེད། ག་རེ་བགྲོ་གླེང་ཙམ་ལ་བྱེད་ཡ་གི་གོ་སྐབས་ཆ་ཚང་ཡོད་རེད། ཡ་དེ་འཇལ་བྱེད་དགོས་ཡོད་ན་འདྲ་འབྲེལ་མཐུད་པ་ཅིག་ནས་གོ་སྐབས་ཡོངས་སུ་རྫོགས་པ་ཡོད་རེད་དེ། དེའི་ནང་ལོགས་ནས་ད་མི་གཞན་པའི་གི་གནོན་ཤུགས་སླེབས་ཀྱི་ཡོད་ན་རེད། སོ་སོ་གི་སེམས་ལ་དེ་དཀའ་ངལ་འཕྲད་ཀྱི་ཡོད་ན་རེད། དེ་འདྲའི་གི་གནད་དོན་ཅིག་ནས་རྒྱུན་ལས་གང་ཅི་རྩ་དགོངས་ཞུས་པའི་རྐྱེན་དེ་ནི་ད་ལྟའི་གི་རྙོག་དྲ་ཆེན་པོ་དེ་ཡོང་པ་ངས་ངོས་འཛིན་བྱེད་ཀྱི་ཡོད། དེ་ནི་དེ་རྩ་དགོངས་ཞུ་ཡ་དེ་དཔེ་ནོར་འཁྲུལ་ཆེན་པོ་ཤོར་ཤག་ཁོང་ཚོ་ལ་གོ་སྐབས་ཆེ་རུ་རག་ཤག་གཅིག་དེ་ཡིན། གཉིས་ནས་བསྐྱར་དུ་འོས་བླུགས་ནས་ཡང་བསྐྱར་བསྡད་རོགས་གྱིས་ཟེར་ནས་མང་ཚོགས་ཀྱིས་གདེང་ཚོད་ཆེན་པོ་སྒོ་ནས་མཐོང་ཆེན་པོ་སྒོ་སྤྲད་ཡོད་རེད། ཡིན་ནའི་མཐོང་སྤྲད་པ་ནང་བཞིན་གྱི་སྐབས་དེ་དུས་ཀྱི་མང་མང་གིས་ད་ཁོང་ཚོ་ངོས་ནས་ཀྱི་དེ་བྱས་ཟེར་ན་མ་འདོད་དེ་ཚོ་ངོས་ལེན་མ་བྱས་པའི་སྐབས་ལ་འོས་བླུགས་པ་ནང་བཞིན་མང་མང་གིས་དེ་ག་རང་རྒྱབ་ལ་ལངས་ནས་རྒྱབ་སྐྱོར་བྱེད་དགོས་རེད་མ་གཏོགས་འོས་ཡར་བླུགས་ནས་ཁོང་ཚོ་གི་རྒྱུན་ལས་ད་ཅི་ཅི་ཡོད་ན་དེ་ཚོ་ལ་དཀའ་ངལ་འཕྲད་པའི་སྐབས་ལ་མང་མང་ཟོན་ལ་བསྡད་ཚོ་བསྡད་བསྡད་ལ་ངས་ནོར་འཁྲུལ་ཆེ་ཤོས་མཐོང་སོང་། ཕྱི་ལོགས་བསྡད་དགོས་ཞུ་གི་མེད་དེ། ཡིན་ནའང་འོས་བླུགས་ཡ་ཐོག་ཟེར་མང་མང་གི་སྙན་ཞུ་ག་རེ་རྒྱག་ན་རྒྱབ་ནས་ད་ང་ཚོ་གི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཁོང་ཚོ་བསྐྱར་དུ་འདི་སྐྱིད་ཡོད་འདི་ངོས་འཛིན་བྱེད་དགོས་རེད་ཟེར་ཡ་དོན་རྐྱེན་ལ་གཏུག་དགོས་ཡོད་ན་རེད། ཕ་དམངས་གཙོ་ཀ་བ་ས་ལ་གཏོང་དགོས་ཡོད་ན་རེད། ད་ང་ཚོ་ཀྱི་བོད་མི་གི་སྐུ་ཚབ་ཡིན་ལབ་དགོས་རེད། སྐུ་ཚབ་ལ་ཕར་བཏང་དགོས་ཡོད་ན་གླེང་སློང་སུ་ཡིན་ན་བྱེད་རོགས་ཀྱིས་ལབ་དགོས་རེད། ཡིན་ན་ངས་དེ་རིང་ཞུ་འདོད་པ་གཅིག་ག་རེ་བྱུང་ཟེར་ན། སྤྱི་འཐུས་ལྷན་ཚོགས་ལ་སྤྱི་འཐུས་ལ་ཟེར་དགོས་འདི་ང་ཚོ་གཅིག་པུ་ལ་མ་ཡིན་པ་སྤྱི་འཐུས་45་ལ་ཕར་གཏོང་ནས་གནད་དོན་ཚང་མ་ཕར་བཤད་ནས། སྤྱི་འཐུས་གཅིག་གིས་ཁྱེད་ཚོ་ལ་རྒྱབ་སྐྱོར་བྱེད་དགོས་ཡོད་རང་འདྲ་མེད་ན་འདྲ་གཏོང་དགོས་དེ་དཔེ་གནད་འགག་ཆེན་པོ་ཞིག་རེད། དེ་ནས་བཤད་ན་བཤད་སོང་ཡོད་རེད། ང་ཚོ་སྤྱི་འཐུས་45་ལ་རེ་འབོད་བྱས་ཡོད། སྤྱི་འཐུས་45་ལ་ཡི་གེ་བཏང་ཡོད་ཟེར་ལབ་ཡ་ན་མ་གཏོགས་ཡང་སོ་སོ་ད་ག་ས་ཏོག་ཙམ་བློ་ཐག་ཉེ་བ་ཟེར་ན་མ་གཏོགས་ཏོག་ཙམ་རྒྱུས་མངའ་ཡོད་པ་ལ་གཏོང་ཡོད་ལ་ཕ་ག་དེ་ཤུགས་ཆུང་བའི་རྣམ་པ་མཐོང་གི་ཡོད་རེད། ཕྱོགས་སུ་ལྷུང་པོ་མེད་ན་ཡང་ཕྱོགས་སུ་ལྷུང་བའི་རྣམ་པ་མཐོང་གི་ཡོང་དུས་མ་འོངས་པ་འདི་རིང་གནས་དེ་ག་རེ་ཞུ་ན་སྤྱི་ཟླ་4་ནས་45་ཡོངས་རྫོགས་པའི་གི་དྲ་རྒྱ་དེ་དེ་ག་ཟེ་ཨི་མེལ་ཨེ་ཌི་རེ་སི་ཡོད་རེད། དེ་ང་བཏང་ཐུབ་དགོས་གནད་འགག་ཆེན་པོ་རེད། ཡིན་ན་ཡང་ཕྱོགས་གཅིག་ནས་ཨི་མེལ་ཨེ་ཌི་རེ་སི་དེ་ལག་པ་ལ་སླེབས་མ་སླེབས་དཔེ་མང་པོ་ཡོད་རེད། དེ་རིང་འབྲེལ་ཡོད་ཀྱི་ནས་ཁ་པར་ཨང་གྲངས་ཡོད་དེ་ཁ་པར་ཨང་གྲངས་དེ་དེ་ཚོ་ཝ་ཙབ་ལ་ཉིན་ཞིག་ལོ་དེ་ནང་འབྲེལ་དེ་བྱས་ནས་དེ་PDF་བཟོ་ནས་གཏོང་དགོས་ཡ་དེ་གནད་འགག་ཆེན་པོ་རེད། དེ་གཏོང་ཡོད་པ་སོ་སོ་དཔང་རྟགས་ཉར་དེ་ཁོ་ཤ་སྟག་འདི་ལ་འདི་རིང་གཏོང་འདི་རིང་འདི་རིང་གཏོང་ཟེར་ཁོ་ང་བཏང་མ་སོང་ལབ་ས་མེད་མཁན་བཟོ་ཡ་དེ་ཕྱི་གཏོང་སྙན་ཞུ་རྒྱག་སྟངས་སྐབས་དེ་རིང་འགྲོ་ཡ་གི་དེ་དཔེ་གལ་ཆེན་པོ་རེད་གི་མ་གཏོགས་ཡང་ཕར་བཏང་ཡོད་ཚ་བཞག་བཞག་བྱས་ན་འགྲིག་གི་མི་འདུག་གང་ལྟར་ཡང་ང་གིས་གོང་དུ་ཞུས་པ་ནང་བཞིན་རྒྱུན་ལས་རྩ་འགུལ་ཞུ་བའི་གི་གཅིག་ཤར་དང་འོས་བླུགས་ནས་དེ་ནས་ཡར་དེ་རྗེས་ལ་འབྲེལ་བ་བྱེད་སྟངས་ལ་སོགས་པའི་སྐབས་ལ་དམངས་ཀྱི་རྒྱུན་ལས་དེ་ཚོ་ལ་རྒྱབ་སྐྱོར་ཤུགས་ཆེན་པོ་དང་ཡར་ཞུ་དགོས་ས་ཞུ་གཏུག་བྱེད་མ་ཐུབ་པ་དེ་ངས་དེ་ནོར་འཁྲུལ་ཆེན་པོ་གཉིས་མཐོང་སོང་། དེའི་རྐྱེན་བྱས་ནས་ད་ལྟའི་གི་གནས་བབ་ལ་ཁོང་ཚོ་གོ་སྐབས་ཆེ་ཡ་རག་ཡ། ཡིག་ཆ་ཁར་བརྒྱུད་ཡ། དངུལ་ཁར་བརྒྱུད་ཡ། དེ་ནས་དེ་རྗེས་ཡང་ཁོང་ཚོ་ངོས་འཛིན་བྱེད་ཡ་ལ་སོགས་པའི་ཐོག་ནས་ངས་གནད་དོན་དེ་འདྲ་ཞིག་ཐུག་མ་འགྲོ་སོང་སོ་ཤེས་ཀྱི་དེ་ཡིན། མཐའ་མ་དྲི་བ་དེ་ད་ལྟའི་གི་དེ་རྗེས་དེ་ཚོ་གི་ཁོང་ཚོ་གི་ངོས་འཛིན་བྱེད་ཕྱོགས་ག་འདྲ་རེད་ཟེར་ན་ངས་དེ་འདྲ་གོང་ཞུ་ཚར་བ་ཡིན། དེ་རྗེས་ཟེར་རྒྱུ་དེ་སྤྱི་བཏང་སྐྱབས་མགོན་རིན་པོ་ཆེའི་མཚན་གནས་དང་འབྲེལ་བའི་ཐོག་ནས་སྐུ་ཚབ་རེད་ལ། ཁྱད་པར་དུ་མི་མང་ཡོངས་རྫོགས་ཀྱིས་ད་མགོར་ལྟ་ཉེན་འདྲ་ཞིག་ཡོད་དུས་དེ་ཚོ་དཀྱིལ་མ་བསྡད་ཐུབ་པ་དེ་གནད་འགག་ཆེན་པོ་རེད། ཡིན་ནའི་དཀྱིལ་མ་མ་བསྡད་ནས་ད་དབུ་མའི་གི་ཕྱོགས་ལ་མ་བསྡད་ནས་ཕྱོགས་སུ་ལྷུང་འགྲོ་ཡ་དེ་ངས་ནོར་ཤག་ཕྱོགས་སུ་ལྷུང་ཤག་ད་ལྟ་ཁོང་ཚོ་ཕ་ག་ངོས་འཛིན་བྱས་དང་ནོར་རེད། ཁྱད་པར་དུ་ཁྲིམས་ལ་འགྲོ་བཞིན་པའི་སྐབས་ལ་དེ་གཉིས་གཙང་མ་མ་ཆགས་ཀྱི་བར་དུ་སྤྱི་པའི་གི་མི་ཞིག་དང་སྤྱི་པའི་གི་སྒྲིག་འཛུགས་ཀྱི་སྐུ་ཚབ་དེ་གཉིས་ཡིན་ན་སྐུ་དཀྱིལ་མ་བསྡད་དགོས་རེད། ག་འདྲ་ཁྲིམས་དང་ཁྲིམས་བསྟུན་ནས་ག་རེ་ཐོག་སོང་ན་ཐོག་ཡ་དེ་ལ་དེ་ནི་ཉིན་མོ་དེ་ནས་བཟུང་ད་རྒྱབ་སྐྱོར་བྱེད་ཡ་རེད་མ་གཏོགས་དེ་ནི་ཁྲིམས་ལ་འགྲོ་བཞིན་པ་ཡིན་པ། ད་སྤྱི་མི་མང་མོས་ནང་ལོགས་ནས་མང་ཚོགས་ཀྱི་རྒྱབ་སྐྱོར་ཡོད་པ་དེ་ལ་ངོས་འཛིན་མ་བྱས་ནས་ད་ཕ་ག་ཤོག་ནས་ད་ཤུ་ཤུ་ཤུ་ལྟ་ཡོང་དུས་དྲང་པོ་བྱས་ན་ངས་ཁ་ཁ་དུ་ཞུ་ཆོག་པ་ནི་དེ་རྗེས་དང་ཕ་ག་ཤོག་དེ་གཉིས་དེ་ཧ་ལམ་མ་ཚང་ཤོག་གཅིག་གི་ལུང་པ་གཅིག་པ་ན་རེད་དེ་འདུག་ང་ཚོ་ཁ་གསར་བཟོ་བྱས་པ་ཡིན་ན། ཁྱད་པར་དུ་ད་ལྟ་གྲོང་འགྲོ་མཁན་དེ་ཡིན་ན་རེད། དེ་ནས་ད་ལྟ་སངས་རྒྱས་ཆོས་ཀྱི་ལ་རྒྱའི་དེ་ཡིན་ན་རེད། དེ་དག་ལ་སོགས་པ་ཁོང་ཚོ་ཤོག་གཅིག་གི་ཕ་ཡུལ་གཅིག་པ་རེད་དེ་འདུག་ད་ཉེ་རིང་ཉེ་རིང་ཟེར་ན་ཤུགས་སུ་ལྷུང་བ་དང་ངས་མཐོང་གི་ཡོད་རེད། ད་ཡང་ཅང་ངའི་མིང་མི་ཡོང་དུས་ཡང་དྲ་ལམ་ནང་སེར་བལྟས་ཟེར་ན་ཡང་ང་ལ་མགོ་ལ་ར་ཞོ་ནང་བཙུགས་ཚར་ཉེན་ཁ་ཡོད། དེ་ནི་ཁྱད་པར་ཡོད་མ་རེད་དེ། ཁྱད་པར་ཙམ་ལས་མེད། གང་ལྟར་བལྟས་དུས་ངས་ད་རེས་ཁྱོད་དྲི་བ་བདམས་ཏེ་དེ་རྗེས་ཀྱི་ཤུགས་སུ་ལྷུང་བཞག་དེ་སྔོན་མ་ལ་མང་པོ་ཞུ་གི་ཡོད་དེ། ཁྱད་པར་དུ་འབྲེལ་ཐག་པ་དེ་ཡང་འབྲེལ་ཐག་པ་དེ་ཡང་ཤུགས་སུ་ལྷུང་བཞག་ཁྲིམས་གཏོང་དུས་ཁྲིམས་ལ་འགྲོ་བཞིན་པ་དེར་ལག་པ་མ་འཆང་ན་ཡག་ཤོས་རེད་བ། ངས་ནི་བྱས་ན། བཞག་དེ་མཐའ་མ་ག་རེ་ཐག་བཅད་ན་དེ་ངོ་འགྲོ་ཡ་དེ་སྤྱི་པའི་མི་གི་ལས་ཀ་བྱེད་སྟངས་རེད། ད་རེས་ངས་གོང་ཚོད་ང་ཚོ་གྲོས་ཚོགས་ར་བའི་ནང་ལོགས་ལ་ཁྲིམས་ལ་འགྲོ་བཞིན་པ་ཡིན་ན་བགྲོ་གླེང་བཟོ་ཆོག་གི་ཡོད་མ་རེད། གྲོས་ཚོགས་ར་བའི་ནང་ལོགས་ལ། དེ་འདི་དེ་རིང་ད་བགྲོ་གླེང་མང་པོ་བཟོ་འདུག་མ་འོངས་པ་ང་ཚོ་སྐད་ཆ་བཤད་བསྡད་པ་དེ་ཁྱེད་ཚོ་སེམས་ནང་ལ་ཕན་ཐོགས་ཡོད། ཡང་གནས་བཅའ་གི་ཡོད། ཡང་དེ་རླུང་འཁོར་དེ་ཚོ་ལས་སྐད་ཆ་བཤད་ན་ང་ཚོ་ཁྲིམས་ཤོར་དུ་ལ་ཡ་ག་ཡོང་མི་སྲིད་པ་མ་རེད་ད། དེ་ནི་ངས་ད་རེས་ལ་གོང་སྡོམ་རྒྱག་ས་ཡིན། དེ་ཁ་སང་ནས་བཤད་ན་རྣམ་པ་རེ་ཅིག་བཤད་རོགས་གྱིས། ད་ལྟ་དེ་གི་སྔོན་མའི་གི་ཚོགས་གཙོ་ཟུར་པ་ཆོས་སྒྲོན་ལྷ་མོ་ནང་བཞིན་གྱི་གི་བཀའ་བློན་རྒྱག་སྟངས་ལས་དོན་བྱེད་ཕྱོགས་གསུངས་འདི་དངོས་གནས་དཔེ་ཡག་པོ་རེད། ཨ་ནི་ལས་ཀ་བྱེད་མཁན་འདི་འདྲས་ཀྱི་རག་ཡག་ལ་དཀའ་ལས་ཁག་པོ་དང་ཕྱི་ལོགས་ལ་ལས་སླ་པོ་ཅིག་ཡོད་མ་རེད། ཡིན་ན་ཡང་ད་ང་ཚོ་ང་ཀུན་སློང་འདྲ་བོ་ག་འདྲ་བཅོས་ཡོད་ཟེར་ན། ད་རེས་འདིའི་ནང་ལ་ཡང་སླེབས་ནས་གལ་སྲིད་སྐད་ཆ་བཤད་ཡ་གོ་སྐབས་ཅིག་ཡོད་ན། དྲི་བ་ཅིག་བཏང་ན་ལན་ཅིག་རྒྱབ་དགོས་ན། དེ་ལ་ཀུན་སློང་འདྲ་ག་རེ་བཅོས་ཡོད་ཟེར་ན། ང་ཚོ་མིང་ཅིག་འཁོད་བྱས་ད་ནི་སླེབས་བྱས་ནས་ས་གནས་འདིའི་གི་ཡང་ཆུ་འགག་འདྲ་ཨ་ནི་དཔེ་ཉོག་དྲ་ཆེན་པོ་ཅིག་ཆགས་བསྡད་པ་དེ། ཆུ་དེ་ཅིག་དང་པོ་དྭངས་མ་དེ་མ་ཆགས་ན་ཡང་ཆུ་དེ་ཉོག་རུ་མ་འགྲོ་བ། སྡུག་རུ་མ་འགྲོ་བ། རྩོད་རྙོག་དེ་ཆེ་རུ་འགྲོ་བ་ལ་རྨ་ཁ་དེ་ཆེ་རུ་མ་འགྲོ་བ་དེ་འདྲ་ཅིག་ཡོང་ན་བསམ་པའི་གི་ཀུན་སློང་བཅོས་བྱས་ནས། ཨ་ནི་ང་རང་འདི་སྐུ་བཅར་ཁང་ལ་བསྡད་ཡོད་སྐད་ཆ་བཤད་ཡ་དེ་ཡིན། ད་ང་ཚོ་སྤྱི་བཏང་གི་ཆེ་ཆུང་མང་པོ་གང་ཅིའི་ཕྱི་ནང་གསང་གསུམ་ལ་ཡང་རྩོད་རྙོག་ཅིག་ཡོང་གི་ཡོད་རེད། འཇིག་རྟེན་གྱི་ཆོས་ཉིད་ཆགས་བསྡད་རེད། རྩོད་རྙོག་ཅིག་ཡོང་བའི་རྗེས་ལ་ཡང་རྩོད་རྙོག་གི་དབང་དུ་བཏང་བྱས་ནས་ཨ་ནི་བཞག་བཞག་ན་མཐའ་མ་དེ་ནས་རང་གཞན་ཚང་མ་ལ་ཕན་མ་ཐོགས་པ་དེ་ཆགས་ཡོང་གི་རེད། དེ་འདྲའི་གི་རྩོད་རྙོག་ཅིག་ཡོང་ཚར་བའི་རྗེས་ལ་ཡང་རྩོད་རྙོག་འདུམ་འགྲིག་ལ་ཡང་ཅིག་ཡོང་གི་འདུག་རྩོད་རྙོག་འདུམ་འགྲིག་ཡོང་ན་མཐའ་མ་རྩོད་རྙོག་དེ་ཞི་ཐུབ་པ་རེད། རྩོད་རྙོག་དེ་ལ་འཁྲུག་པ་རྒྱག་སྡུག་བྱེད་ཆུ་རྙོག་པ་ནང་བཞིན་བྱས་ན་ཆུ་སྡུག་ཡག་རྙོག་འདྲ་ནང་བཞིན་གི་ད་འདུམ་འགྲིག་འདྲ་བོ་ཅིག་དང་འདི་ལ་ཡག་པོ་ཅིག་ཆགས་ཡག་གི་ང་རང་གི་རྣམ་དཔྱོད་རེད། ང་རང་གི་ཀླད་པ་དང་ཀླད་པའི་འདང་ཚོད་འདྲ་བོ་ཅིག་རྣམ་པ་ཚོ་ལ་ཞུས་ན་བསམ་པ་བྱུང་། སྤྱིར་བཏང་ཡིན་ན་དེ་གི་རྩོད་རྙོག་དེ་ཁ་ནང་གི་རྨ་ཁ་ནང་ལ་གསོ་དགོས་ཀྱི་རེད། གནས་སྟངས་དུ་མ་ཞིག་གིས་ཨ་ནི་ཁྲིམས་ལ་གཏུག་བྱ་བ་ཨ་ཤི་འུ་ཟུག་དེ་མ་གཏོགས་འགྲོ་ཡ་མེད་པ། ཨ་ནི་གདམ་ཁ་འདི་ན་ལམ་ཁ་དེ་ཁྲིམས་ཟིན་པ་རེད། ཁྲིམས་ལ་གཏུག་ཟིན་ན་ཡང་ཁྲིམས་ཁང་ནས་ཡིན་ན་ཡང་མ་འོངས་པ་བཀའ་མོལ་ཡོང་སྲིད་པ་རེད། ཕྱོགས་གཉིས་བོད་རིགས་སྤུན་ཟླ་རྐྱང་རྐྱང་ཤ་སྟག་རྣམ་པ་ཚོ་ཁྱེད་རང་ཚོ་གི་ཕར་མ་འོངས་པ་དང་ཁྱེད་རང་ཚོ་ངོས་ནས་བསམ་ཤེས་འདྲ་བོ་རྣམ་པ་ཚོ་བྱེད་ཡ་མི་འདུག་པའི་བཟོ་འདྲ་བོ་དེ་འདྲས་ཀྱི་ག་ཚོད་སྐད་ཆ་ཅིག་ཡོང་ན་རེད་ད། ག་ཚོད་ཅིག་ཡོང་ན། དེ་ལ་ངས་བསམ་ཚུལ་བྱས་ན་རྩོད་རྙོག་འདུམ་འགྲིག་གི་ཐབས་ལམ་ཡག་ཤོས་འདྲ་བོ་གཉིས་ཅིག་མཐོང་གི་འདུག་ཡག་ཤོས་གཅིག་ག་རེ་མཐོང་གི་འདུག་ཟེར་བ་ཡིན་ན། ཕྱོགས་གཉིས་ཡོད་བསྡད་པ་དེ་རྩོད་རྙོག་མེད་པ་རང་ས་དེ་ཞི་བའི་ཆེད་དུ་ལ། ཕྱོགས་གཉིས་ཀ་ད་ལྟ་གི་བོད་རིགས་སྤྱི་མཐུན་ཚོགས་པ་ངོས་ནས་ཡོད་ལབ་མཁན་དང་མེད་ལབ་མཁན་ཕྱོགས་གཉིས་ཀ་མ་ཡིན་པའི་གི་ཨ་ནི་མེ་ཏོག་གང་འདྲ་གསར་པ་ཅིག་སྐྱེས་བྱས་ནས་གཉིས་ཀ་གི་མོས་མཐུན་ཡོད་པ་ཅིག་ནིའུ་ཡོག་གི་གནས་ཚུལ་འདྲ་བོ་ག་ཚོད་སྔ་མ་ད་རྩོད་རྙོག་མང་པོ་ཞེ་པོ་ཅིག་བྱུང་ཚར་ར། མཐའ་མ་ཁོ་རང་ཡག་པོ་ཅིག་ད་ལྟ་གཅིག་ཐོག་སྒྲིལ་ཐུབ་ཡོད་ར། དེ་དང་དེ་འདྲ་བའི་ག་ད་སྤྱི་ཚོགས་མང་པོ་ཡོད་རེད། བོད་རིགས་སྤྱི་མཐུན་ཚོགས་པ་སྤྱི་བཏང་གི་རྩོད་རྙོག་ཡོད་བསྡད་པ་དེ་ས་གནས་འདི་གཅིག་པུ་མ་རེད། ས་གནས་སྦེལ་ཇམ་ཡིན་ན་ཡང་དཀའ་ངལ་ནང་ལ་ལྷུང་བསྡད་པ་ཅིག་རེད། དེ་འདྲ་ཡིན་ཙང་ནས་རྣམ་པ་ཚོ་གི་མགོ་ནས་ཅིག་ཚང་མ་འཛོམས་བྱས་ནས་འདིའི་ས་གནས་ལ་ཡོད་པ་ཆ་ཚང་གི་འོས་འདེམས་བྱས་ནས་གསར་པ་ཅིག་མི་གསར་པ་ཅིག་རྒྱུན་ལས་གསར་པ་ཅིག་དེ་འདྲ་ཞིག་བསྐོས་པ་ཡིན་ན། དེ་དངོས་གནས་ཀྱི་བློ་གཟུ་བོར་གནས་པ་དང་སྤྱི་པ་ལ་གི་དགོངས་པ་བཞེས་ཡ་དང་འགན་ཁུར་ནས་ཀྱི་ལས་ཀ་བྱས་བཞག་པ་ཏིས་ཏིས་བློ་མཐུན་མི་མཐུན་འགྲིག་མི་འགྲིག་ཨ་ནི་ཏིས་ཀྱི་བློས་གཏོང་བྱེད་དགོས་ཡ་དེ་དེ་འདྲ་ཅིག་བྱུང་སོང་བ་ཡིན་ན་དེ་འོང་རྩོད་རྙོག་འདུམ་འགྲིག་གི་ཚུར་ཡོང་ཡ་གི་ལམ་ཁ་ཅིག་ཡག་པོ་མེད་འགྲོ་བསམ་པ་ཨ་ནི་དེ་འདྲ་ཅིག་བྱུང་། མཐའ་མ་དེ་ང་རང་བསམ་ཚུལ་ཞུས་པ་ཡིན་ན། ཕྱོགས་གཉིས་ཀ་གི་བློ་གཏད་ས་ཡིད་ཆེས་ས་སྙིང་ཉེ་བའི་གི་མི་སྣ་གལ་ཆེ། གཞུང་འབྲེལ་མིན་ན་རེད། གཞུང་འབྲེལ་མ་ཡིན་པའི་མིན་ན་རེད། གང་ལྟར་རང་བཞིན་གཉིས་ཀ་གི་བློ་འཁེལ་སའི་གི་མི་ལྔ་དྲུག་གི་མི་ལྔ་རེ་འདྲ་བོ་ཅིག་དེ་འདྲ་ཅིག་ཚུར་སྐད་བཏང་ནས་དེ་ཚོའི་གི་མདུན་ལ་ཡ་དེ་གསལ་པོ་གསལ་རྐྱང་བྱས་ནས་མཐའ་མ་རྩོད་རྙོག་མ་ཡོང་བ་དེ་འདྲ་ཅིག་བྱས་ཐུབ་ན་ཨ་ནི་ཐར་ལམ་འདྲ་བོ་ཅིག་རྩོད་རྙོག་དེ་ཞི་ཡ་ཅིག་ང་རང་གི་ད་ལྟ་ཅིག་ཐད་ཀར་དྲན་པ་འདྲ་བོ་ཅིག་དེ་འདྲ་ཅིག་བྱུང་ན་ཨ་ནི་ཅིག་ཐར་ལམ་ཡག་ཤོས་ཅིག་མེད་འགྲོ་བསམ་པ་དེ་འདྲ་བྱུང་སོང་མ་གཏོགས་ཁེ། ཨ་ནི་ཕར་ཞིག་ཚུར་ཞིག་འདི་རེད་འདི་རེད་བྱས་པ་ཡིན་ན་ཨ་ནི་དགྲ་ལ་དགོས་ཡ་ཅིག་དང་གཉེན་ལ་མ་དགོས་ཡ་འདྲ་འོང་མུ་མཐུད་ནས་དེ་འདྲ་ཅིག་ཕར་ཤི་ན་སྙོམས་པའི་རྒྱུ་མི་ཆེ་བ་འདྲ་འོང་དེ་འདྲ་ལྷག་མི་སྲིད་པ་རེད་མ་གཏོགས་འོང་དེ་འདྲའི་ང་བསམ་ཚུལ་ཅིག་ཨ་ནི་ཞུ་ཡ་འདོད་པ་བྱུང་། ངས་ཞུ་ཡ་དེ་དེ་རིང་རྣམ་པ་ཚོ་གིས་དེ་རིང་སྐད་བཏང་ནས་རྣམ་པ་ཚོ་ལ་གུས་བརྩི་དང་གུས་ཞབས་དང་བོད་བསྟན་པ་ཆབ་སྲིད་ཀྱི་གནས་སྟངས་ད་ལྟའི་ཆ་ལ་ག་འདྲ་ཆགས་ཡོད་པ་དེ་སེམས་ལ་བཅངས་བྱས་ནས་ལྷག་བསམ་རྣམ་དག་གི་ཐོག་ནས་ཨ་ནི་ཞུས་བཞག་པ་ཅིག་ཡིན། འོང་ཞུ་ལུགས་ཞུ་སྟངས་དང་དེ་ཚོ་ནོར་ཡོད་ན་ཨ་ནི་དགོངས་འགལ་མེད་པ་ཞུ་སོ་ཞུ་དེ་དེ་ཐུགས་རྗེ་ཆེ། ཡ་ཚེ་ད་ནི་འདི་རྗེས་བློ་བཟང་དོན་གྲུབ་ཡིན་ད། འདི་རྗེས་ལ་ཨ་ནི་དྲི་བ་གནང་ཡིན་ཁ་སྐད་ཅིག་འདུག་ཨ་ནི། དགོངས་དག་ད་ང་མི་ཚེ་དྲི་བ་སྐད་མེད་ཙང་ང་ད་ལྟ་སྐུའི་སྤྱི་ཚོགས་རྣམ་པ་གི་གསུང་ཡ་དེར་འཕྲོས་ནས་ང་གསལ་བཤད་བྱེད་ཡ་གི་འདོད་པ་བྱུང་། ད་ལྟ་སྐུ་ངོ་མཁན་པོ་ཀ་དག་དངོས་གྲུབ་བསོད་ནམས་ཀྱིས་གསུང་ཡ་ལ་ད་རྒྱུན་ལས་དེ་ཚོ་རྩ་དགོངས་ཞུ་ཡ་དེ་ནོར་བ་རེད་ཟེར་ཐག་བཅད་ནས་གསུངས་སོང་། ད་དེ་ངས་ང་རང་ལ་ཚོར་བ་དཔེ་ཤུགས་ཆེན་པོ་བྱུང་། ང་རང་རྒྱུན་ལས་མ་རེད། ཡིན་པ་ཡིན་ན་རྒྱུན་ལས་དེ་ཚོ་ལ་ཁ་མེད་གོས་མེད་འུ་ཐུག་ནས་ཨ་ཆེ་འུ་ཐུག་ནས་ཕྱིར་མ་གཏོགས་སྤྱོད་པ་དེ་གའི་ཐབས་ལམ་གཞན་མེད་པ་ཆགས་རེད། མི་མང་གིས་ཡར་བརྩིས་དོན་གཅོད་ཀྱིས་མར་བརྩིས། ཐབས་ལམ་ཡོད་པ་ཆ་ཚང་བསྟན་ན་ཐབས་ལམ་དུ་མ་འགྲོ་འུ་ཐུག་ནས་ད་དགོངས་པ་ཞུ་བ་ཆགས་རེད། ཨ་ནི་དཔེ་ཆ་ཁ་ཅིག་བྱས་པ་དེ་ག་ཁོ་ཚོ་དགོངས་པ་ཞུ་ན་ཁ་ཅིག་བྱས་ཡོད་མ་རེད། ད་ལྟ་རྒྱུན་ལས་གཅིག་སྒྲིལ་དེ་ལ་ཚ་ཆ་ཚང་ཚར་ན་ད་དེ་ཞུ་གི་རེད། དཔེ་ཆ་ཁ་ཅིག་བྱས་རེད་མ་གཏོགས་ཁོ་ཚོ་དགོངས་པ་ཞུ་ན་དཔེ་ཆ་ཁ་ཅིག་བྱས་ཡོད་མ་རེད། འོ་དེ་གསལ་པོ་བྱས་ན་སྐུ་ངོ་ལ་ཞུ་ཡ་ཡིན། ཨ་ནི་གཅིག་ནི་ད་སྐུ་ངོ་རྣམ་པ་ཚང་གི་དཔྱ་ཁྲལ་ལག་དེབ་སྐོར་ལ་གསུངས་སོང་། དཔྱ་ཁྲལ་ལག་དེབ་འདི་པ་ལ་96%ཀྱི་དཔྱ་ཁྲལ་ལག་དེབ་སྤྲད་མཁན་རྐྱང་རྐྱང་རེད། དེ་ཞུ་ཡ་ཡིན། གཙང་མ་དེ་ཞུ་ཡ་ཡིན། ཨ་ནི་ང་རང་ལ་དེ་ཆ་བཞག་ན། དཔྱ་ཁྲལ་ལག་དེབ་དེ་ང་ཚོ་གི་ཨ་རི་ལ་ཡིག་ཆ་བྱས་ལ་བེད་སྤྱོད་རྐང་གཅིག་བཏང་མ་མྱོང་། ཡིན་ན་དཔྱ་ཁྲལ་ལག་དེབ་བཟོས་ན་ད་ལྟ་བར་དུ་སྤྲད་བསྡད་ཡོད། ང་རང་གི་ཨ་རི་ལ་ཡར་ཡིག་ཆ་བྱས་ཡོད་སྐབས་ལ་དཔྱ་ཁྲལ་ལག་དེབ་བེད་སྤྱོད་བཏང་ནས་ཡིག་ཆ་བྱེད་མྱོང་མེད། ང་ནི་མེད། ང་ཚོ་བེད་སྤྱོད་བཏང་ན་བེད་སྤྱོད་ཡོད་སྐབས་དུ་བཟོ་བེད་སྤྱོད་མེད་ག་དུས་ཡོད་རྒྱུ་མེད། ང་རང་བེད་སྤྱོད་རྐང་གཅིག་བཏང་མྱོང་མེད། དཔྱ་ཁྲལ་ལག་དེབ་ཨ་རི་ལ་ཡིག་ཆ་བྱས་ཡོད་སྐབས་ལ། ཡིན་ན་ང་རང་དངོས་གནས་དྲང་གནས་བོད་གཞུང་ལ་དེ་སོ་སོ་འགན་གྱི་བཟང་ནས་དཔྱ་ཁྲལ་ལག་དེབ་ཕུལ་བསྡད་ཡོད། དེ་དུས་འདི་ཚོ་ལ་95%དེ་དཔྱ་ཁྲལ་ལ་དེ་ཕུལ་ངེས་རེད་ཟེར་བྱས་ཡིན། ལགས་སོ། དྲི་བ་བཏང་མཁན་ཚོ་རྡོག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 ་བྱས་ནས་གསུང་རོགས་བྱེད་ཨ། ཐུགས་རྗེ་ཆེ། དེ་རྒྱ་མི་ས་ཞིག་ཞུ། ཤ་ཁྲག་ལ་དེ་སྤྲད་དགོས་རེད། སྙིང་ཐག་པ་ནས་བཀའ་དྲིན་ཆེ། མི་སྲིད་པའི་ཡག་པོ་རེད། ཁ་ཞེ་གཉིས་མེད་སྒོ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། གཉིས་ནས་ད་ལྟ་དེ་ངས་རྒྱུན་ལས་རྩ་དགོངས་ཞུ་ཡ་ངས་མང་ཤོས་ཀྱི་ཚིག་ཐག་ཆོད་མེད་ཅིག་ཞུས་ཡིན། དེ་ལ་ས་ཞིག་ཞུ་སོང་། ཕ་ནི་ཚིག་བརྩི་དགོས་འདུག་ཡག་བརྩི་དགོས་འདུག་མར་བརྩི་དགོས་འདུག་ཟེར་རེད། དཀའ་ངལ་ཡོད་པ་དང་དཀའ་ངལ་ག་འདྲ་གདོང་ལེན་བྱས་པ་དེ་ག་གང་ཟག་སྔོན་མ་ནས་ཤེས་ཀྱི་ཡོད། དཀའ་ངལ་ཡོད་པ་ངས་ཡིན་ནའི་ཟེར་རེད། དཀའ་ངལ་མེད་ལ་ངས་རྩ་ནས་ཞུས་མེད། ཡིན་ནའི་རྩ་དགོངས་བྱས་ནོར་འཁྲུལ་རེད་ཟེར་ཡ་དེ་ངས་ངོས་འཛིན་བྱེད་ཀྱི་ཡོད་ཟེར་ཞིང་། རྒྱུ་མཚན་ག་རེ་སྤྱིར་བཏང་དཀའ་ངལ་ལ་གདོང་ལེན་བྱས་ནས་འགྲོ་དགོས་དེ་མེད་གནད་འགག་རེད་བ། དཀའ་ངལ་འཕྲད་པའི་སྐབས་ལ་དཀའ་ངལ་ཕྱིར་འཐེན་བཟོ་ན་སོ་སོ་གནས་སྟངས་ག་རེ་ཡིན་པ་ཕངས་ཚར་རེད། གལ་སྲིད་རྒྱུན་ལས་དེ་རྩ་དགོངས་མ་བྱས་ནས་བསྡད་བསྡད་ཡོད་ན་ག་རེ་མི་དགོས་ག་རེ་ནས་དེ་ནང་ཆ་ཤས་ལས་ཐོབ་ཐང་ཡོད་རེད། སོ་སོའི་རྒྱུན་ལས་ཀྱི་སྐུ་རྐྱང་ལ་བསྡད་ཅིག་རྩ་དགོངས་བྱས་ཚར་དེ་ད་མི་གསུམ་བསྡད་དགོས་ཡོད་ན་འདྲ་གཉིས་བསྡད་དགོས་ན་དེ་རྒྱུན་ལས་རེད། བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་རེད་དེ། དེ་ཁོ་རང་སྐད་ཆ་ཐོབ་ཐང་ཡོད་ཐག་བཅད་ལ་ཐོབ་ཐང་ཡོད་རེད། མང་མོ་འོས་བླུགས་ཚར་རེད། ད་རྩ་དགོངས་བྱས་ཚར་རེད། སོ་སོ་དེ་ཐོབ་ཐང་ལ་ཡག་ཏུ་ཆ་ཤས་ལ་ཡག་ཡོད་མ་རེད། དེ་དེ་ནོར་འཁྲུལ་རེད་འདུག་མི་འདུག་ལྟ་ད། དཀའ་ངལ་ཡོད་མེད་ཟེར་སྐད་ཆ་མ་རེད། དཀའ་ངལ་ཡོད་པ་ངོས་འཛིན་ཡོད་རེད། ཤུགས་ཀྱི་མཚམས་བཅད་ནས་བརྩི་གི་ཡོད་པ་ངོས་འཛིན་ཡོད། དེ་100%རེད། སྔོན་མ་ནས་གོ་གི་ཡོད། ད་ལྟ་ལ་བརྒྱུད་རིམ་མང་པོ་སོང་ཟིན་བདེན་པ་རེད། ཡིན་ནའི་དཀའ་ངལ་ལ་གདོང་ལེན་རྒྱབ། སྤྱིར་བཏང་དགྲ་བོ་འདུལ་བ་ཞེས་པ་ལ་བྱམས་ཀྱི་ཤུགས་ལ་དགྲ་བོ་འདུལ་དགོས་རེད་མ་གཏོགས་ཁ་གཏད་བཅག་ཁུ་ཚུར་ཁུ་ཚུར་ཕུ་ནས་དགྲ་བོ་བཅག་གི་ན་ཕ་ཁ་ལ་བཅག་ང་གི་རེད། ཕ་ཁ་ལ་ང་གི་རེད་བ། ཕ་ཚ་གི་ཕ་ཤུགས་གཉིས་ཆ་ནས་ང་རུ་དེ་དགྲ་བོ་ང་ཚོ་དཔེ་ཆ་ནང་ལོགས་དགྲ་བོ་དེ་བྱམས་ཀྱིས་བཤམས་དགོས་རེད་ཟེར། དགྲ་བོ་དེ་ཚིག་འདུལ་བར་བྱ་བ། དགྲ་བོ་དེ་མེད་པར་བྱ་བ་ལ་བྱམས་པོ་རྐྱང་རྐྱང་བཤད་ནས་འདུལ་དགོས་རེད། དེ་ལ་ཁ་གཏད་རིམ་པས་རིམ་པས་འགྲོ་དགོས་རེད་མ་གཏོགས་ཚིག་ངག་རོགས་ཟེར་ལ་ཕ་ལ་ཁུ་ཚུར་བསྟན་ན་ད་དེ་ལ་འགལ་ཡ་ཡིན་པ་རེད། དེ་མི་འགལ་བ་ཐབས་ཤེས་ག་རེ་འདུག་ཁ་གཏད་བཅག་པ་ལ་ཐབས་ཤེས་ག་རེ་བྱས་ནས་ཁོ་མི་དེར་འགྲོ་དགོས་ཡ་དེ་གནད་འགག་རེད་མ་གཏོགས་དེ་ནི་མ་ཤུགས་ཀྱི་མཚམས་བཅད་ནས་བརྩི་སོང་དེ་ངོ་ད་མ་ཤི་ཀ་མེད་རེད་ཟེར་གྱི་འདུག་དེ་ནི་བྱུང་བ་ཡིན་ན་གང་ལྟར་ཡང་འཐུས་ཤོར་འགྲོ་ཡོད་རེད་ཟེར་དེ་ངས་ཞུ་གི་ཡོད། ད་ཁྱེད་རྣམ་པ་ཚོ་བཀའ་སློབ་ཀྱི་བརྒྱུད་རིམ་གྱི་ནང་ནས་ང་ལ་ཡང་དྲི་བ་ཅིག་སླེབས་སོང་། ག་ལ་ན་ང་ཚོ་ད་ལྟ་དཔེ་ཆ་བཞག་ན། ད་ང་ད་ལྟ་སྤྱི་འཐུས་རྒྱུན་ལས་རེད། ད་ང་ཚོ་རྒྱུན་ལས་ལ་ཆ་བཞག་པ་ཡིན་ན། རྒྱུན་ལས་གསུམ་ཆ་གཉིས་མ་འཛོམས་པ་ཡིན་ན་ཐག་གཅོད་བྱེད་ཡག་ཐོབ་ཐང་ཡོད་མ་རེད། ད་ག་ནང་བཞིན་ང་ཚོ་སྤྱི་འཐུས་ལྷན་ཚོགས་ལ་ཆ་བཞག་པ་ཡིན་ན། སྤྱི་འཐུས་གསུམ་ཆ་གཉིས་མ་འཛོམས་ན་གྲོས་ཚོགས་ཚོགས་ཡག་དང་གྲོས་ཚོགས་ཐོག་ཐག་གཅོད་བྱེད་ཡག་ཐོབ་ཐང་ཡོད་མ་རེད། ད་ནང་བཞིན་རྒྱ་གར་གྱི་ཚོགས་སྡེ་ག་འདྲས་ཅིག་ཡིན་པ་ཡིན་ན་ཡང་ཁོ་ཁྲིམས་དང་སྒྲིག་གཞི་ཅིག་ཡོད་རེད། དེ་ཡིན་ཙང་ཨ་མི་རི་ཀ་གི་ཁྲིམས་སྒྲིག་ད་རྣམ་པ་ཚོ་གི་བོད་རིགས་ཚོགས་པ་དེ་དེབ་སྐྱེལ་བྱས་པ་ཡིན་ཙང་དེབ་སྐྱེལ་གྱི་ཁྲིམས་སྒྲིག་དགོངས་དོན་གྱི་ནང་ལོགས་ལ་རྒྱུན་ལས་11གི་ནང་ནས་རྒྱུན་ལས་3་ད་བརྒྱ་ཆ་མང་ཞིག་དགོངས་པ་ཞུས་ཚར་བའི་རྗེས་ལ་དབུས་ལ་རྒྱུན་ལས་གསུམ་ལ་ཡང་དེ་རྒྱུན་ལས་ཀྱི་མིང་འཁྱེར་ནས་ཐག་གཅོད་བྱེད་ཡག་ཐོབ་ཐང་དེ་ཡོད་ཡིན་ན་མེད་ཡིན་ན་དེ་ང་རང་བཞིན་གྱི་དོགས་པ་ཅིག་རེད། ག་ཅི་ལབ་ན་རྒྱ་གར་ལ་རྩ་ཉིད་ནས་ཡོད་མ་རེད། དེ་རེད། དེ་ཁྲིམས་སྒྲིག་གཞི་དགོངས་དོན་རེད། བྱས་ཙང་དེ་ཡིན་དུས་སྒང་ལ་ད་གིན་རྒྱུན་ལས་མང་ཆེ་བ་དགོངས་པ་ཞུས་ཚར་ནས་རྒྱུན་ལས་གསུམ་གྱི་དུས་ཚོད་ནས་ཚང་མས་མིང་འཁྱེར་ནས་ཐག་གཅོད་བྱས་དེ་ཚོ་འདྲ་དེ་ཁྲིམས་དོན་ཆགས་ཡོད་རེད་ཡོད་མ་རེད། དེ་ང་རང་བཞིན་གྱི་དྲི་བ་ཅིག་ཆགས་འགྲོ་གི་འདུག་ལ། ཨ་ནི་རྣམ་པ་ཚོ་ཁྲིམས་ཐོག་ལ་འགྲོ་བསྡད་པ་ཡིན་ཙང་དགོངས་པ་བཞེས་ས་ཅིག་མེད་འགྲོ་བསམ་བསམ་འདྲ་ཞིག་དེ་ཅིག་ཞུ་ནས། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། གོང་དུ་ད་གིན་ངས་དེ་ལ་ཡ་ཅིག་ནོར་འཁྲུལ་ག་རེ་ཤོར་སོང་ན། ད་ཁ་གསལ་པོ་དེ་ལ་བཞག་དགོས་རོགས། ངས་ཀྱིས་ད་ལྟ་བརྟན་བཞུགས་སྐོར་ལ་བཤད་ད་བརྟན་བཞུགས་མ་རེད་ཤག་ད་ལྟ་དེ་རེད་ཤག The Tibet of, the Office of the Tibet, Washington DC གི་དྲ་རྒྱ་ནང་ལ་འདུག་རོགས། དེ་ནང་ལ་བྱང་ཨ་རི་གི་ཨ་ནི་ད་ལྟ་ཕྱོགས་མཐའ་ཁག་གི་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་གང་ཟག་གི་ཨ་ནི་སྐུ་ཡི་གོ་སྟོན་ལ་ཡ་ཨ་ནི་འཚམས་འདྲི་གི་རྟེན་འབྲེལ་ཞུས་ཀྱི་དེ་གི་དྲ་རྒྱ་ནང་བླུགས་འདུག་དེ་ནང་ལ་ཡ་ང་ཚོ་གི་ས་གནས་ཀྱི་ཚོགས་གཙོ་དང་ཚོགས་གཞོན་སུ་བྱས་མི་འདུག་ཡིན་ནའི་ཕར་ཕྱོགས་ངོས་ཀྱི་ཚོགས་གཙོ་དེ་ཚོ་ཨ་ནི་དེ་ནི་འདུག་འདི་ཞུ་ཡ་ད་ད་ཡིན་བརྟན་བཞུགས་ལ་ཡ་མ་ཡ་དེ་ཚོ་འཁྲུག་བཞག་འདི་ལ་ཡང་ངས་དགོངས་སེལ་ཞུ་ཡ་ཡིན། ཁ་གསལ་པོ་ཅིག་ཞུ་དགོས་རེད། ཨ་ནི་སྤྱི་འཐུས་རྣམ་པ་ཚོ་རེད། ཨ་ནི་དབུས་ཆུ་བཞི་སྒང་དྲུག་གི་རྒྱུན་ལས་རྣམ་པ་ཚང་མ་ལ་ངས་བཀྲ་ཤིས་བདེ་ལེགས་ཟེར་ཞུ་ཡ་ཡིན། དེ་ནས་ངས་ད་ཅིག་མང་པོ་ཞིག་བཤད་པ་བསམ་སོང་། ད་མང་ཆེ་བཤད་ཚར་སོང་། བཤད་ཚར་ད་བཤད་རྒྱུ་ལ་ཞེ་དྲག་ལྷག་མ་སོང་། ད་གཙོ་བོ་འདྲ་བོ་དེ། ད་ལྟ་གསེར་རྟ་གསེར་ཐང་གི་བཀའ་དང་མྱུར་དུ་གཉིས་ཆ་གི་རང་བཙན་ལག་ཐོག་སྐོར་དེ་ཤུགས་ཆེན་པོ་ཞིག་བཤད་སོང་། དེ་ང་ཚོར་བ་ཞིག་བྱུང་སོང་། ཡིན་ནའང་འཕྲིན་ལས་དར་རྒྱས་ཀྱིས་ ངས་བཤད་དགོས་བསམ་དེ་བཤད་ཚར་སོང་། ད་ཡིན་པ་ཡིན་ན་འདི་འོ་ཙམ་ལ་ཡང་རང་བཙན་ལག་དེབ་99%ལ་སྤུ་གུ་6ཡན་ཆད་ཡར་ཕུད་ནས་སྤུ་གུ་6ལ་བཟོ་དགོས་མ་རེད། སྤུ་གུ་ལོ་6མ་ཆོད་དུ་ཕུད་པ་ཡིན་ན་99%ཡོད་རེད། དེ་བྱེད་དུས་ག་ལ་ཡང་ཨ་ནི་རང་བཙན་ལག་དེབ་སྐོར་དེ་ཚོ་སེམས་ཀྱི་རྩ་བ་ཉིད་ནས་མ་བྱེད། དོན་གཅོད་ཀྱིས་ང་ཚོ་དེ་ལ་རང་བཙན་ལག་དེབ་ཡོད་པའི་མི་300ནས་400བར་གྱི་ལ་ཡ་ཨ་ནི་རྩ་བ་ཉིད་ནས་རྩིས་མེད་ཉེས་ཆད་མཐོང་ཆུང་དབྱེ་འབྱེད་བྱེད་བྱས་ནས་ངོས་ལེན་རྩ་བ་ཉིད་བྱེད་ཀྱི་མི་འདུག་དེ་ལ་ཡ་སྤྱི་འཐུས་རྣམ་པ་ཚོ་གི་ཨ་ནི་བསམ་ཚུལ་ག་རེ་ཡོད་ཟེར་བ་དེ་ལ་ཨ་ནི་དྲི་བ་ཅིག་ཡིན་ཟེར་དེ་གཅིག་ཡིན། གཉིས་པ་དེ་ང་ཚོ་ད་ཆོས་སྒྲོན་ལྷ་མོ་དང་མང་པོ་སོང་ཟེར་བ། སྤྱི་བཏང་གི་ཚོགས་གཙོ་རེད་ཚང་མ་སོང་ཚར་དུས་གང་ལ་ང་གཅིག་གིས་ཞེ་དྲག་ཞུ་ཡ་མི་འདུག་ད། ཁོ་ཚོས་ཁྲིམས་གཏུག་མཁན་དེ་ང་ཚོ་མ་ད་ཟེར། ཡིན་གཅིག་མིན་གཅིག་དེ་ཁྱེད་རང་ཚོ་ཧ་གོ་དགོས་རེད། ཁྲིམས་ཡིན་གཅིག་མིན་གཅིག་ཁོ་ཚོས་ང་ཚོ་ཚུར་ཁྲིམས་ཁང་ནང་སྐྱེལ་རེད། ང་ཚོ་མ་འགྲོ་རང་འགྲོ། ང་ཚོ་འགྲོ་ཡ་གི་འདོད་པ་ཡོད་མ་རེད། ཡིན་པ་ཡིན་ན་ཁོ་ཚོས་ཡིན་གཅིག་མིན་གཉིས་ཀྱི་ཁྲིམས་ལ་སྐྱེལ་ཕྱིན་ནས་ཁྲིམས་ཀྱི་སྐྱེལ་ཡ་གི་དགོས་དོན་དེ་ག་རེ་རེད། ང་ཚོ་ལ་འབུམ་གཅིག་དང་ཁྲི་བཞི་གསུམ་རེ་ཞིག་ཡོད་དེ་ཁོ་ཚོ་ལ་དགོས་ཡོད། བོད་རིགས་སྤྱི་མཐུན་ཚོགས་པའི་མི་མང་དེ་ང་ཚོ་ལ་སྤྲད་ནས་ཁོ་ཚོ་ལ་དགོས་ཡོད་ཚེ་ཆ་རྐྱེན་དེར་དང་དེ། ང་ཚོའི་གི་ལོ་སྟོང་ལ་དེ་ལ་དཀའ་ལས་རྒྱག་རྒྱུ་དེ་ཁོ་ཚོ་ལ་དགོས་ཡོད་ཟེར་ནས་ད་ཧམ་པ་དེ་འདྲ་ཅིག་བཤད་དགོས་རེད། དེ་ཡིན་གཅིག་མིན་གཉིས་ཀྱི་མགོ་ཚོས་དགོས་རེད། འོ་དེ་གཅིག་ཞུ་ཡ་ཡིན། དེ་ཞུ་ཡ་རེད། དེ་ནས་དྲི་བ་གཉིས་པ་དེ་སྤེན་པ་ཚེ་རིང་འདི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་གནས་དབྱུང་བཏང་ཚར་རྒྱུ་མི་གསུམ་འདི་ཨ་ནི། ཚོགས་ཟུར་དང་། རྒྱུན་ཟུར་དང་བཀའ་ཟུར་དང་གང་ག་གི་ཡ། ཨ་ནི་སྐད་གང་འདི་ཁོས་ཁྲིམས་མཐུན་བརྩི་གི་ཡོད་ཟེར་ནས་ལབ་སོང་ཨ། དེ་ཁྲིམས་མཐུན་ག་འདྲས་སུ་ཆགས་ཀྱི་རེད་ཟེར། དེ་ཡིན་གཅིག་མིན་གཉིས་གསལ་བཤད་ཅིག་ཁྱེད་རང་ཚོས་གང་ག་ལོག་གི་དེ་སྐད་ལ་ཡ་བསམ་ཚུལ་ཞིག་གསུང་རོགས་བྱེད། ངས་བལྟས་ན་དེ་ཁྲིམས་འགལ་ཅིག་མཐོང་གི་ཡོད་རེད། ཡིན་ནའི་ཁོ་རང་གི་ཁྲིམས་མཐུན་བརྩི་གི་ཡོད་ཟེར་ཡ་དེ་ག་འདྲས་སུ་ཁྱེད་རང་ཚོ་ལ་བསམ་ཚུལ་ག་རེ་ཡོད། ཡིན་གཅིག་མིན་གཉིས་དེ་ལ་གསལ་བཤད་བྱེད་རོགས་བྱེད། ད་དེ་རིང་ང་ཚོ་འདི་ལ་འཛོམས་ནས་ཕན་ཚུན་གོ་བསྡུར་རྒྱག་གཞི་མང་པོ་བྱུང་སོང་། བྱས་ཙང་དེ་རིང་འདི་ཕལ་ཆེར་མཐའ་མ་འདྲ་བོ་ཞིག་ཆགས་འགྲོ་གི་མེད་འགྲོ་བསམ་དེ་ཡིན། དེ་ནི་གང་ལྟར་ཚང་མ་གི་དགོངས་ཚུལ་དེ་ང་ཚོ་ག་ལ་གང་འཚམ་ཅིག་གསལ་བོ་ཆགས་སོང་། དེ་བརྒྱུད་རིམ་མང་པོ་ཐུག་ཡོད་རེད། ད་དཀའ་ངལ་མང་པོ་འཕྲད་པ་དང་གདོང་ལེན་མང་པོ་བྱེད་དགོས་ཐུག་པ་དེ་རིང་ནས་ད་ཚང་མ་ཤེས་རྟོགས་བྱུང་སོང་ཞུ་ཡ་ཡིན། དེ་ནས་གཞན་གཅིག་ལ་ད་དེ་རིང་ང་ཚོ་དེ་ལ་སྤྱི་འཐུས་ལྔ་བྱུང་རེད། དེ་ལ་ཡོང་རེད། ཁྱེད་རྣམ་པ་ངོས་ནས་ཅིག་དཀའ་ངལ་གནས་སྟངས་ཚང་མ་བཤད་རེད། ཡིན་ན་ཡང་ང་ཚོ་ཕར་འགྲོ་ནས་གྲོས་ཚོགས་ནང་ལ་དེ་ཇི་མ་ཇི་བཞིན་བཤད་ཐུབ་ཀྱི་རེད་པ་ལབ་ན་དཀའ་ལས་ཁག་པོ་ཆགས་ཚར་རེད། བཤད་ཐུབ་ཀྱི་མ་རེད། དེ་རྒྱུ་མཚན་ག་རེ་བྱས་ནས་ཡིན་ལབ་ན། ང་ཚོ་བཅའ་ཁྲིམས་ཡིན་ན་རེད། ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་སྒྲིག་གཞི་དེ་ཚོ་དགོངས་དོན་བྱས་ན། ཁྲིམས་ཁང་ལ་འགྲོ་བསྡད་པའི་གནས་སྟངས་གཅིག་གྲོས་ཚོགས་ནང་གླེང་སློང་རྩ་བ་ཉིད་བྱས་ཆོག་མ་རེད། ཡང་ཁྱེད་རྣམ་པ་གིས་ད་ང་ཚོའི་སྤྱི་འཐུས་མང་པོ་ཞིག་སྣེ་ལེན་གྲ་རྒྱས་པོ་ཞིག་ཡིན། གང་ལྟར་ཁོང་རྣམ་པ་ཆ་ཚང་ཤེས་ཡོད་རེད། ཚིག་གཅིག་གྲགས་མ་སོང་ཟེར་དེ་རིང་ཁྱོན་ནས་ཡོང་ཡ་ཡོད་མ་རེད། ང་ཚོ་དེ་ཤེས་ཐུབ་ཀྱི་མ་རེད། དེ་ཁྲིམས་སྒྲིག་གི་དགོངས་དོན་མཐུན་གྱི་མ་རེད། དེ་གསལ་བཤད་བྱས་གཅིག་དེ་ཡིན། དེ་ནས་གཉིས་པ་དེ་ལ་ད་ལྟ་ཁྲིམས་ཞིབ་ཁང་ཁྲིམས་མཐུན་ཆགས་མ་ཆགས་ལ་དེ་ད་ང་ཚོ་རྩོད་པ་མང་པོ་ཤོད་རྒྱབ་ཚར་རེད། དེ་ད་དེ་ལ་བསྐྱར་དུ་མང་པོ་ཞིག་མ་ཞིག་རྒྱུ་མཚན་ཡོད་མ་རེད། ག་རེ་བྱས་ལབ་ན་དེ་ང་ཚོའི་གི་ཁྲིམས་མཐུན་མ་ཡིན་པ་གི་ཐོག་ནས་རྩོད་པ་མང་པོ་ཤོད་རྒྱབ་རེད། དེ་རིང་དེ་བཀའ་ཤག་གི་ངོས་ནས་ཁྲིམས་མཐུན་བྱེད་ཀྱི་ཡིན་ལབ་ནས་ཁོ་ཚོ་ངོས་འཛིན་བྱས་རེད། དེ་ད་ཕྱོགས་མང་པོ་ཞིག་གི་སྒང་ལ་གང་ལྟར། འཛིན་སྐྱོང་གི་ལས་དོན་ཟེར་ཡ་དེ་དེའི་རྒྱུན་དུ་འཛིན་སྐྱོང་གི་ལས་དོན་བྱེད་ནི་ཡིན་དུས། སྐབས་རེ་ཁྲིམས་སྒྲིག་གཞི་གི་ཐོག་ནས་ང་ཚོ་གི་ཞེ་དྲག་ཤིང་གི་སྟ་རེ་དེ་ཤིང་ལ་ཟུག་མ་ཐུབ་པའི་གནས་སྟངས་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་དེ་འདྲའི་གནས་སྟངས་ལ་ཁ་ཕྱོགས་ཁོ་རང་སྤྱི་ཚོགས་ཀྱི་གནས་སྟངས་དང་དུམ་བུ་གཉིས་ལ་ཆགས་བསྡད་པའི་སྐབས་ལ། རྒྱུ་མཚན་ག་ཚད་ཡོད་ཡིན་ན་ཡང་། དེ་ལ་ཅིག་ཆ་འཇོག་བྱེད་མ་ཐུབ་པའི་གནས་སྟངས་ཅིག་ང་ཚོ་སྤྱི་ཚོགས་ནང་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་དེ་གི་ད་དེ་འདྲའི་གནས་སྟངས་ཅིག་ཆགས་རེད། ཡིན་ན་ད་དེ་ཚོ་ཚང་མ་ད་འགྱིག་ཚར་རེད། བརྗེད་བཏང་ཚར་རེད། གནས་སྟངས་དེ་འདྲ་ཞིག་ཆགས་རེད། དེ་ཡིན་དུས་ད་དེ་ཚོ་ཚང་མ་གི་རྩོད་རྙོག་ཞིག་རེད་མ་གཏོགས། ད་མ་འོངས་པ་ལ་ང་ཚོ་གི་ལམ་ཁ་དེ་འདྲ་ཞིག་འགྲོ་མི་ཐུབ་ཡག་གི་ཆེད། འགྲོ་མི་དགོས་ཡག་གི་ཆེད་དུ་དེ་ནི་འབད་བརྩོན་བྱེད་ཡག་གི་ཚང་མས་གི་བསམ་བློ་དང་གྲ་སྒྲིག་འདྲ་དེ་ཡོད་རེད། མ་འོངས་པ་དེ་འདྲ་ཆགས་མི་ཡོང་ཡག་གི་ཅིག་རེ་བ་འདྲ་དེ་ཆ་ཚང་ཡོད། ད་དེ་འདྲ་ཡིན་དུས་ད་གཙོ་བོ་ཆེ་ཤོས་ཅིག་མ་འོངས་པ་ལ་གང་ལྟར་ད་ལྟའི་ཆ་ལ་ཁྱེད་རྣམ་པ་གི་གནས་སྟངས་ཆ་ཚང་དེ། ང་ཚོ་གི་ངོས་ནས་གང་ལྟར་དེ་ལ་ཡོང་རྒྱུ་ཚང་མ་ཤེས་སོང་། ཡིག་ཆ་ཚང་མ་འཁྱེར་འགྲོ་གི་ཡིན། དེ་ནས་གནས་སྟངས་ཤིག་གི་ཐོག་ལ་ཡང་མ་འོངས་པ་ཁྲིམས་དང་དེ་འདྲའི་གི་གནས་སྟངས་ཐོག་ནས་ང་ཚོ་བཤད་ཐུབ་ཡག་དང་བཤད་ཆོག་ཡག་གི་གོ་སྐབས་ཤིག་བྱུང་ཡིན་པ་ན་དེ་དུས་ང་ཚོ་ཡང་བཤད་དགོས་ངེས་ཀྱི་དུས་ཚོད་ཡིན་ན་ངེས་པར་དུ་བཤད་ཀྱི་ཡིན། ཡིན་ན་ད་ལྟའི་ཆ་ལ་ཡོང་མ་རེད་ཟེར་ཏེ་ཡང་ བསྐྱར་ནན་གྱི་ཚུལ་དུ་ཞུ་ཡ་ཡིན། དེ་ནས་ཚང་མ་གི་ཐུགས་སྣང་ཆེན་པོ་གནང་ནས་དེ་ལ་དགོངས་ཚུལ་གསུངས་པ་དེ་ཚོ་ལ་ཚང་མ་བཀའ་དྲིན་ཆེ་ཞུ་ཡ་ཡིན། ད་ད་ལྟ་ལག་པ་བརྐྱངས་མཁན་གཉིས་སུ་བྱུང་སོང་། ད་དེ་ཨ་ནི་མངགས་ཆོག་པ་བྱས། དེ་རྗེས་ལ་དེ་ནི་སྐུ་ངོ་རྣམ་པ་ཚོ་ད་རེས་འདིར་ཕེབས་ཡོད་པ་ཡིན་ཙང་ཨ་ནི་ང་ཚོ་གཞས་སྣ་ཁ་ཤས་ཅིག་གོ་སྒྲིག་ཞུས་ཡོད། དེ་གཟིགས་འབུལ་ཞུ་གི་ཡིན། ལགས་སོ། དེ་ནས་བསྐྱར་དུ་གོ་སྐབས་དང་ཐུགས་རྗེ་ཆེ། དེ་ནས་སྤྱི་འཐུས་རྣམ་པ། དེ་ནས་ད་སྐད་ཆ་ཅིག་ངས་སྐད་ཆ་དེ་མང་པོ་བཤད་ཤེས་པ་རེད། དེ་ནས་ཁ་ཤས་ལ་ནི་སྐད་ཆ་ལ་རྒྱན་དེ་བཏགས་པ་དེ་རྒྱན་དེ་གཙོ་བོ་འདྲ་བོ་སེམས་སུ་དེ་དེ་མ་རེད། ད་དངོས་གནས་དྲང་གནས་གནད་དོན་གཙོ་བོ་སེམས་སུ་གང་ཟག་ལ་མ་དེ་ཆོས་ལ་ལྟོས་སོང་ར། རིགས་པ་དང་གི་འགལ་ན་སྤྲོས་ཁ་རིགས་པ་དང་གི་གྲུབ་མཐའ་ཁས་བླངས་ན་རྨོངས་པ་ཚད་མེད་གཅིག་པུ་མི་རུང་ཡིན་ཞེས་ལུང་དང་ཁུངས་དང་སྒོ་དང་སྒོར་དེ་ཡིན་ན་རིགས་པ་དང་འགལ་འདུག་ཟེར་ཡ་དེ་གནད་འགག་ཆེན་པོ་ར། ངས་གནད་དོན་གཙོ་བོ་ཅིག་ག་རེ་ཞུས་ཡོད་ཟེར་ན་ད་ཡིན་དེར་ལན་གནང་མ་སོང་ཁྱེད་རྣམ་པ་གིས། འདིར་ད་སྲིད་སྐྱོང་སྤེན་པ་ཚེ་རིང་ས་གནས་ནས་དུ་འོང་ཡ་དེ་ཁྲིམས་འགལ་རེད་འདུག་ཁྲིམས་མཐུན་རེད་འདུག་དེ་ཁྱེད་རྣམ་པ་གིས་གཟིགས་དགོས། གཅིག་བྱས། གཉིས་པ་དེ་ལ་ནི་ང་ཚོ་ད་ལྟ་རྒྱུན་རིང་གི་འགྲོ་འདུག་རེད་ཁྲིམས་ཐོག་ལ། དེར་ཁྱེད་རྣམ་པ་བགྲོ་གླེང་གནང་ཆོག་མ་རེད་ཅི་ཞིག་བྱེད་ཆོག་མ་རེད་གསུང་བ་དེ། དེ་ཕྱོགས་གཅིག་རེད། ཁྱོད་རང་ཚོ་ནས་སྤྱི་འཐུས་རྣམ་པ་འདི་ཡོད་ཀྱི་རེད། དེ་ནི་ང་ཚོ་དེ་འདི་ཡིན་དུ་ཁུག་དགོས་མ་རེད། དེ་ག་རེ་ཟེར་ན། ད་ལྟ་ཁྲིམས་ཁང་ལ་འགྲོ་དེ་བཞུགས་ལ་ང་ཚོ་གོ་བསྡུར་ག་རེ་བྱས་ཡིན་ན་ག་རེ་བྱས་ཡོད་གྲོས་ག་རེ་བྱས་ཡོད་ན་ང་ཚོ་བདེ་སྡུག་ག་ས་ཆ་ག་ནས་ཀྱི་ཞུ་ཡ་ཡོད་ན་བདེ་སྡུག་ཞུས་ནས་ང་ཚོ་དེ་ལ་གདོང་ལེན་བྱེད་དུ་ཆོག་གོ་སོང་། གདོང་ལེན་བྱེད་དུ་ཆོག་དུས་ཁྱོད་རང་ཚོ་ལ་ང་ཚོ་བདེ་སྡུག་ཞུ་ཡ་ནི་ནས་ཡ་ནི་གོ་བསྡུར་བྱེད་དགོས། གོ་བསྡུར་གནང་གོ་བསྡུར་གནང་དུས་ཁྱེད་རྣམ་པ་ལ་སློབ་སྟོན་གནང་ཡིན་ན་གནང་ཆོག་དེ་ག་རེ་ཟེར་ན་ང་རང་ཤི་མ་རེད་ནང་རེད་ནས་བོད་རིགས་ནང་ས་རེད་ནས། དེ་ནས་ནི་ངས་གནད་དོན་གཙོ་བོ་ཅིག་ག་རེ་ཞུས་ཡོད་ཟེར་ན། གལ་སྲིད་ཨ་ནི་ད་ལྟ་ཨ་ནི་དོན་གཅོད་དང་ཨ་ནི་བོད་རིགས་འབྲེལ་མཐུད་པ་དང་ཨ་ནི་ཚང་མ་ཕྱོགས་སུ་ལྷུང་བ་ཕྱོགས་གཅིག་ལ་ལྷུང་བསྡད་ཡོད་རེད། དེ་ཕྱོགས་སུ་ལྷུང་བ་དེ་ཁྲིམས་ལ་ཤོར་བྱས་འདི་ཤོག་ཨ་ནི་ཞྭ་མོ་ནག་པོ་བསྐོན་བཞག་གི་མི་སེར་བརྒྱ་ཕྲག་མང་པོ་རེད། འདི་ཚོ་ཁྲིམས་ལ་ཐུག་པ་ཡིན་ན་དོན་གཅོད་ངོས་ནས་ག་རེ་གནང་གི་རེད་ཟེར་དེ་ལ་དགོངས་དག་ཞུ་གི་རེད་པས། ཨ་ནི་དེ་ཡ་རབས་བཟང་སྤྱོད་དང་འགལ་བ་བརྩི་གི་རེད་པས། ཁྲིམས་དང་འགལ་བ་ཁྲིམས་དང་མི་མཐུན་པ་ཞིག་བརྩི་གི་ཡོད་རེད་པས། ཨ་ནི་ག་འདྲ་ཅིག་ཨ་ནི་དོན་གཅོད་དང་བཙན་བྱོལ་སྒྲིག་འཛུགས་ཀྱི་གཞུང་མང་ལ་ག་རེ་ག་འདྲ་ཅིག་ལ་ངོས་འཛིན་གནང་གི་རེད་ཟེར་དེ་དེ་ལ་ཨ་ནི་ལན་ཡོད་ན་ཡག་པོ་འདུག་ཟེར་དེ་ཞུ་ཡ་ཐུགས་རྗེ་ཆེ། ཡ། སྐུ་ཚེ་ཞུ་ཡིན། ད་འདི་གསལ་བོ་འདི་སྐད་ཤེས་ཀྱི་མི་འདུག་སྟེ་ཡིན་ན་ཡང་། དྲི་བ་དང་པོ་འདི་ཨ་ནི་སྤེན་པ་ཚེ་རིང་འདིར་སླེབས་ཏེ་ཁྲིམས་དང་འགལ་ཡོད་རེད་ཡོད་མ་རེད་གསུང་བ་བྱས་པ་རེད་བ། ད་ཁྲིམས་འདི་དང་འགལ་ཡོད་རེད་ཟེར་ད་ང་སྐད་ཞུ་ཡ་མེད། ཁོ་ཁྲིམས་འདི་དང་ཁྲིམས་དང་འགལ་ཡོད་ན་ངས་ཡང་མིན་ན་ཨ་རིའི་ཁྲིམས་དང་འགལ་ཡོད་རེད་ཡང་མིན་ན་བོད་ཀྱི་ཁྲིམས་དང་འགལ་ཡོད་རེད་ཟེར་ཁྲིམས་ཀྱི་ལུང་དྲངས་དགོས་རེད་བ། ཡིན་ན་ཡང་མང་ཚོགས་ཀྱི་འདོད་པ་དང་མ་མཐུན་པ། མང་ཚོགས་ལ་འདོད་པ་ཡོད་མེད་ལ་མ་ལྟོས་ཨུ་ཚུགས་བརྒྱབ་ནས་འགྲོ་ཡ་དེ་དམངས་གཙོའི་འགྲོ་སྟངས་མཐུན་ཡོད་མ་རེད། དེ་དམར་ཤོག་རང་གི་བྱེད་སྟངས་ཆགས་བསྡད་ཡོད་རེད། དེ་ལན་དེ་ངས་གསལ་བོ་རྒྱབ་ཐུབ་ཀྱི་རེད་བསམ་གྱི་འདུག་གཉིས་པ་དེ་ལ། གལ་སྲིད་ཁྱེད་རྣམ་པ་ཚོ་ལ་ཁྲིམས་དེ་ཐོབ་སོང་ན། དོན་གཅོད་ག་རེ་བྱེད་ཀྱི་རེད་གསུང་ཡ་དེ་རེད། དེ་ནམ་རྒྱུན་ད་ང་ཁྲིམས་འགྲོ་སྟངས་ཞེ་དྲག་ཤེས་ཀྱི་མེད་དེ་ཡིན་ན་ཡང་ཁྲིམས་ཀྱི་ཁྱེད་རང་ཚོ་ཁྲིམས་ཀྱི་དགོས་འདུན་ཅིག་བཏོན་ཆོག་གི་རེད། དེ་དགོས་འདུན་དེ་ནང་ན་ནི་ཁྱེད་རང་ཚོ་གི་དེ་འདྲ་བཏོན་ཡོད་པ་ཡིན་ན་ཁོ་དགོས་འདུན་བཏོན་པ་ནང་བཞིན་ཁྲིམས་ཐག་གི་ནང་ལོགས་བཅད་ཡོང་གི་རེད། དེའི་གི་ཐོག་ནས་ཐག་གཅོད་བྱེད་ཡོང་གི་རེད་ཟེར་བྱས་བྱས། དེ་མ་གཏོགས་བོད་མིའི་སྒྲིག་འཛུགས་ངོས་ནས་དགོངས་དག་ཞུ་དགོས་རེད་ལབ་ཡ་འདྲ་བོ་དང་སྤྱི་འཐུས་ལྷན་ཚོགས་ངོས་ནས་བཀའ་བཏང་ཡ་འདྲ་བོ་དེ་འདྲའི་སྐད་ཆ་མ་རེད། ཁྲིམས་དེ་ཡུལ་ཁྲིམས་དང་བསྟུན་བསྡད་ཡོད་རེད། ཡུལ་ཁྲིམས་ཀྱི་ང་ཚོ་ལ་ཐོབ་པ་ཡིན་ན་ཨ་ནི་དགོས་འདུན་དེ་འདྲ་དེ་འདྲ་ཡོད་ལབ་ཡ་གི་ལམ་ཁ་ཅིག་ཡོད་རེད། དེའི་ཐོག་ནས་ཡང་ཁོ་ཁ་གསལ་བོ་ཅིག་གྲག་ཡོང་གི་རེད་བསམ་གི་འདུག་ཕལ་ཆེར་དེ་འདྲ་རེད་ཟེར་མེད་འགྲོ། དེ་ནི་ང་ལ་ཅི་ཞིག་ག་རེ་ཟེར་ན། ད་མང་ཆེ་ཤོས་དེ་ཚང་མ་བཤད་ཚར་སོང་། ད་དམིགས་བསལ་གཙོ་བོ་དེ་ག་རེ་ཟེར་ན་ང་ཚོ་རྒྱུན་ལས་རྣམ་པ་གིས་ག་རེ་བྱས་ཡོད་ལ་དེ་རེད། ང་ཚོ་རྒྱུན་ལས་རྣམ་པ་གིས་ག་རེ་བྱས་ཡོད་ལ་ད་དུང་ཁྲིམས་ཐོག་ནས་འགྲོ་དང་འགྲོ་བཞིན་པ་གང་ལ་ང་རང་ཚོས་མཉམ་རུབ་བྱས། འོས་བསྐྱར་རུབ་བྱས། འོས་སུ་ཐོབ་པ་ཡིན་ན་དེ་ལ་འགན་ལེན་བྱས། ང་ཚོ་ངོས་ནས་100%ཐམ་པ་དེ་ལ་མོས་མཐུན་ཡོད། འོ་དེ་རིགས་ཀྱིས་ཁོ་ཚོ་ལ་རེ་བ་བཏོན་པ་རེད། ཡིན་ན་ཡང་དེ་རེ་བ་དེ་ཁོ་རང་ཚོས་ངོས་ལེན་བྱས་མ་སོང་ཟེར། གཙོ་བོ་མི་མང་ནང་ལ་ཚང་མ་གིས་མཁྱེན་གི་རེད། ང་ཚོ་གིས་གཅིག་མ་གཏོགས་གཉིས་ཁས་མི་ལེན་ནས་ཚང་མ་གིས་ཡར་འོས་བསྐྱར་རུབ་བྱས། ཚང་མ་གཅིག་ཁས་ལེན་པ་ལ་སུ་ཐོབ་པ་ཡིན་ན་ང་ཚོ་ངོས་ནས་འགན་ལེན་བྱེད་ཀྱི་ཡོད། ཁྱོད་རང་ཚོ་ངོས་ནས་ངོས་ལེན་བྱེད་དགོས་བྱུང་ཟེར། དེ་ཡི་གེ་དེ་བཏང་པ་ཡིན། ཁྱོད་ཐུག་ཡོད་ཤེས་ཀྱི། ཡིན་ན་རྣམ་པ་ཚོས་ཕར་ཕྱོགས་དེ་ཚོ་གིས་ངོས་ལེན་བྱས་མ་སོང་ཟེར། འོ་དེ་ཞུ་ཡ་ཡིན་གཙོ་བོ། ལྕགས་དེ་གོ་སྐབས་སྤྲད་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡོད། དེ་ཁྱེད་རྣམ་པ་འདྲ་བྱས་ནས་ཕྱི་གི་ལྕགས་རི་རེད། ནང་གི་ནོར་བུ་རེད། སོ་སོ་འདྲ་ཡིན་ནས་དེའི་རྟགས་དེ་དེ་འདྲ་ཅིག་ངོས་འཛིན་གྱི་ཡོད། དེ་ཡི་དེ་ལས་ངས་དྲི་བ་དེ་ག་རེ་ཡིན་ལབ་ན། ཡིག་ཆ་ཨང་39་པ་དེ་ད་ལྟ་ལྷག་ཡོད་རེད། དེ་གཙང་མ་ཆགས་ཡོད་རེད། དྲི་བ་གཅིག་ཡིན། གཉིས་པ་དེ་བོད་མི་སྒྲིག་འཛུགས་ཀྱི་རོགས་དངུལ་དེ་ད་ལྟ་གནས་སྟངས་ལ་ག་འདྲ་ཆགས་ཡོད་རེད། དྲི་བ་གཉིས་པ་དེ་ཡིན། དྲི་བ་གསུམ་པ་དེ་ཨ་ནི་བོད་ཀྱི་རྩ་དོན་དེ་ད་ལྟ་གི་གནས་སྟངས་དེ་ག་འདྲ་ཅིག་ཆགས་ཡོད་རེད། སྔོན་མ་ལས་དྲག་རུ་ཕྱིན་ཡོད་རེད། གཞན་པ་ལས་སྡུག་རུ་ཕྱིན་ཡོད་རེད་བ་དེ་ཡིན། དེ་ནས་ད་གྲོས་ཚོགས་ཀྱི་ལྟ་སྐོར་ནང་ཚུད་ཡོད་ཐག་ཚོད་ལོ། ཨ་ནི་ཨ་དེ་ཨ་ནི་རག་གི་རེད་ཡོད། མདོ་དེ་མ་ལྷག་གི་རེད་ཡོད། དེ་ནས་མཁན་པོ་ཀ་དག་གི་100%ཐམ་པ་ཡིད་ཆེས་བྱེད་ཆོག་རེད་ཟེར་གི། བཀའ་དྲིན་ཆེ། ད་ད་ལྟ་ཁྱེད་ཀྱིས་གསུང་ཡག་གི་དྲི་བ་དང་པོ་དེ་ཡིག་ཆ་ཨང་39་པ་དེ་ད་ལྟ་ཡོད་རེད་ཡོད་མ་རེད་གསུང་ཡག་དེ་རེད་བ་ལ། ཡིག་ཆ་ཨང་39་པ་དེ་ད་ལྟ་སྤྱི་འཐུས་ལྷན་ཚོགས་ཡིག་ཆ་གི་ནང་ལ་ཡོད་རེད། ཡོད་པ་ཙམ་དུ་མ་ཟད་དེ་གི་ནུས་པ་ཐོན་བྱས་ནས་ད་ལྟ་ཁྲིམས་ཁང་དེ་གཙང་མ་གཙང་རྐྱང་ཅིག་ཆགས་ཡག་དང་། དེའི་གཞི་བཟུང་གི་ཁྲིམས་སྒྲིག་གཞི་མང་པོ་ཅིག་ལ་འགྱུར་བ་བཏང་ནས་ད་ལྟའི་ཆ་ལ་ང་ཚོ་གི་ད་ཁྲིམས་དང་སྒྲིག་གཞིའི་ལམ་ནས་འཕྲད་བཞག་པའི་དཀའ་ངལ་དེ་ཆ་ཚང་སེལ་ཐུབ་ཡོད་རེད་བྱས་ནས། དྲི་བ་དང་པོ་དེ་དེ་ཡིན། ལན་དང་པོ་དེ། ལན་གཉིས་པ་དེ་ལ་ད་ལྟ་ཨ་རིའི་གི་རོགས་དངུལ་ཆད་དེ་དེའི་གནས་སྟངས་དེ་ཐོག་ལ་ཡ་ད་ས་ཡ་12་སྐད་ཆ་བཤད་གི་ཡོད་རེད། ད་ལྟའི་ཆ་ལ་ཡ་ས་ཡ་7་བདུན་ཡིན་ན་ལྔ་རེད་བདུན་རེད་གཅིག་བསྐྱར་གསོ་བྱེད་ཐུབ་ཡ་གི་ཨ་ནི་གནས་སྟངས་ཅིག་ཡོད་རེད། དེ་ནི་གཞན་པ་དེ་ཚོ་མུ་མཐུད་ནས་དཀའ་ངལ་གི་ནང་ལ་ལྷག་བསྡད་ཡོད་རེད། ཨ་ནི་དྲི་བ་གསུམ་པ་དེ། ཨ་ལས་འོ་ད་དེ་དེ་རེད། ད་འདི་ངས་ལན་རྒྱག་དགོས་མ། ཁྱེད་རང་གསལ་པོ་ཤེས་ཀྱི་རེད། ཨ་དེ་ཆད་པ་རེད་གསུངས་པ་དེ། ནས་ད་གོང་དུ་ཕྱག་སྦྲེལ་གྱིས་གསུངས་པ་ནང་བཞིན་རེད། དེ་ལ་མང་པོ་བཤད་མེད་དེ། ཡིན་ན་དོན་དག་དྲི་བ་གཉིས་པ་དེ་ད་ལྟ་རོགས་དངུལ་དེ་ག་རེ་བྱས་རེད་ཟེར་ཡག་ཡོད་ར། ད་དེ་ད་ལྟའི་ཆ་ལ་བསྐྱར་གསོ་བྱེད་ཐུབ་ཡག་གི་གནས་སྟངས་དེ་ཉེ་ཆར་ས་ཡ་7་སོང་རེད། དེ་ངོ་མ། དེ་ནི་ད་གཙོ་བོ་འདྲ་དེ་དེ་ལམ་ཁ་འདྲ་ག་རེ་ཆགས་ལ། དེ་2020་ལོ་གི་བོད་དོན་རྒྱབ་སྐྱོར་གྱི་སྲིད་བྱུས་ཀྱི་དགོངས་དོན་ལ་རོགས་དངུལ་དེ་ལ་ཚད་བཀག་བྱས་ནས་དེ་ཨ་རི་གི་གྲོས་ཚོགས་གཏན་འབེབས་བྱས་ཡོད་རེད། སྐབས་དེ་དུས་ཀྱི་སྲིད་འཛིན་ད་ཌོ་ནལ་ཊམ་གྱིས་ས་ཡིག་བརྒྱབ་ཡོད་རེད། ད་ལོ་དེའི་གི་ས་ཡིག་གི་ཚད་བཀག་བར་དུ་འགྲོ་ཐུབ་ཡོད་རེད། དེ་མ་ཡིན་པའི་གི་ངོ་མ་མང་པོ་ཞིག་འཐབ་རྩོད་བྱས་བཞག་རྒྱུ་ས་ཡ་14་གི་གནས་སྟངས་དེ་ད་ལྟ་རྒྱབ་སྐྱོར་གནང་ཐུབ་ཡོད་མ་རེད། མ་འོངས་པ་ག་འདྲ་ཆགས་མིན་ང་ཚོས་བཤད་ཚོད་ཐིག་གི་མ་རེད་དེ། ད་ལྟ་འགྲོ་ཡག་གི་ཚད་གཞི་དེ་2020་ལོ་གི་ད་སྲིད་བྱུས་ཁྲིམས་ཡིག་གི་དགོངས་དོན་ཡོད་པ་ནང་བཞིན་ཅིག་བསྐྱར་གསོ་བྱེད་ཐུབ་པའི་གནས་སྟངས་བྱུང་རེད་དེ་ཞུ་ཡིན། ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། དང་པོ་དེ་ལ་ཁེ་ན་ཌ་གི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་གཙོས་པའི་རྒྱུན་ལས་རྣམ་པ་བྱས། ཨ་ནི་ཁེ་ན་ཌ་གི་དེ་ང་ཚོ་མི་མང་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་ཨ་ནི་དེ་རིང་ང་དེ་ད་ཐེངས་གཉིས་པ་དེ་ཆགས་ཀྱི་འདུག་འོ་དེ་ལ་ཨ་ནི་ཚང་མ་ལ་དང་པོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ད་ལྟ་སྤྱི་བཏང་གི་དྲི་བ་དངོས་གནས་ཧང་སང་ཡ་ཡག་པོ་སླེབས་སོང་། ཁྱེད་རང་རྣམ་པ་ཚོ་ཡིན་ན་དངོས་གནས་ད་དེ་ས་གནས་དེ་ལ་བཞུགས་ཀྱི་ཡོད་རེད། ཨ་ནི་ས་གནས་ཀྱི་དཀའ་ངལ་དེ་ད་ང་ཚོ་ལ་ད་ག་ལ་འོ་སོ་སོ་གི་ག་ལ་འོ་ད་ལམ་སྟོན་ཞུ་ས་འདྲ་བོ་ཅིག་བསམ་ནས་ཨ་ནི་སོ་སོའི་སེམས་ཀྱི་སྐད་ཆ་ཚང་མ་དེ་ང་ཚོ་ལ་ཡར་ཞུས་པ་རེད། དེ་ནང་བཞིན་གྱི་ཨ་ནི་ང་རང་ཚོའི་གི་ཕྱག་ལས་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་ཁོ་རང་ཚོ་ཉམས་མྱོང་ཧང་སང་ཡ་ཡག་པོ་ཡོད་རེད། ཁོ་རང་ཚོའི་ཐོག་ནས་ཡིན་ནའི་ལན་སྤྲད་དགོས་ས་ལ་སྤྲད་གནང་སོང་། ཡང་སྐད་ཆ་ཁ་ཤས་ཡོད་རེད། དེ་ཚོ་ལ་ཡང་ཁ་རི་ཁ་ཐུག་ང་ཚོ་བཤད་མ་ཆོག་ཡ། སོ་སོ་སྐད་ཆ་དེ་ཚོ་ཚིག་གི་དོན་དེ་སྒྲུབ་ཐུབ་ན་ཡག་པོ་ཡོད་རེད་ཟེར་བ། སྐད་ཆ་ཡིན་གཅིག་མིན་གཅིག་ག་ལ་འོ་ད་དཀར་པོ་དང་ནག་པོ་བཟོས་པ་ལས་སོ་སོ་དེ་སྐད་ཆ་གི་སྦུག་གི་སྙིང་པོ་དེ་སྒྲུབ་ཐུབ་ན་ཨ་ནི་ད་དེང་སང་ཅིག་ག་ལ་འོ་ར་ང་ཚོ་དེ་ལ་སྐད་ཆ་བཤད་ཀྱི་ཡོད་ན་སྐད་ཆ་ཚང་མ་ཕྱི་ལོགས་ཁྱབ་བསྡད་ཡོད་རེད། འོ་དེ་བྱས་ནས་ཨ་ནི་ད་དེ་འདྲ་འདྲ་བོ་ཅིག་རེད་ཤག་ར། ང་རང་ཡིན་ན་ཨ་ནི་དེ་རིང་དེ་ལ་སླེབས་ནས་ཨ་ནི་དངོས་གནས་ཀྱི་ན་ཁྱེད་རང་ཚོ་རྣམ་པ་མཇལ་བྱས་ཨ་ནི་ཕ་ཡུལ་གཅིག་པ་མང་པོ་ཅིག་མཐོང་ནས་སྤྱི་བཏང་གི་ཡོང་ཡ་དེ་དངོས་གནས་ཁག་པོ་བྱུང་། ད་ལྟ་ཌོ་ནལ་ཊམ་གྱི་སྐབས་ལ་དེ་བི་ཛ་དང་དེ་ཚོ་རག་ཡ་དཔེ་ཁག་པོ་འདུག་ཨ་ནི་དེ་ཉེན་ཁ་ཚ་བོ་ཡོད་འདུག་གལ་སྲིད་ད་གཅིག་ནི་ང་དེབ་སེར་པོ་ཡིན་ར། སྤྱི་བཏང་གི་ང་རྒྱ་གར་ལུང་པ་སྐྱེས་རྒྱུར། རྒྱ་གར་གྱི་དེབ་བཟོ་ཡ་ལམ་སང་རེད། ཡིན་ན་ཡང་ད་ང་རང་ཞེན་ཁོག་གི་ང་རང་པཱ་ལགས་ད་ཁོ་རང་ཚོ་ཆུ་བཞི་སྒང་དྲུག་དམག་མི་ཡིན་པའི་ཐོག་ནས་ང་རང་ཞེན་ཁོག་གི་རྒྱ་གར་གྱི་མི་སེར་མ་གོ་ང་བོད་པ་རང་ཡིན་བསམ་ནས་ད་ང་ཚོ་ལ་སོ་སོ་ཕ་ཡུལ་ཡོད་མ་རེད། ཡིན་ནའི་དེབ་སེར་པོ་གཅིག་ད་ལག་པ་འཁྱེར་ཐུབ་ཀྱི་ར། རེད་མ་རེད། འོ་དེ་བསམ་ནས་ཨ་ནི་ང་ད་ལྟ་དེབ་སེར་པོ་ད་ག་རང་ལ་བསྡད་ཡོད། མ་འོངས་པ་ཡིན་ན་ད་ག་རང་བསྡད་ཡ་ཡིན། དཀའ་ལས་འཕྲད་སོང་། ཡིན་ནའི་འདི་ནི་ཉམས་མྱོང་ཅིག་རག་གི་འདུག་སོ་སོ་ལ་ལུང་པ་མེད་ལ་ནི་དེ་འདྲས་ཀྱི་དཀའ་ངལ་དེ་རག་པ་ཡིན་ནའི་ར་དེ་ནི་ཉམས་མྱོང་ལེན་ཡ། ད་ང་ཚོ་དཔེར་ན་ཆ་བཞག་ན་ད་ད་ལྟ་ང་ཚོ་ལ་ད་མ་དགའ་མཁན་ཡིན་ན་རེད། ག་རེ་ཡིན་ན་རེད། རྒྱ་མི་མགོ་མི་འདུག་དེང་སང་ང་ཚོ་ནང་ཁུལ་རང་ལ་དགྲ་མང་པོ་འདུག་འདི་ལ་ང་ཚོ་ཁ་གཏད་བཅག་དགོས་རེད། ང་ཚོ་གི་གོང་ས་མཆོག་གིས་རྟག་པར་གསུང་གི་འདུག་བཟོད་པ་དང་ཨ་ནི་ང་ཚོ་གི་བྱང་སེམས། ང་ཚོ་བོད་པ་ལབ་ན་ཨའི་ཌེན་ཊི་ཊི་ལབ་ན་ལམ་སང་ང་ཚོ་དངོས་གནས་བོད་པ་ལབ་དེ་མི་གཤིས་ཀ་བཟང་པོ་མི་སེམས་པ་བཟང་པོ་དེ་འདྲ་ལབ་པ་དང་དེ་ནང་བཞིན་གྱི་ང་ཚོ་འོ་དེ་ལ་ཉམས་ལེན་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ད་ད་ལྟ་ས་གནས་ལ་རྙོག་དྲ་ཅིག་སླེབས་ཤག་ར། གཅིག་ཐོག་ནས་ཡིན་ན་རྙོག་དྲ་ཆེན་པོ་རེད། གཅིག་ཐོག་ནས་ཡིན་ན་དེ་གི་ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་ཡ་གི་ནུས་པ་ཅིག་རག་གི་ཡོད་རེད། དེ་སྔོན་ལ་ཡིན་ན་ད་ཚང་མ་སོ་སོ་སོ་འཚོ་བ་རང་སྐྱོང་རེད་ཅིག་ད་འགྲིག་འགྲོ་ལ་ཅིག་དེ་འདྲ་རྙོག་དྲ་སྐབས་ལ་ཨ་ནི་རྡོག་རྩ་གཅིག་སྒྲིལ་དེ་བསྟན་དགོས་ཡ་གི་དུས་ཚོད་ཅིག་རེད། ད་ལྟ་རྒྱུན་ལས་རྣམ་པ་ཚོ་ཡིན་ན་དངོས་གནས་སྐུ་ལས་བསྐྱོན་གནང་བཞག་ད་ལྟ་འོ་དེ་གང་ལ་ད་ལྟ་ཚོགས་གཙོ་སྔོན་མ་དེ་ད་མོ་རང་འདྲ་ཅིག་ཡིན་ན་བུད་མེད་རེད་ཤག་དངོས་གནས་ང་རང་སྤོབས་པ་སྐྱེས་སོང་། ཡིན་ན་ཡང་ད་ལྟ་པ་རུ་དེ་ལ་དགོངས་པ་ཞུ་ཡི་ལབ་ཡ་དེ་དངོས་གནས་འདི་སྐབས་ལ་ཡིན་ན་དགོངས་པ་མ་ཞུ་ནས་དངོས་གནས་མཁྲེགས་པོ་བྱས་ནས་བསྡད་དགོས་ཡ་གི་དུས་ཚོད་ཅིག་ཆགས་ཀྱི་ཡོད་རེད་ར། ཡིན་ན་ཡང་སོ་སོ་ཡིན་ན་ཉམས་མྱོང་ཐོག་ནས་ད་སྦྱང་ཐུབ་ཀྱི་ཡོད་རེད། འདི་ལ་ཨ་ནི་ད་ལྟ་ཁོ་མོ་རང་མིག་ཆུ་བཏང་དེ་ང་རང་སེམས་པ་གཏིང་ནས་དངོས་གནས་དཔེ་མིག་ཆུ་ད་ཅིག་ཡ་སེམས་པ་གཟུགས་པོ་ཚང་མ་འདར་སིག་འདྲ་ཅིག་རྒྱག་སོང་། ཡིན་ན་ཡང་དངོས་གནས་ད་བུད་མེད་ལབ་ཡ་དེ་གཅིག་ནི་ད་ག་ལ་བྱང་སེམས་དེ་སྤྱི་བཏང་གི་བུ་དང་བུ་མོ་བརྩི་བ་ཡིན་ན་བུ་མོ་དེ་ཏེས་ག་རེ་ཐོག་ལ་ཡིན་ན་ཡིན་ར་དེ་ཡོད་རེད། ཡིན་ན་ཡང་དངོས་གནས་གདེང་ཚོད་དང་དཔའ་བའི་བུ་མོ་དངོས་གནས་ཡག་པོ་འདུག་ར། ད་ག་རང་མུ་མཐུད་ནས་ཕྱག་ལས་གནང་དགོས་རེད། སེམས་ཤུགས་ཆག་ཡ་ཡོད་མ་རེད། ང་ཚོ་ད་ལྟ་བོད་རང་བཙན་ཡོད་མ་རེད། འདི་ཚོ་ལས་ཀ་ཆུང་ཆུང་ཅིག་རེད། གལ་ཡོད་མ་རེད། འདི་ལ་གདོང་ལེན་བྱེད་ཡ་འདི་ར་གལ་ཆེན་པོ་རེད། ཨ་ནི་འདི་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་འདི་དང་ནང་བཞིན་ད་དེ་རིང་ངེད་ཀྱི་སྤྱི་བཏང་གི་ད་ལྟ་འདི་སྐོར་ལ་ད་ལྟ་རྙོག་གླེང་འདི་སྐོར་ལ་ཧ་གོ་གི་ཡོད། ཡིན་ནའི་ད་ཞིབ་ཕྲ་དེ་རིང་ད་ད་ལྟ་ཚོགས་གཙོ་རྣམ་པ་ཚོ་གི་དེ་ཕུལ་གནང་སོང་ར། འདི་ཚང་མ་ད་ཕར་འགྲོ་ནས་ནང་ལས་བྱེད་ཡ་ཡིན་ར། ཨ་ནི་སྤྱི་བཏང་གི་ད་ལྟ་ང་ཚོ་ཕྱག་རོགས་སྤྱི་འཐུས་རྣམ་པ་ཚོ་གི་ཞུ་བ་ནང་བཞིན་རེད། ཁྲིམས་ཀྱི་སྐད་ཆ་དེ་ཚོ་ང་ཚོ་དེ་ནས་ཕར་ནས་གླེང་བ་ཡིན་ན་དངོས་གནས་བྱས་ན་དེ་འགྲོ་སྟངས་དེ་ཏག་ཏག་དེ་གོ་མ་རེད། ཡིན་ན་ཡང་ད་ད་གླེང་ཚར་བ་རེད་ར། Past is past ལབ་ད་འདི་ལ་ང་ཚོ་སྐད་ཆ་མ་བཤད་པའི་སྔོན་ལ་སོ་སོ་ཁ་དེ་ག་རེ་བཤད་ཀྱི་ཡོད་འདི་ཧ་གོ་ཡ་དེ་གལ་ཆེན་པོ་རེད་ར། ཡིན་ན་ཡང་ད་གལ་ཡོད་མ་རེད་ར། ཡིན་ན་ཡང་ད་ཡག་ག་ཅིག་ལ་ད་ལྟ་ཁྱེད་རང་རྣམ་པ་ཚོ་ག་པར་བཞུགས་ཡོད་ལབ་ན་ཨ་རི་ལ་བཞུགས་ཡོད་ར། ཨ་རི་ལབ་ཡ་འདི་ལ་ད་ཨ་རི་གི་རྩ་དོན་གཙོ་བོ་འདི་དམངས་གཙོ་རྒྱལ་ཁབ་ཆེན་པོ་ཞིག་རེད། དམངས་གཙོ་སྒང་ལ་ད་ལྟ་ཁོ་རང་ཚོའི་གི་བཤད་སྲོལ་ལ་No one is above law ལབ་རེད། ཁྲིམས་ལས་ཆེ་ཡ་སུ་ཡང་ཡོད་མ་རེད། སྲིད་བློན་ཡིན་ན་ཡང་ཁྲིམས་ལས་སྒང་ལ་འགྲོ་གི་ཡོད་མ་རེད་ད། འོ་དེ་བྱས་ནི་ང་ཚོ་ལ་ག་རེ་ཡོད་རེད་ལབ་ན་བདེན་པ་ཡོད་རེད། ད་ང་ཚོ་འདྲ་ཅིག་ཡིན་ན་ཡང་ང་ཚོ་ཕྱག་རོགས་སྤྱི་འཐུས་རྣམ་པ་ཚོ་ང་ཚོ་དེ་ནས་ཕར་ནི་སྔོན་མ་2022དེ་མ་ནི་ང་ཚོ་ཝ་ཤིང་ཊོན་ཌི་སི་ལ་དཔོན་པོ་རྣམ་པ་ཚོ་དཔོན་རིགས་རྣམ་པ་ཚོ་གྲོས་ཚོགས་འཐུས་མི་རྣམ་པ་ཚོ་ཐུག་དུས་ག་ནི་ང་ཚོ་བཤད་དུས་ག་ནི་ད་ག་རེ་བ་ང་ཚོ་ལ་བདེན་པ་ཡོད་བ། ང་ཚོ་ལ་མི་འབོར་ཡོད་མ་རེད། ང་ཚོ་ལ་དཔལ་འབྱོར་ཡོད་མ་རེད། ཡིན་ན་ང་ཚོ་ལ་ཡོད་དེ་བདེན་པ་དང་ཨ་ནི་གོང་ས་མཆོག་གི་བྱིན་རླབས་ཡོད་རེད་བ། དེ་གི་ཨ་ནི་འདི་བཀའ་དྲིན་གྱིས་ཨ་ནི་ད་ལྟ་ཁྱེད་རང་རྣམ་པ་ཚོ་ཡིན་ན་བདེན་པ་འདུག་བ། ཁོ་རང་ཚོ་གི་ཁྲིམས་རྒྱག་ན་ག་རེ་ཡོད་རེད། ཨ་ནི་ང་ཚོ་ཡིན་ན་ཕ་ད་གི་གདོང་ལེན་བྱེད་དགོས་ར། རེད་མ་རེད། འོ་དེ་བྱས་ནས་ཨ་ནི་བདེན་པ་ཡོད་དེ་ག་ནི་བདེན་པའི་ཨུ་ཚུགས་རྒྱག་དགོས་རེད། སོ་སོ་གང་ཐུབ་ཐུབ་བྱེད་དགོས་རེད། ཨ་ནི་ཁྲིམས་ཁང་ལ་འགྲོ་བའི་སྐབས་ལ་ཡིན་ན་ང་རང་ཚོ་ཐོག་ནས་ཡིན་ན་ཡང་ཁྲིམས་རྩོད་ཁ་ལས་ལོ་ཡར་ཧང་སང་ཡག་པོ་ཅིག་དངོས་གནས་ཀྱི་ཧ་གོ་མཁན་ཅིག་ལ་འོ་དེ་ལ་དེ་འདྲ་ད་ག་ལོ་རེད་དེ་ཁྲིམས་ཁང་ནང་ལ་བསྐྱལ་ཐུབ་ན་ཡག་པོ་ཡོད་རེད། འོ་དེ་བྱས་ནས་ང་རང་ཐོག་ནས་ཡིན་ན་དངོས་གནས་100%ངེད་ཀྱི་དེ་ང་ཚོ་ཐོག་ལ་ཐོབ་ཀྱི་རེད་བསམ་གྱི་འདུག་ར། འོ་དེ་བྱས་ནས་སོ་སོ་ཐོག་ནས་ཡིན་ན་ཡང་ཨ་ནི་མི་མང་ཚོ་ནས་ཡིན་ན་ཡང་ད་ད་ལྟ་ལབ་ཀྱི་འདུག་ང་ཚོ་གི་དེ་ཚོ་ཡིན་ན་སྐད་བཏང་མ་སོང་གཅིག་ཕྱིན་མ་སོང་གཉིས་ཕྱིན་མ་སོང་ལབ་དེ་མི་མང་ལ་དེ་ག་ལོ་མི་མང་ལ་དཔེ་འདི་ཡོད་རེད། ད་ག་ལོ་རེད་ཤུགས་རེད་ཅིག་ཁྱེད་རང་ཚོ་སྙན་ཞུ་བྲིས་འདི་ལ་མཚན་རྟགས་བཀོད། ང་ཚོ་ཡོད་རེད་བ། རྒྱ་གར་ལ་ང་ཚོ་བོད་གཞུང་ཡོད་རེད་བ། ནང་སྲིད་ལས་ཁུངས་ཡོད་རེད། ནང་སྲིད་བཀའ་བློན་ཡོད་རེད། ད་ཞུ་ས་དེ་འདི་རེད་བ། ཨ་ནི་མ་ཞུ་ནས་ནི་ང་ཚོ་ནང་ལ་གཅིག་འགྲིག་མི་འདུག་གཉིས་འགྲིག་མི་འདུག་ལབ་ན་ཁོ་ཚོ་ལ་ནི་སླེབས་མ་སོང་ལབ་ཀྱི་རེད་བ། ཚང་མས་ཀྱི་སྙན་ཞུ་ཡག་པོ་ཅིག་བྲིས། ཚང་མས་ཀྱི་སོ་སོ་གི་མཚན་རྟགས་བསྐྱོན། ཚང་མ་བྱས་ནས་ཡར་ཅིག་ཕུལ་དང་། ཡར་སླེབས་ཀྱི་འདུག་སླེབས་མི་འདུག་ང་ཚོ་ལྟ་ཆོག་གི་རེད། འོ་དེ་ཞུ་ཡ་ཡིན། གཉིས་པ་དེ་ལ། ད་ད་ལྟ་དེ་ལ་ང་རང་ཚོ་ངེད་ཀྱིས་ད་ལྟ་གྲངས་ཀ་བརྒྱབ་པའི་སྐབས་ལ་བརྒྱ་ཆ་མཐོ་བ་དེ་ང་ཚོ་བུད་མེད་རེད་ཤག་ད་དེ་ང་དངོས་གནས་དཔེ་དགའ་བོ་བྱུང་སོང་། ཨ་ནི་ཚང་མ་སོ་སོ་ཚང་མ་ཆོག་གི་ནི་སླེབས་གནང་ཤག་ཨ་ནི་ཅིག་ཡ། ཡོད་རེད་བ། དེ་བུད་མེད་དེ་དེ་རིང་ངེད་ཀྱི་ནམ་རྒྱུན་དུ་ང་ཚོགས་འདུ་འགྲོ་དུས་ག་ནི་འདུག་གྲངས་ཀ་རྒྱག་གི་ཡ། དེ་རིང་ང་ཚོ་བུད་མེད་30་ལས་མང་ང་འདུག་ར། ཨ་ནི་འོ་དེ་བྱས་ནས་ཨ་ནི་ག་ལ་འོ་རེད། ངེད་ཀྱི་དངོས་གནས་ཀྱི་མ་འོངས་པ་ཡིན་ན་ཅིག་བུད་མེད་ཀྱི་ནུས་སྟོབས་དེ་མཐོང་སོང་ར། ཨ་ནི་གཉིས་པ་དེ་ལ་ངས་དེ་ལ་ག་རེ་མཐོང་སོང་ལབ་ན། དེ་ལ་ཨ་མ་རེ་རེ་ལ་སྤུ་གུ་གསུམ་བཞི་འདུག་ཨ་ནི་དེ་དངོས་གནས་ཀྱི་ད་བུད་མེད་ཐོག་ནས་སོ་སོ་གི་སེམས་པ་ལ་ངས་གལ་བྱེད་ཀྱི་མེད། བོད་སྤྱི་པའི་དོན་དག་གལ་བྱེད་ཀྱི་མེད་བསམ་ན་དེ་ནོར་འཁྲུལ་རེད། ཁྱེད་རང་རྣམ་པ་ཚོ་གི་ད་མ་འོངས་པ་བོད་ཀྱི་སོན་རྩ་འདི་ཚོ་ད་དེ་སླེབས་ཡོང་གི་རེད་བ། འོ་དེ་བྱས་ནས་དངོས་གནས་ཁྱེད་རང་ཚོ་ཚང་མ་ལ་ཐུགས་རྗེ་ཆེ། ང་རང་འདྲ་ཞིག་ཡིན་ན་ཡང་སྤུ་གུ་གཉིས་ཡོད་རེད་བ། འོ་དེ་བྱས་ན་ཁྱེད་རང་རྣམ་པ་ཚོ་ཡིན་ན་དངོས་གནས་གང་མང་མང་ང་ཚོ་དངོས་གནས་བོད་པ་ལ་ད་མི་འབོར་འདི་དཔེ་ཉུང་ཉུང་འདུག་ཨ། གོང་ས་མཆོག་གིས་ཡང་རྟག་པར་གསུང་གནང་གི་ཡོད་རེད། ང་ཚོ་དགོས་ཡ་དེ་མི་འབོར་རེད། ཨ་ནི་ད་ལྟ་དུས་ཚོད་ལ་སློབ་གྲྭ་ཡིན་ན་རེད། དགོན་པ་ཡིན་ན་རེད། ག་བ་ཡིན་ན་ང་ཚོ་ད་མི་འདུག་ཨ། ད་སློབ་གྲྭ་ཆེན་པོ་ཡིན་ན་སྤུ་གུ་གྲངས་ཀ་རྒྱག་ཡ་རེད། ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་སྤུ་གུ་དེ་ཚོ་མང་པོ་འདུག་ཨ། ཨ་ནི་འོ་འདི་བྱས། ཨ་ནི་ཁ་སང་དེ་ནས་བ་ནི་ད་ལྟ་འཐུས་ཤོར་འགྲོ་ཡ་དེ་རྙོག་གླེང་འདི་གས་བྱས་ནས་སློབ་གྲྭ་སྒོ་རྒྱག་རེད་ལབ་ཀྱི་འདུག་ཨ་ནི་འདི་དངོས་གནས་བློ་ཕམ་པོ་རེད། གང་ཡིན་ཟེར་ན་ད་རྒྱ་གར་ལ་སློབ་གྲྭ་བཏང་བ་ཡིན་ན་དངོས་གནས་སོ་སོ་གི་ད་སྙིང་གི་ནོར་བུ་ཤ་ཚ་ད་ཐག་རིང་པོ་བཏང་ན་དངོས་གནས་སེམས་ཁྲལ་ཡོང་གི་རེད་ར། འོ་དེ་སོང་ཙང་གང་ཐུབ་ཐུབ་སློབ་གྲྭ་ལ་འབད་བརྩོན་བྱེད་ཐུབ་ན། དེ་ཚོ་དངོས་གནས་མ་འོངས་པ་བོད་ཀྱི་སོན་རྩ་རེད། ཨ་ནི་གཉིས་པ་དེ་ལ་ནང་ལ་བོད་སྐད་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད། ད་ཕྱི་ལོགས་འགྲོ་ན་ད་ཡིན་ད་ཡིན་ད་ཡིན་གཅིག་རྒྱག་འོ་ར། ག་ཅིག་ན་ཨ་རིའི་ལུང་པ་དེ་རེད། ང་ཚོ་རྒྱ་གར་ལུང་པ་ཡིན་ན་དེང་སང་བོད་པ་སྤུ་གུ་མང་ཆེ་བ་དབྱིན་ཇི་སྐད་རྒྱག་མཁན་ངས་མཐོང་སོང་། ད་ཕྱི་ལོགས་ལ་གལ་ཡོད་མ་རེད། ད་དེ་འཛམ་བུ་གླིང་འགྲོ་སྟངས་རེད། ཡིན་ནའི་སོ་སོ་ནང་ལ་གང་ཐུབ་ཐུབ་སྤུ་གུ་དེ་ཚུར་དབྱིན་ཇི་སྐད་རྒྱག་པ་ཡིན་ན་ཕར་ལན་མ་སྤྲད་པ་བྱས། རྗེས་ལ་སྤུ་གུ་དེ་འུ་ཐུག་ནས་བོད་སྐད་རྒྱབ་ཡོང་གི་རེད། ནམ་རྒྱུན་དུ་ཕ་མ་ཡིན་ན་བོད་སྐད་གང་མང་མང་རྒྱབ་ཐུབ་ཡ་དང་། ནང་ལ་ཡིན་ནའི་ལྟད་མོ་ལྟ་སློབ་ཁྲིད་འདི་འདྲ་ལྟ་བའི་སྐབས་ལ་མང་ཆེ་བ་ང་ཚོ་བོད་ཀྱི་ཅིག་ཡོད་ར། རིག་གཞུང་དང་ཨ་ནི་འདི་ཚོ་དང་ཨ་ནི་རྒྱལ་བ་ཡིད་བཞིན་ནོར་བུའི་བཀའ་སློབ་དང་འདི་ཚོ་སྒང་ལ་ཨ་ནི་མང་ཆེ་བ་དེ་དུས་ཚོད་བཏང་ཐུབ་ན་ཨ་ནི་ངས་གལ་ཆེན་པོ་མཐོང་གི་འདུག་དེ་ག་ཙམ་གྱིས་ཨ་ནི་ཁྱེད་རང་ཚོ་གི་ལས་འགན་སྒྲུབ་ཐུབ་ཀྱི་ཡོད་རེད། ད་ག་རང་ཡིན། ད་དེ་རིང་པོ་ཆགས། ཐུགས་རྗེ་གནང་། དགུ་ད་ལྟ་ཐུང་ཐུང་ཞིག་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་དེ་ཕེབས་པ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ། ང་ནི་མཚོན་ན་དེ་རྙོག་དྲ་ཐག་ཚོ་བཅའ་ཁྲིམས་ཀྱི་ཡིན། ད་ད་ལྟ་ཇག་རོང་རྣམ་པར་ཞུས་པ་ནང་བཞིན་ང་ཚོ་དཀའ་ལས་རབ་དང་རིམ་པ་ཞིག་བརྒྱབ་རེད། ད་དེ་ལ་བསྐྱར་ཞིབ་ཡང་ཞིབ་ཅིག་བཟོ་གི་མེད་ར། དེ་བྱས་ཏེ་ད་མདོ་དབུས་ཁམས་གསུམ་གྱི་སྤྱི་འཐུས་སུ་རེ་ཞིག་ཕེབས་པ་ཡིན་ན། ང་ཚོ་དེའི་རྩ་ལ་ས་གནས་ས་ཐོག་ལ་འབྱུང་འགྱུར་གྱི་དཀའ་ངལ་དེ་ཨ་ནི་མདོ་དབུས་ཁམས་གསུམ་གྱི་སྐབས་ཨ་ནི་སྤྱི་འཐུས་སུ་རེ་ཞིག་ང་ཚོ་གི་ཞུ་གི་ཡིན། གལ་སྲིད་ཨ་ནི་རྣམ་པ་ཚོ་ཕར་ཕེབས་ནས་མདོ་དབུས་ཁམས་གསུམ་གྱི་ཨ་ནི་སྤྱི་འཐུས་རྣམ་པ་ང་ཚོ་ལ་དཀའ་ངལ་ཞིག་འཕྲད་བསྡད་ཤག་ཨ་ནི་རྣམ་པ་ཚོ་ཕེབས་ཐུབ་ན་ང་ཚོ་རྩ་ལ་ཨ་ནི་ཕྱི་སེམས་བསམ་དུ་ཡག་པོ་འདུག་ལབ་ཞུ་རོགས། ཐུགས་རྗེ་གནང་། གང་ལྟར་ཡང་ད་གིན་དང་པོར་དྲི་བ་བཏང་མཁན་ཁོང་ཨ་ནི་དེ་དོ་སྣང་གི་དང་ལེན་འདྲ་དཔེ་ཡག་པོ་འདུག་ཁྱེད་ཀྱི་མཚན་ག་རེ། སྤོ་ཀོ། ཨོ། དེ་ཡིན་ཙང་ནས་ནང་དེ་ལ་ཡ་ད་ལྟ་ཡིག་ཆ་སུན་སོ་དགོས་རེད་དོ། དེའི་ཐོག་གི་བརྒྱུད་རིམ་དུ་སོང་ཅིག་ང་ཚོས་བསམ་བློ་ཅིག་བཏང་བ་ཡིན་ན། ད་ལྟའི་དུས་ཀྱི་རྩོད་རྙོག་དེ་ཡང་མ་འོངས་པ་མདུན་གྲལ་ཡོང་ཡ་གི་ཨ་ནི་ལས་ཀྱི་ལ་ན་རེད། བློ་སྐྱེད་ལ་ན་རེད། དེ་འདྲའི་ཏོག་ཙམ་ཡང་དངོས་གནས་ཏོག་ཙམ་ཡོད་སྲིད་ཀྱི་རེད་དྲན་གྱི་འདུག་དོན་དག་ངོ་མ་རྡོག་རྡོག་དེ་ཡིག་ཆ་ཨང་35་པ་ཡོད་པ་དང་། དེའི་གི་ནུས་པ་ལ་བརྟེན་ནས་ད་ག་ཚོད་ཉེ་ཆར་བཅའ་ཁྲིམས་བསྐྱར་བཅོས་བྱས་ནས་ད་ནི་ངས་སྤྱིར་བཏང་གི་བཀའ་བློན་གདམ་གི་ཡོད་མེད་སྐད་ཆ་ཅིག་མ་ཤེས་ནས་གོ་རིམ་འདྲ་ག་རེ་འདྲ་ཡོད་མེད་ག་ཤེས། དེ་ཡིན་ཙང་དེའི་གི་བཅའ་ཁྲིམས་བསྐྱར་བཅོས་ལ་བརྟེན་ནས་དེའི་གི་ནུས་པ་ལ་བརྟེན་ནས་ཨ་ནི་ཁྲིམས་ཞིབ་པ་ད་ལྟའི་རྩོད་མེད་ཀྱི་གསུམ་ཡར་སླེབས་བསྡད་པ་དང་། ད་ལྟའི་ཆ་ལ་ཡིན་ན་ཡང་ཨ་ནི་བཀའ་བློན་བདམས་ན་བདམས་ཆོག་ཆོག་འོས་མི་སུ་འདྲ་ཞིག་བསྐོ་ན་གི་ལམ་ཁ་ཆ་དེ་དེ་བཟོ་བྱ་བ། དེ་ནས་ཡིག་ཆ་ཨང་39་པ་དེ་ནད་པ་ཆགས་ཡོད་རེད། རྩོད་རྙོག་བྱུང་ཡོད་རེད། དཀའ་ངལ་མང་པོ་བྱུང་ཡོད་རེད། མཐའ་མ་སེམས་ཁྲལ་བྱས་ནས་ད་ལྟ་སྤྱི་འཐུས་ལྷན་ཚོགས་ཀྱི་ཡིག་ཚང་ནང་ལ་ཡ་ཨ་ནི་རྡོ་རྗེ་ཕ་ལམ་ནང་བཞིན་སེར་པོ་ནང་བཞིན་བསྡད་ཡོད་རེད་ཟེར། ནུས་པ་དཔེ་ཡག་པོ་ཐོན་ཡོད་རེད་ཞུ་ཡ་དེ་ཡིན། མཐའ་མའི་མཐའ་དོན་དེ་ལ་ཡ་ད་ལན་སང་ཉིན་འདི་ལ་ཡ་རྣམ་པ་ཚོ་འཛོམས་པ་དེ་ཡ་དཔེ་དགའ་པོ་བྱུང་། རྣམ་པ་ཚོ་ལ་ཡ་ད་གིན་དང་པོ་ང་རང་གི་གནད་འགག་ཆེ་ཡ་ཅིག་འབོད་སྐུལ་ཞུས་ཡིན། ད་ལྟ་ཡིན་ན་ཡང་མཐའ་མ་དེ་ལ་གནད་འགག་ཆེ་ཡ་ཅིག་འབོད་སྐུལ་ཞུ་ཡ་འདོད་པ་བྱུང་། དངོས་གནས་དེ་ དེ་འདྲ་ཡང་ཡང་འཛོམས་ཡ་ལ་དཀའ་ལས་ཁག་པོ་རེད། དེ་ཡིན་ཙང་ནས་ང་རང་ཚོ་འཛམ་བུ་གླིང་འདིའི་ནང་གི་མི་དུང་ཕྱུར་70་ནང་གི་མི་གཅིག་ཡིན་པ་ཅིག་ཧ་གོ་ངོས་ཟིན་ཤེས་དགོས་ཡ་ཅིག་དང་། ལྷག་པར་དུ་བོད་གངས་ཅན་ལྗོངས་ཁ་བ་གངས་ཅན་པའི་ཤ་ཁྲག་རུས་གསུམ་གྲུབ་བསྡད་པའི་མི་གཅིག་ཡིན་པ་ཅིག་དང་། ད་ལྟའི་དུས་ཚོད་ལ་གནས་སྟངས་ག་རེ་ཆགས་ཡོད་པ་དེ་རྣམ་པ་ཚོ་གི་ད་ལས་ཀ་ལས་ཡ་དང་གཞན་དབང་ལྟ་དུས་མང་པོ་བྱོས་ན་ཡང་དེ་རྣམ་པ་ཚོ་གི་ཐུགས་ནས་མ་འདོར་བ་ཅིག་དགོངས་པ་བཞེས་ནས་དེ་འདྲ་ཅིག་དགོངས་པ་བཞེས་རོགས་གནང་ཞུ་ཅེས་དང་། ཨ་ནི་མ་འོངས་པ་རབ་ཏུ་བྱུང་ན་མ་ད་ཧ་ན་ཡང་བསྐྱར་ཐུག་ཡ་མ་རེད། ཁེ་ན་ཌ་ག་ལ་ད་ཡང་བསྐྱར་འདི་ན་མ་ཐུག་ན་འགྲིག་ས་རེད། མ་འོངས་པ་བོད་གངས་ཅན་ལྗོངས་ལ་ཡང་ང་རང་ཚོ་ཆ་ཚང་ནི་གཞིས་བྱེས་ལྷན་འཛོམས་ཡོང་བའི་སྨོན་འདུན་ཞུ་གི། ཐུགས་རྗེ་ཆེ། ལགས་སོ། ཨ་ནི་ད་ང་ཚོ་དྲི་བ་དྲིས་ལན་འདི་མཚམས་དེ་བཞག་གི་ཡིན། ད་དུས་ཚོད་རྒྱུན་རིང་པོ་ཞེ་པོ་ཅིག་ཆགས་སོང་། ཨ་ནི་སྐུ་ངོ་རྣམ་པ་ཚོ་ཡིན་ན་ཡང་སྐུ་ལས་ཁག་གི་རེད། ཨ་ནི་མི་མང་རེད། ཨ་ནི་ད་ལྟ་སྐུ་མགྲོན་རྣམ་པ་རེད། ཚང་མ་དུས་ཚོད་ཏག་ཏག་རན་པ་འདྲ་ཆགས་སོང་བསམ་བསམ་རེད་ཅིག་རེད། དེ་འདྲ་ཡིན་དུས་ད་ད་རེས་བཀུར་འོས་སྤྱི་འཐུས་རྣམ་པ་རེད། ཨ་ནི་སྐུ་མགྲོན་རྣམ་པ་རེད། ཨ་ནི་རྒྱ་ཆེའི་མང་ཚོགས་རེད། ང་ཚོ་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་བཀོད་སྒྲིག་ཞུས་པ་ནང་བཞིན་གྱི་ཐོག་ལ། ཨ་ནི་དཔེ་མ་སྲིད་པ་ང་ཚོས་གཅིག་གི་བསམ་བློ་ནང་ལོགས་འཆར་གཞི་ཡོད་པ་ཚད་ལས་བརྒལ་འགྲོ་ཡ་དེ་འདྲ་ཞིག་ཆགས་སོང་། དེ་འདྲ་ཡིན་དུས་ཨ་ནི་རྣམ་པ་ལྷན་རྒྱས་ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། ས་གནས་མང་ཚོགས་ཀྱི་ཚབ་ཞུས་ཏེ་ད་རེས་གལ་ཆེན་དོན་ཆེན་དངོས་གནས་དྲང་གནས་ཀྱི་ས་གནས་འདི་ལ་བདེ་བ་སྡུག་བསྔལ་མང་པོ་ཅིག་ཆགས་བསྡད་ཡོད་པ་དེ་ངོས་ཟིན་པའི་གི་ཐོག་ནས་རྣམ་པ་ཚོ་འདིར་ཕེབས་ནས་ང་ཚོ་རྒྱ་ཆེ་མང་ཚོགས་ལ་དངོས་སུ་ཐུག་ནས་དངོས་གནས་དྲང་འདི་རིགས་བྱུང་བ་དེ་ང་ཚོས་དངོས་གནས་དྲང་གནས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། མ་འོངས་པ་ན་ཡང་ཡང་ཡང་ཨ་ནི་འདིར་ས་གནས་འདིར་ཕེབས་རོགས་གནང་། དེ་གཅིག་ཞུ་ཡ་གཅིག་དང་། ཨ་ནི་རྒྱ་ཆེ་མང་ཚོགས་ངོས་ནས་ཡིན་ན་ཡང་ཧ་ལས་པ་གི་ཆ་ཤས་ཡག་པོ་ལེན་སོང་། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཟེར་ནས་རྒྱུན་ལས་ཡོངས་ཀྱི་ཚབ་བྱས་ཏེ་དེ་ཞུ་ཡ་ཡིན། དེ་ནས་ད་ལྟ་རིག་གཞུང་འགན་འཛིན་ལགས་ཀྱིས་ད་ལྟ་ཞབས་བྲོ་སོང་རྣམ་པ་ཚོ་ནི་ཐུགས་དགྱེས་པའི་མཆོད་སྤྲིན་གྱི་ཆེད་དུ་ནི་གོ་སྒྲིག་ཞུས་ཡོད། ཨ་ནི་ད་མཛད་རིམ་དང་པོ་དེ་ག་འདྲ་ཡིན་ཧ་གོ་མ་སོང་། རིག་གཞུང་འགན་འཛིན་ལ་འདིར་ཕེབས་དང་། ཡ།